བརྩེ་བཏང་བའི་གླུ་གཞས་འདི་ནི། ང་ཚོས་བཏང་བའི་གླུ་གཞས་འདི་ནི་བོད་རིགས་ཚང་མ་བཙན་བྱོལ་ཡིན་པ་རང་ཡུལ་ རང་ལ་དགོས་པ་ཡིན་ནོ། འཛམ་གླིང་ཡོངས་ལ་གནས་ཚུལ་ཁྱབ་དགོས། ཚུ་གུ་རུ་གོ་ན་རྩ་བཏང་བ། ཚུ་གུ་རུ་གོ་ན་རྩ་བཏང་བ། ཚང་མ་ཤིན་ཏུ་སྐམ་པ་ཀླད་པའི་གཏིང་དུ་ཞུ་མ་འབར་བ། སྙིང་གི་གཏིང་དུ་ཚེར་མ་ཟུག་པ། སེམས་ད་རུང་ཡང་གང་འདྲ་འདུག་ང་ཚོ་བཏང་བའི་གླུ་འདི་གང་འདྲ་འདུག་ང་ཚོ་བཏང་བའི་རོལ་དབྱངས་འདི་ལ། ང་ཚོས་བཏང་བའི་རོལ་དབྱངས་འདི་ལ། གཟུགས་པོ་གང་འདྲ་འདུག་བས། དགའ་དང་སྡུག་པོ་འདུག་བས། སྡུག་གུ་མི་ཚེ་ཁག་པོ་འདུག་བས། སེམས་ད་རུང་ཡང་གང་འདྲ་འདུག་བཏང་བའི་གླུ་འདི་གང་འདྲ་འདུག་ལས་བྱེད་སྨོན་ལམ་འདི་རང་བཙན་གཙང་མ་ཡིན་ནོ། ང་ཚོའི་ངོས་ནས་རོལ་ཆས་སྨོན་ལམ་ བོད་འདི་རང་བཙན་ གཙང་མ་ཡིན། བཀྲ་ཤིས་བདེ་ལེགས་མི་མང་། གཞས་འདི་སྙན་པོ་འདུག་ཨ། JJI གི་གཞས་རེད། ཨ་ནི་ཁོ་རང་ཚོ་གི་བཏང་ཡག་དེ་དངོས་གནས་ཚོར་བ་རྣོ་པོ་ངང་ནས་བཏང་རྒྱུ་རེད་རེད་བ། ད་འདི་ནང་ལ་གོ་རྒྱུ་ག་རེ་ཡོད་ལབ་ན། ང་རང་ཚོ་བཙན་བྱོལ་ནང་ལ་ཡོད་པ་དེ་ང་ཚོ་བརྗེད་རྒྱུ་ཡོད་མ་རེད། བཙན་བྱོལ་ནང་ལ་ཡོད་པ་དེ་སྡུག་རིང་དཀའ་ལས་རྒྱག་མཁན་ཡོད་ན་མེད་ན་ཅིག་ཆགས་ཀྱི་ཡོད་རེད། དེ་མ་རྩ་འདྲ་བོ་ཅིག་ང་ཚོ་བོད་མི་རིགས་ཀྱི་སོན་རྩ་གི་མ་རྩ་ལབ་ན་ང་ཚོ་ཆགས་ཀྱི་ཡོད་རེད། རེད་བ། ད་ང་ཚོ་རང་གཏོར་བཤིག་སོ་སོ་ནང་སྒོ་ནང་སྒོ་ནས་འཐེན་ནས་འགྲོ། སོ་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 ནང་སྒོ་ནང་སྒོ་ནས་གཏོར་བརླག་བཏང་ནས་འགྲོ། ཡ་མེད་ལ་ཕྱིན་མཐོང་ཆུང་བཏང་དེ་འདྲ་བྱས་པ་ཡིན་ན། བོད་ནང་ལོགས་ཀྱི་གཞིས་ལུས་མི་མང་ལ་སུས་བདག་པོ་རྒྱག་གི་རེད་ལབ་ཞིག་ཆགས་ཀྱི་འདུག་ཨ། དེ་བྱས་ནས་རྡོག་རྩ་གཅིག་སྒྲིལ་ཁ་ལ་བཤད་ནས་ཙམ་འགྲིག་གི་ཡོད་མ་རེད། རྡོག་རྩ་གཅིག་སྒྲིལ་བྱས་ནས་བསྟན་དགོས་ཀྱི་ཡོད་རེད་ར། ད་ད་རིང་ངས་ཁྱེད་རང་ཚོ་ལ་མཐུད་དེ་ག་པར་རྒྱག་གི་ཡིན་ལབ་ན། ད་འགྲོ་དང་འགྲོ་བཞིན་པའི་གི་ང་རང་ཚོ་ཅོན་ཏ་ར་གི་ཨ་ནི་རྒན་གསོ་ཁང་ནང་ལོགས་ཀྱི་ཨ་ནི་རྙོག་གླེང་འདི་རེད། ད་འདི་སྒང་ལ་མདང་དགོང་ཁ་སང་ཡིན་ག་ལབ་དགོས་རེད། ཛི་ཆོམ་པེལ། ཛི་ཆོམ་པེལ་ལབ་མཁན་འདི་གས་ཨ་ནི་འབོད་སྒྲ་ཅིག་བརྒྱབ་ཤག་ར། ངས་ཀྱི་ཁོ་རང་གི་བི་ཌི་ཡོ་དེ་ངས་ཤེར་བྱས་ཡོད། ད་ག་ནང་བཞིན་འཕྲིན་ལས་54གིས་ཤེར་བྱས་ཡོད། ད་ག་ནང་བཞིན་བུ་ཡ་རབས་ཀྱིས་ངས་ཀྱི་ཤེར་བྱས་ཡོད། ད་ཁོ་རང་ཚོ་གང་ག་གི་བཤད་ཡ་དེ་འདི་རེད། ད་དང་པོ་སྔོན་ལ་འདི་གནས་སྟངས་དེ་སྟོན་མཁན་དེ་འཕྲིན་ལས་54ཆགས་ཀྱི་ཡོད་རེད། དེ་ནས་བྱས་ནས་བུ་ཡ་རབས་ཆགས་ཀྱི་ཡོད་རེད། འདི་སྒང་ལ་ཨ་ནི་ག་རེ་ཟ་དཔང་རྟགས་དང་མཉམ་དུ་སྟོན་ནས་ཨ་ནི་སྐད་ཆ་བཤད་ཀྱི་བཤད་ཀྱི་ལ་ཁ་ཤས་ཀྱིས་དགག་པ་གི་རྣམ་པ་འདྲ་བོ་ཅིག་སྟོན་བྱས་དུས་སྒང་ལ་ཨ་ནི་ཡང་ཛི་ཆོས་འཕེལ་གྱིས་དེ་སྒང་ལ་ཨ་ནི་དངོས་གནས་ཅོན་ཏ་ར་ལ་བི་ལོག་གར་སི་མང་པོ་འདུག་ཨ་ནི་བི་ལོག་གར་སི་ནང་ལོགས་ལ་ཨ་བུ་ཀ་མ་དང་རྒྱལ་པོ་པྲོ་ཌག་ཤན་དང་ཨ་ནི་ཆོས་བཟང་95དང་ཨ་ནི་བཀྲ་ཤིས་རྡོ་རྗེ་ལབ་མཁན་དེ་འདུག་ཨ་ནི་ཁྱེད་རང་ཚོ་ཡོད་ཚར་བའི་རྗེས་ལ་ཁྱེད་རང་ཚོ་གི་དེ་འདྲའི་འདྲ་བོ་ལ་གུ་ཡངས་ཤོར་བ་དེ་ག་རེ་རེད་ཟེར་དྲི་བ་ཅིག་བསྐུལ་ཤག་ད་དེ་དྲི་བ་དེ་ག་འདྲ་རེད་ལབ་པ་ཡིན་ན། ད་དེ་དྲི་བ་དེ་སྙིང་རྗེ་བོ་རེད། མི་ལ་མ་ཕོག་པ་བྱས་ནས། ཡིན་ནའི་ང་ཨེ་འདྲ་བྱེད་ཐུབ་ཀྱི་མི་འདུག་ག་ལབ་ན་ཁར་ཁ་ཐུག་ཁོ་རང་ཕར་ལབ་དགོས་ཡ་དེ་ང་དཔེ་གནད་འགག་མཐོང་གི་འདུག་ག་ལབ་ན་ཛ་དྲག་ལ་སླེབས་ཡོད་རེད་བ། ང་རང་ཚོ་གི་བོད་རྩ་དོན་ཡིན་ན་རེད། བོད་མི་རིགས་ཡིན་ན་རེད། འབའ་ར་སྒང་གི་མི་ཡིན་དུས་སྒང་ལ་ང་ཚོ་ཛ་དྲག་ལ་སླེབས་ཡོད་དུས་སྒང་ལ། རྣག་བཙིར་བ་ནང་བཞིན་ཅིག་བཙིར་དགོས་ཀྱི་ཡོད་རེད་བ། ཏག་ཏག་བརྙན་འབུར་འདི་ལ་ང་ཚོ་གི་ཐོ་བཏང་ནས་མེད་པ་ཅིག་བཟོ་དགོས་ཀྱི་ཡོད་རེད་བ། དེ་བྱས་ནས་ཨ་ནི་ངས་དེ་ཅིག་བཤད་ཡ་ཡིན་ལབ་ནས། དེ་ཡིན་དུས་སྒང་ལ་ད་ད་རིང་ད་ཅི་ཆུ་ཚོད་4ཙམ་5ཙམ་གྱི་སྔོན་ལ་ཨ་ནི་དེ་སྤུ་གུ་དེ་གི་བཀྲ་ཤིས་རྡོ་རྗེ་ལབ་མཁན་དེ་གི་ཁོ་རང་གི་འདུག་སེ་བྱས་ནས་ཐད་གཏོང་ག་རེ་ཟ་ཡུ་ཊུབ་འགྲོ་ནས་ཁོ་རང་གི་སྐད་ཆ་ཅིག་བཤད་ཤག་ད་དེ་སྐད་ཆ་དེ་ངས་དེ་སྒང་ལ་འགྲེལ་བཤད་རྒྱག་དགོས་རེད། ཁོ་རང་གི་གཙང་བཤེར་བཏང་རྒྱུ་དེ་ནང་ལོགས་ལ་ད་ཨེ་འདྲ་རེད་བ། ད་ག་བ་ག་ས་ནས་ཡུ་ཊུབ་པར་གི་མང་པོ་སྐད་ཅིག་རྒྱག་ཡོང་དུས་སྒང་ལ་ད་ཁོ་རང་ལ་པྲེ་ཤར་ཐོག་ནས་པྲེ་ཤར་རག་ནས་ཨ་ནི་ཁོ་རང་གི་འདི་ག་སྒང་ནས་བཤད་གི་ཡོད་རེད། བཤད་ཡ་འདི་ལ་ཁོས་གི་ག་རེ་བཤད་གི་འདུག་ལབ་ན་ཨ་ནི་ཁོ་རང་ཡག་པོ་ཡིན་པ། ཨ་ནི་རིག་འཛིན་རྡོ་རྗེ་ལབ་མཁན་ཨ་ད་རྒན་གསོ་ཁང་ལ་ལྟ་བསྡད་མཁན་རྒན་གོག་ལྟ་བསྡད་མཁན་མི་འདི་ཁོ་རང་ཡག་པོ་ཡིན་པ། དེ་ཡག་པོ་འདི་ག་དུས་རེད་ལབ་ན་ས་2017་སྐབས་ཀྱི་གནས་སྟངས་འདྲ་བོ་ཅིག་ཁོ་རང་འདྲ་བོ་ཅིག་ནས་2021་ལ་ལས་ཀ་གཡུག་ཡིན་ཨེ་འདྲ་འདྲ་བོ་ཅིག་ལབ་སོང་བསམ། ད་གང་ལྟར་མེད་ཁོ་རང་ཚོ་སྔོན་མ་ཡོད་པའི་སྐབས་ལ་ད་ཡག་པོ་ཡོད། འདི་རྗེས་ལ་ག་རེ་ཆགས་ཡིན་ན་ཧ་གོ་གི་མེད་མདོག་མདོག་དེ་འདྲ་ཡིན་པ་ཡིན་ན་ཟླ་བ་དྲུག་བདུན་གྱི་སྔོན་ལ་ཁྱེད་རང་རང་གི་ཝི་ལོག་བཟོ་ག་འགྲོ་འདུག་ཨ་རྒན་གསོ་ཁང་ལ། འདི་ཚོ་གང་ག་ག་རེ་བྱེད་ཀྱི་ཡོད་རེད། ངས་ནམ་ཞག་རྒྱུན་དུ་ལབ་ཡ་ད་ག་རང་རེད་མི་མང་། ཡུ་ཊུབ་པར་འདི་ཚོ་གི་རོ། ཡུ་ཊུབ་དེ་ཧ་ལམ་མ་སོང་ན་སློང་མ་སློང་ས་གི་སྡིངས་ཆ་འདྲ་བོ་ཅིག་བཟོས་བཞག་ཡོད་རེད། ད་ཁྱེད་རང་ཚོ་མཐོང་གི་འདུག་ཨ། འདས་པའི་རིང་ལ་ཞལ་འདེབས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 ་ག་ཚོད་ལབ་སོང་ལབ་ནི། དེ་ཞལ་འདེབས་གང་ག་ལབ་ནས་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཕན་ཐོགས་ཀྱི་ཡོད་རེད་པས་ལབ་ན་ཕན་ཐོགས་ཀྱི་ཡོད་མ་རེད། ད་ཐ་ན་ད་མཐོང་གི་འདུག་ཨ། ང་རང་ཚོ་གི་རྒན་གོག་གི་གདོང་པ་ལ་བལྟས་ནས་ཨ་ནི་བད་ཁོ་རང་ཉམ་ཐག་འདྲ་བོ་ཅིག་སློང་བའི་སྐད་ཆ། ཉམ་ཐག་ཞུ་དགོས་ཡ་རྩ་བ་ཉིད་ནས་ཡོད་མ་རེད། དེ་བོད་གཞུང་གི་ལྟ་གི་ལྟ་གི་ལ་ཁྱོད་རང་ཚོ་ཇུས་གཏོགས་བྱས་ནས་དཀྱིལ་མ་ལ་ཡོང་དགོས་ཡ་ཡོད་མ་རེད། ད་ཧ་གོ་གི་འདུག་ཨ། བིར་ཅོན་ད་ར་འདུག་བ་ལ་ཨ་ནི་བད་ཁོ་རང་ཀེ་ཧྥེ་ཊེ་རི་ཡ་དང་ཁང་པ་དེ་ཚོ་ཡག་རུ་འགྲོ་ཡ་དང་གནས་སྟངས་ཡག་རུ་འགྲོ་ཡ་དེ་ཚོ་གང་ག་རྒྱུ་མཚན་དེ་ནས་མཐོང་ཡོང་གི་འདུག་ཨ། དེ་ང་ཚོ་བརྗེད་རྒྱུ་ཡོད་མ་རེད་ད། གཞན་མེད་ན་ང་ཚོ་མཉམ་དུ་མཉམ་དུ་དཀའ་ལས་རྒྱག་མཁན་ནང་ལོགས་ལ་དེ་འདྲས་ཐོབ་སྐྱོ་གོ་སྐྱོ་ལ་ག་ལབ་དགོས་རེད། ནང་མི་ཡར་རྒྱས་ཕྱིན་སྐྱོ་ག་རེ་ལོ་ཊ་རི་ནི་རག་ཡོད་མ་རེད། ལས་ཀ་ཧ་ལས་པ་ཡག་པོ་དེ་འདྲས་ནི་བྱེད་ཀྱི་ཡོད་མ་རེད། གླ་ཆ་ཆེན་པོ་དེ་འདྲས་ནི་བྱེད་ཀྱི་ཡོད་མ་རེད། ཐོབ་སྐྱོ་གོ་སྐྱོ་ལ་ག་འདྲས་ཕྱུག་པོ་ཆགས་ཀྱི་འདུག་ལབ་ཡ་དེ་གནས་སྟངས་དེ་དེ་ནས་མཐོང་ཡོང་གི་འདུག་ཨ། ད་སྐོར་རེད་དང་མ་རེད། སྤོ་བོ་ལགས་ཀྱི་གཟུགས་པོ་ལ་ཨ་ནི་འབུ་ཨེ་འདྲས་ཨེ་འདྲས་ཨེ་འདྲས་བྱེད་ཀྱི་འདུག་ལབ་ཡ་དེ་ད་དེ་འབུ་ཨེ་འདྲས་ཨེ་འདྲས་དེ་དེ་ཚོ་རེད་ད། ཡུ་ཊུབ་པར་དེ་ཚོ་རེད་ད། ཧའུ་ཡ། ད་ཡུ་ཊུབ་པར་ལབ་དུས་སྒང་ལ་ཡུ་ཊུབ་པར་ནང་ལོགས་ལ་ང་ཚོ་གི་ཁག་གཉིས་ལ་ང་ཚོ་ངོས་འཛིན་དགོས་ཡ་དེ་དཔེ་གལ་ཆེན་པོ་རེད། མི་ལ་ནོར་འཁྲུལ་ཡོང་སྲིད་ཀྱི་རེད། ཤིང་ལ་འཛེར་བ་ཡོད་རེད་བ། དེ་ནང་བཞིན་མི་ལ་ནོར་འཁྲུལ་ཡོང་སྲིད་ཀྱི་རེད་དེ། ཉི་མ་དང་པོ་ནི་ཁོ་རང་ཚོ་གི་འདི་སྒང་ལ་དོ་སྣང་ཅིག་སླེབས་ཡོད་ན་ད་ཨོ་ཙི་རེད་དེ། དོ་སྣང་ཡང་སླེབས་ཡོད་མ་རེད། ད་ཡང་སྤྱི་ཚོགས་ནང་ལོགས་ལ་ཁ་སང་བུ་ཡ་རབས་ཀྱིས་ང་ལ་སྐད་ཆ་དེ་དྲིས་སོང་། ཨ་ཅག་ཁྱེད་རང་གིས་ཨ་ནི་གཞན་པ་འདྲ་བོ་ཨ་འདྲ་སེ་ལེ་བི་རི་ཊི་ཨ་འདྲ་མང་པོ་ཅིག་བྱེད་ཀྱི་འདུག་ཟེར། ང་ཚོ་སྤྱི་ཚོགས་ནང་ལ་སེ་ལེ་བི་རི་ཊི་ཡོད་མ་རེད་ཚེ་རིང་། ཡོད་མ་རེད་ད། ང་ཚོ་སྤྱི་ཚོགས་ནང་ལ་སེ་ལེ་བི་རི་ཊི་ཡོད་རེད་ལབ་ན་བླ་མ་དང་རིན་པོ་ཆེ་དེ་ཚོ་གཅིག་པོ་རེད་ད། སྤྲུལ་སྐུ་དེ་ཚོ་གཅིག་པོ་སེ་ལེ་བི་རི་ཊི་རེད། ང་ཚོ་སྤྱི་ཚོགས་ནང་ལ་སེ་ལེ་བི་རི་ཊི་ཨ་ན་ཞར་ཀོ་ཅིག་ཡོད་མ་རེད། གཞས་འཁྲབ་མཁན་ཡིན་ན་ཡིན། གཞས་བཏང་མཁན་ཡིན་ན་ཡིན། མུ་བི་འཁྲབ་མཁན་ཡིན་ན་ཡིན། ང་ཚོ་སྤྱི་ཚོགས་ནང་ལ་སེ་ལེ་བི་རི་ཊི་ཡོད་མ་རེད། རོ། ཨ་ནི་ང་ཚོ་གི་ནང་ཁོག་ལ་དེ་འཁྲབ་བྱ་ཐོན་མཁན་ཁ་ཤས་ཅིག་ལ་སེ་ལེ་བི་རི་ཊི་འདྲ་བོ་བཟོས་བཞག་དུས་སྒང་ལ་མི་ལྟ་མཁན་མང་པོ་འདུག་ལྟ་མཁན་མང་པོ་ཡོད་པ་ཙམ་ལ་སེ་ལེ་བི་རི་ཊི་ཆགས་ཀྱི་ཡོད་མ་རེད། ཧ་གོ་སོང་ཨ། དེ་བས་ང་ཚོ་དྲ་རྒྱ་གི་སྒང་ལ་བུ་མོ་མདོག་ཉེས་པོ་དེ་ཚོ་ཡོང་ནས་སྤྱོད་པ་སྡུག་རིགས་སྡུག་རིགས་ངན་ཚད་སྟོན་ཡོང་དུས་སྒང་ལ་རྒྱ་གར་དང་དེ་ཚོ་མི་ཁྱད་མཚར་དེ་འདྲས་ཀྱིས་ཨིན་ཇོའི་བྱེད་ས་ཆགས་ཀྱི་ཡོད་རེད་མ་གཏོགས་དངོས་གནས། ག་ལབ་དགོས་རེད། སྤྱི་ཚོགས་ཀྱི་སྡིངས་ཆ་དེ་ཡག་པོ་ཞིག་བསྐྲུན་ཐུབ་ཀྱི་མི་འདུག་ལབ་ནས། ད་ག་ནང་བཞིན་ཁོ་གིས་ང་ལ་སྐད་ཆ་དྲིས་པ་ནང་བཞིན་གྱི་ཁྱེད་རང་གིས་ཨ་ནི་མི་གཞན་པ་ལ་འབྲེལ་བ་བྱས་ཡིན་པས་ལབ་དེ་ངས་འབྲེལ་བ་བྱས་ཡིན་ལབ་སོང་ཨ། ད་བུ་དེ་ཚོ་ད་ཕར་བཞག་ད། ཉི་འབུམ་ལ་ངས་འབྲེལ་བ་བྱས་རེད། དེ་ནས་བཀྲ་ཤིས་XSL་ལ་དེ་ལ་འབྲེལ་བ་བྱས་རེད། དེ་ནས་A4Ball་མོ་རང་ལ་འབྲེལ་བ་བྱས་རེད། མོ་རང་ལ་ངས་ཀྱི་དང་པོ་ནས་སྐད་ཆ་དེ་བཤད་པ་རེད། བཤད་དུས་སྒང་ལ་མོས་ཀྱི་ཡ་མ་བཅོས་བྱས་མོ་རང་ལ་རིག་པ་རྙེད་ནས་རྐང་བཙུགས་ནས་ཝི་ལོག་བཟོས་ནས་འགྲོ་ཡག་གི་སྡིངས་ཆ་རྙེད་ནས་ཨ་ནི་མོ་དེ་སྒང་ལ་སྡུག་རིགས་ངན་ཚད་བཤད་ནས་མོ་རང་ལའིཀ་བིའུ་སབ་སི་ཀ་རའིབ་བཟོས་ནས་ཨ་ནི་སའིཌ་ཨིན་ཀམ་འདྲ་བོ་ཅིག་བཟོ་གི་འདུག་ཨ། ཐབས་སྐྱོ་པོ་ཞེ་དྲག་རེད་དེ་ཚོ། ཨ་ནི་མཐོང་གི་འདུག་ཨ། ང་རང་ཚོ་གི་ལའིཕ་དེ་ཨེན་ཊར་ཊེན་ཁྱོད་རང་ཚོ་ལ་ག་ཚོད་ཆགས་ཀྱི་འདུག་མི་འདུག་ཁ་སང་སྔོན་མ་ཁ་ཤས་ཅིག་གིས་ལབ་ཀྱི་འདུག་ཨ། ཁྱོད་རང་དེང་སང་ཨེན་ཊར་ཊེ་ནིང་ཅེས་མི་འདུག་ལབ་ཀྱི་འདུག་ཨ། ད་ཁྱོད་རང་ཚོ་ཁ་ཤས་ལ་ང་ཚོ་ཨེན་ཊར་ཊེ་ནིང་རེད། ཁ་ཤས་ལ་ང་ཚོ་ཀོན་ཊོ་བར་སི་རེད། ཁ་ཤས་ལ་ང་ཚོ་བད་ཁོ་ར་སྤྱི་ཚོགས་ནང་ལ་དཀྲུག་ཤིང་རྒྱག་མཁན་ཆགས་ཀྱི་ཡོད་རེད་རོ། སྙིང་རྗེ་འདི་ཁྱོད་རང་ཚོ་གི་ན་ཚ་རེད་ད། འདི་ཁྱོད་རང་ཚོ་གི་དཔྱད་པ་བྱེད་མ་ཤེས་ནས་སྤྱི་ཚོགས་ཀྱི་སྡིངས་ཆ་སྒང་ལ་དྲ་རྒྱ་གི་སྡིངས་ཆ་དེ་བེད་སྤྱོད་བཏང་སྟངས་མ་ཤེས་ནས། དེ་སྒང་ལ་ཁ་དམག་རྒྱབ་ས་ཨ་ནི་རྐང་བཙུགས་ནས་མནར་ནས་ཨ་ནི་བད་ཁོ་ར་ཡུ་ཊུབ་གི་ཀོན་ཊེན་ཊི་བཟོ་ཡ་གི་སྡིངས་ཆ་ཅིག་བཟོ་དགོས་རེད་མ་གཏོགས། ད་རིང་འཕྲིན་ལས་54་གི་ཀརྨ་སྒྲོལ་མ་ལ་རོགས་པ་བྱེད་སྟངས་འདྲ་བོ་འདི་ང་ལ་ཉི་མ་དང་པོ་ནས་རོགས་པ་རག་ཡོད་ན། ང་རང་ཚོ་གི་ཡུ་ཊུབ་ནང་ལོགས་ལ་ཡུ་ཊུབ་པར་ག་ཚོད་མང་པོ་འདུག་དེ་ཚོ་གང་ག་གི་དངོས་གནས་རྒྱབ་ཏུ་མདུན་ལངས་ནས་ཡོང་ནས་ཨ་ཅག་དེ་གི་གཅིག་ལབ་བསྡད་ཀྱི་འདུག་ག་རེ་ལབ་ཀྱི་འདུག་ལབ་ནས་གོ་ཡ་གི་ཐབས་ཤེས་བྱས་ཡོད་ན། ང་ད་ལྟ་བར་དུ་འདི་ག་སྤྱི་ཚོགས་དྲ་རྒྱ་སྒང་ལ་འདི་ག་མནར་གྱི་རེད་བསམ་གྱི་མི་འདུག་ཧ་གོ་སོང་ཨ། དེ་འདྲ་ཡིན་དུས་སྒང་ལ་ཨ་ནི་བུ་འདི་གས་ག་རེ་ལབ་ཀྱི་འདུག་ལབ་པ་ཡིན་ན། ང་ཚོ་སྤྱི་ཚོགས་ནང་ལོགས་ལ་ཨ་ནི་ཁ་ཤས་ཀྱིས་ཆུ་ཚོད་1་དང་2་འདྲ་བོ་ཐད་གཏོང་འདྲ་བོ་བཟོས་བྱས་ཡུ་ཊུབ་འདྲ་བོ་བཟོས་བྱས་ཨ་ནི་སྤྱི་ཚོགས་ནང་ལ་དཀྲུག་ཤིང་འདྲ་བོ་རྒྱབ་བྱེད་ཀྱི་འདུག་བ། དེ་ཀོན་ཊོ་བར་སི་འདྲ་བོ་བཟོ་གི་འདུག་བ། དེ་ཡག་པོ་ཅི་ཡང་མི་འདུག་ས། དེ་འདི་གནད་འགག་དེ་ང་ལ་ཐུག་གི་ཡོད་རེད། ཞེད་ཀྱི་ཡོད་རེད་ཁོང་ཚོ། ག་རེ་ལབ་ན། ད་རིང་ཞོགས་ཀས་དེ་ག་ས་ཆུ་ཚོད་འདི་དང་འདྲ་འདྲ་འདྲ་བོ་ཅིག་ལ་བུ་ཡ་རབས་ཀྱིས་ལ་ཐད་གཏོང་ཅིག་འགྲོ་ཤག་ཡུ་ཊུབ་ཅིག་བཟོས་ཤག་དེ་ནང་ལོགས་ལ་ག་རེ་ལབ་ཀྱི་འདུག་ལབ་ན། ད་ནང་སྲིད་དང་ཁོ་རང་ཚོ་གི་ཡང་ད་ནང་ཁོག་ལ་གྲོས་བསྡུར་བྱེད་ཀྱི་ཡོད་རེད། གྲོས་བསྡུར་དེ་ལ་ད་ག་ལ་འབྲས་བུ་ག་འདྲ་འདྲ་བོ་ཅིག་སྨིན་གྱི་ཡོད་ལྟ་རྒྱུ་ཡིན་ལབ་ཀྱི་འདུག་རེད། ང་ཚོ་ལྟ་ཆོག་རེད་རོ། འབྲས་བུ་ཡག་པོ་ཡང་སྨིན་སྲིད་པ་རེད། ད་ལྟ་གནས་སྟངས་འདི་ལ་བལྟས་པ་ཡིན་ན་དངོས་གནས་ལག་ལེན་ཡག་པོ་ཅིག་བསྟར་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། ལག་ལེན་ཡག་པོ་མ་བསྟར་ནས་ཨ་ནི་ང་ཚོ་མཐོང་གི་རེད། བུ་ཡ་རབས་ཁྱེད་རང་གི་ལབ་ཀྱི་དང་གཅིག་པ་གཅིག་རྐྱང་རེད། དཔེ་ནའོ་འགྲོ་སྲིད་མི་འདུག་ད་ག་རང་རེད་ད། ཨ་ནི་རིག་འཛིན་རྡོ་རྗེ་སྲིད་སྐྱོང་ལངས་ན་ཡང་འོས་བླུག་རྐྱང་རེད་ད། མིག་བཙུམ་ནས་འོས་བླུག་ཡ་རེད་ད། ཧ་གོ་སོང་ཨ། འོ་ད་ག་རང་རེད་ལབ་ནས། ཨ་ནི་དེ་ཡིན་དུས་སྒང་ལ། ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་དངོས་གནས་ཁ་ཅིག་གིས་བློ་ཁོག་སྐྱེས་ནས་བློ་ཁོག་རྙེད་ནས། དེ་འདྲས་སྤྱི་ཚོགས་ཀྱི་དཀའ་ངལ་དེ་བདག་པོ་བརྒྱབ་ནས་སྤྱི་ཚོགས་ཀྱི་སྒང་ལ་བཤད་ཀྱི་འདུག་ལབ་དུས་སྒང་ལ། ཨ་ནི། ག་རེ་ཟ། སྐད་མི་འདུག་ས། སྐད་མི་འདུག་ཡ་མི་མང་། Can you hear me? སྐད་མི་འདུག་སྐད་འདུག་ན། འདི་བྱེད་ད། Thumbs up བྱེད་ད། Thumbs up བྱེད་རོགས་གྱིས་མི་མང་། སྐད་འདུག་ཨེ། ཨོ་ཁེ་འདུག་ས། ཨ་ནི་སྐད་མེད་མཁན་དེ་ཚོ་ཁ་ཤས་ཅིག་ཁྱེད་རང་ཚོ་གི་ལུང་པ་ཡོད་ས་དེ་བ་ལ་ངེད་ཀྱི་བི་ཌི་ཡོ་གི་སྐད་གོ་གི་ཡོད་ས་མ་རེད། ཁ་སང་ཡང་གཅིག་གིས་ང་ལ་ཀམ་པི་ལེན་རེ་སླེབས། ད་འདི་དེ་འདྲ་རེད། ང་ཚོ་སྤྱི་ཚོགས་ནང་ལ་གནད་འགག་གི་སྐད་ཆ་བཤད་ཡོང་དུས་སྒང་ལ་མི་འདས་ཁ་ཤས་ཨ་ནི་ཞེད་འགྲོ་གི་ཡོད་རེད། འདི་དྲ་རྒྱ་གི་སྒང་ག་ཀོན་ཊོལ་སུ་གིས་བྱེད་ཀྱི་ཡོད་རེད་བསམ་སོང་། རྒྱ་མི་གིས་བྱེད་ཀྱི་ཡོད་རེད་ད། ཧ་གོ་ཡོད་ན་རྒྱ་མིས་བེད་སྤྱོད་གཏོང་གི་ཡོད་རེད། ཨ་ནི་ང་ཚོ་ད་མི་ཆུང་ཆུང་རེད། ད་འདི་ང་ཚོ་ལ་ཞེད་ཀྱི་ཡོད་རེད་ལབ་ན། You can imagine. ང་ཚོ་བོད་མི་རིགས་ལ་དངོས་གནས་ལག་ཆ་ག་འདྲ་འགྲོ་མི་འདུག་ཨེ་ལབ་ནི། ཡིན་ན་ལག་ཆ་བེད་སྤྱོད་བཏང་ཤེས་ཀྱི་ཡོད་མ་རེད། ང་ཚོ་བོད་པའི་གི་སྤྱི་ཚོགས་ཀྱི། འོ་དེ་འདྲ་རེད་སྐད་ཆ། སོ་དེ་འདྲ་ཡིན་དུས་སྒང་ལ་ཨ་ནི་ངས་ག་རེ་ལབ་ཡ་ལབ་ན། ད་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཨ་ནི་འདས་པའི་རིང་ལ་ང་ལ་དེ་འདྲའི་འདྲ་བོ་གི་རྒྱབ་སྐྱོར་ཅིག་རག་ཡོད་ན། ད་རིང་གི་གནས་སྟངས་ལ་ང་དེ་འདྲའི་རྒྱུན་རིང་པོ་སྤྱི་ཚོགས་ཀྱི་དྲ་རྒྱ་སྒང་ལ་བསྡད་དགོས་ཡ་བྱུང་གི་མ་རེད། ད་མནར་མེད་ཐེག་གི་རེད་ད། ལས་རྒྱུ་འབྲས་ཡོད་རེད་ད། ལས་དེ་ད་ག་རང་རེད། ཁྱོད་རང་ཚོ་གི་རྩོད་རྒྱུ་ཆང་རེད། ཁྱོད་རང་ཚོ་རང་བཏུང་དགོས་ཀྱི་རེད་མི་འདས། འདི་སྤུ་གུ་དེ་གི་ལབ་སྟངས་དེ་ལ་བལྟས་པ་ཡིན་ན་ཁོ་རང་དཔེ་ཡག་པོ་ཡོད་རྒྱུ། ཨ་ནི་ཁོ་རང་གི་གྲོགས་པོ་དེ་རིག་འཛིན་རྡོ་རྗེ་ལབ་མཁན་དེ་རེད་ཤག་ཁོ་རང་གཉིས་ཡག་པོ་ཞེ་པོ་ཡོད་རྒྱུ་འདུག་ཨ་ནི་ཧ་ལམ་མ་སོང་ན་ད་ངས་ཁ་སང་ལབ་ར་དྲ་རྒྱ་སྒང་ནས་དངོས་གནས་ལས་ཀ་དེ་འདྲ་འདྲ་བོ་ཅིག་ལས་ཡ་ལ་སྤོ་འདྲ་བོ་རྒན་གོག་འདྲ་བོ་དེ་འདྲ་ལྟ་ཡ་ལ་དངོས་གནས་མི་ཉུང་སྟབས་ལ། རྒན་གོག་ཡར་བཀྱག་མར་བཀྱག་བྱས་རང་ལ་མི་གཉིས་དགོས་ཀྱི་རེད་ལབ་དུས་སྒང་ད་ཁོས་ཀྱི་མི་གཅིག་གིས་ལས་ཀ་གསུམ་བྱེད་ཀྱི་འདུག་ལས་ཀ་ཧྲ་ཏག་ཏག་བྱེད་ཀྱི་འདུག་ས། ལས་ཀ་གསུམ་ག་འདི་བྱེད་ཀྱི་འདུག་འདི་ཁྱོད་རང་ཤེས་མ་སོང་། ག་འདྲས་བྱེད་ཀྱི་འདུག་འདི་ཁྱོད་རང་ཤེས་མ་སོང་། དེ་འདྲ་ཡིན་དུས་སྒང་ལ་ཁྱོད་རང་གི་གཙང་བཤེར་ཆགས་ཀྱི་ཡོད་མ་རེད། ཁྱོད་རང་གི་དེ་ལ་སོ་སོ་གཙང་མ་བཟོས། གཞན་པ་ལ་གཙང་མ་བཟོ་ག་སླེབས་ཤག་ད་ཅི་བུ་ཡ་རབས་ཀྱི་བི་ཌི་ཡོ་འདི་ནང་ལ་ལབ་ཀྱི་འདུག་ཁྱེད་རང་གིས་ཟླ་བ་དྲུག་བདུན་སྔོན་ལ་ཡང་བསྐྱར་རྒན་གོག་རྒན་གསོ་ཁང་ལ་འགྲོ་ནས་བི་ཌི་ཡོ་ཅིག་བཟོས་ཡོད་རེད་ལབ་ནས། དེ་འདྲའི་བི་ཌི་ཡོ་བཟོས་དུས་སྒང་ལ་ཁྱོད་རང་ཚོ་དེ་རྒན་གསོ་ཁང་ལ་ཁ་བཙུགས་ནས་ཨ་ནི་དུག་སྦྲང་ནང་བཞིན་བྱས་ནས་ཨ་ནི་མིག་ཁྲ་འཇིབ་བསྡད་འདུག་ཨ། རྒན་གོག་གི་ཁྲ་འཇིབ་བསྡད་འདུག་ཨ། ངས་ལབ་ཡ་དེ་ད་ག་རང་ལབ་ཀྱི་ཡོད་རེད། ད་དེ་གནས་སྟངས་དེ་ཅོན་ཏ་ར་ལ་བྱུང་ཡོང་དུས་སྒང་ལ་ཅོན་ཏ་ར་དེ་ལའིམ་ལའིཊ་ལ་ག་དུས་ནས་སླེབས་ཀྱི་ཡོད་རེད་ལབ་དུས་སྒང་ད་མཐོང་གི་འདུག་ཨ་མི་མང་། ཉི་མ་དང་པོ་ནས་ངེད་ཀྱིས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་སྒང་ལ་སྐད་འབོད་བརྒྱབ་བསྡད་དུས་སྒང་དེ་ངན་པ་ལབ་སོང་། ངན་པ་ལབ་སྤྲད་དེ་ཚོ་ཟིང་ཟིང་ལ་ཡར་ལངས་སླེབས་ཀྱི་ཡོད་རེད། དེ་གི་རྒྱབ་ལོགས་ལ་གཏོར་མ་གཏམ་ཚིག་ལུང་རྟོགས་དེ་ཚོ་ལངས་ཡོང་གི་ཡོད་རེད། གཏོར་མ་གི་དེ་ལ་ཊི་ཤར་ལ་ཅོན་ཏ་ར་བིར་དང་ག་རེ་ཅིག་ལབ་ནས་དཔེ་མང་པོ་ངོམས་སོང་ཨ། ཨ་ནི་ད་ངས་ཁ་སང་ཅོན་ཏ་ར་ནས་ང་ལ་རྡུང་ག་ཡོང་གི་ཡས། བཟོ་ལྟ་ཅིག་བཟོ་ག་ཡོང་གི་ཡས་ལབ་སོང་ཨ། བཟོ་ལྟ་བཟོ་ག་ཤོད་ད། བཟོ་ལྟ་དེ་ན་ནང་ནང་ལ་བསྡད་བསྡད་ནས་ཁྱོད་རང་ཚོ་ལ་ཕར་བཟོ་ལྟ་བཟོས་བཞག་ཡོད། ཧ་གོ་སོང་ཨ། ད་མཐོང་གི་འདུག་བ། ཅོན་ཏ་ར་ནང་ལོགས་ལ་ཁྱོད་རང་ཚོ་དངོས་གནས་མི་ལ་བཟོ་ལྟ་བཟོ་ཐུབ་མཁན་ཅིག་ཡོད་པ་ཡིན་ན་རིག་འཛིན་རྡོ་རྗེ་དེ་བཟོ་ལྟ་བཟོ་མ་ཐུབ་པ་ག་རེ་རེད། དེ་ག་གཅིག་པུ་ཚད་ཀྱི་མ་རེད། ཁྱོད་རང་ཚོ་སྦིར་གཞིས་ཆགས་ནང་ལོགས་ལ་ཅོན་ཏ་ར་ནང་ལོགས་ལ་ཁྱོད་རང་ཚོ་ཡུ་ཊུབ་པར་དེ་འདྲ་མང་པོ་ཡོད་རེད། དེ་ཚོ་གས་ཁ་ཅིག་བཀྱག་མ་དགོས་པ་ག་རེ་རེད། ཁ་ཅིག་ནང་ན་ཁྱོད་རང་ཚོ་གང་ག་དེ་གང་ལ་དུག་སྦྲང་ནང་བཞིན་བྱས་ནས་སོ་བཙུགས་ནས་ཁྲ་འཇིབ་ཀྱི་ཡོད་ཡིན་ཙང་རེད། ད་ག་ནང་བཞིན་དེ་ནིའུ་ཡོག་ནས་ཀུན་བཟང་སྒྲོལ་མ་ལགས་དང་། པེ་རིས་ནས་ཨེ་ཕོ་བོལ་དང་བློ་བཟང་22དང་། ད་ཊི་བེ་ཊན་ཚེ་རིང་དང་དེ་ཚོ་གང་ག་སྐད་རྒྱག་དགོས་ཡ་ག་རེ་རེད། ག་ལབ་ན་ཁོ་རང་ཚོ་གི་ལྟོ་གོས་ཐུག་གི་ཡོད་ཡིན་ཙང་རེད། ཁོ་རང་ཚོ་གི་ཌོ་ནེ་ཤན་སློང་གི་ཡོད་ཡིན་ཙང་ཁོ་རང་ཚོ་ལ་ཕོག་ཡིན་ཙང་དེ་བྱས་ནས་ཁོ་ཚོ་ང་ལ་སྣ་ན་བྱེད་ཀྱི་ཡོད་རེད། འདས་པའི་རིང་ང་ལ་ད་འཕྲིན་ལས་དཔལ་ལྡན་ལབ་མཁན་དེ་གི་གནས་སྟངས་སྒང་ནས་སྦས་སྐོང་མོ་རང་ག་ཚོད་ངོ་ཚ་པོ་ཆགས་སོང་། མཐའ་མ་མཐའ་གཞུག་ལ་ཁོ་རང་རང་གིས་ངས་དེ་འདྲ་ཡོང་གི་རེད་ད། དེ་འདྲ་བྱེད་ཀྱི་འདུག་དེ་འདྲ་ལབ་ཀྱི་འདུག་ད་ལབ་མཁན་ཅིག་གིས་ལབ་ཀྱི་འདུག་ད་ལབ་ཀྱི་ལབ་ཀྱི་ལ་འཕྲིན་ལས་དཔལ་ལྡན་གྱིས་རང་མོ་ཞབས་འདྲེན་ཞུས་སོང་ཨ། ད་མོ་གིས་འགྲོ་ནས་འཕྲིན་ལས་དཔལ་ལྡན་ལ་རྫིག་རྫིག་བསྐུར་འོང་ནས་དགོངས་དག་ཞུ་བཅུག་ཡ་དེ་སྐད་ཆ་ལོགས་ཀ་རེད། ཡིན་ན་ཡང་མཐའ་མ་མཐའ་གཞུག་ལ་ནག་པོ་ཆགས་ཡ་ཆགས་སོང་ཨ། དེ་འདྲའི་བྱས་ནས་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་རྒྱབ་ཡོད་དཔུང་ཡོད་མི་ཡོད་ལབ་ནས་བརྙས་བཅོས་སྡུག་རུ་བཏང་བསྡད་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་རེད་པས། དྲི་བ་ང་ཚོ་སོ་སོ་ལ་རེད་ད། དེ་ཏག་ཏག་རྩ་བ་ཉིད་བསྡད་ཀྱི་ཡོད་མ་རེད། ང་འཕྲིན་ལས་དཔལ་ལྡན་གྱི་སྐད་ཆ་ལ་ཡིད་ཆེས་ཡོད་རེད་བ། དེ་ག་གཅིག་པུ་ཚད་ཀྱི་མ་རེད། ད་དེ་ཞལ་འདེབས་ཀྱི་སྒང་ལ་སྔོན་མ་ཌི་སྒྲོལ་མ་46ལབ་མཁན་དེ། ཌི་སྒྲོལ་མ་ལབ་ཡ་ར། ཌི་སྒྲོལ་མ་46གིས་དེ་ཨ་ནི་བློ་བཟང་22ལ་ག་རེ་ལབ་སོང་། ཁྱོད་རང་སྲས་ཀྱི་སྤྱན་དེ་པཱ་ལགས་ཀྱིས་སྤྲད་ཀྱི་ཡོད་རེད་ད་ལབ་ནས་ཨི་མོ་ཤི་ནལ་བྷི་ལེག་མེལ་བྱས་ནས་ཞལ་འདེབས་སློང་གི་ཡོད་པ་ལབ་ནས་ལབ་སོང་ཨ། ད་ཁྱོད་རང་ཚོ་དེ་རང་ནས་འགོ་ཚུགས་པ་བྱས། དེ་ཚོ་གང་ག་ཞལ་འདེབས་ཀྱི་ཀྲོ་ལི་རེད་ལབ་ནས། ཧ་གོ་སོང་ཨ། ང་ཚོ་སྤྱི་ཚོགས་ནང་ལོགས་ལ་སོ་སོ་སྡིངས་ཆ་ཅིག་བསྐྲུན་ནས་སའིཌ་ཨིན་ཀམ་བཟོས་པ་མ་ཟད། ད་དུང་ཡིན་ནའི་མི་མང་རྩ་ནས་པེ་ཤ་ག་འདྲས་ལྐོག་ག་ལ་འདོད་བསྡད་ཀྱི་ཡོད་རེད། ད་དེ་འདྲས་ཚང་མ་ཡིན་ཚར་བའི་རྗེས་ལ་ཁྱོད་རང་ཚོ་ད་དུང་ཡིན་ནའི་མགོ་སྐོར་ཐེབས་སྙིང་བྲོ་གི་འདུག་ལབ་ན་ཧ་ལས་པའི་གི་ཚབས་ཆེན་པོ་རེད་ད། མི་མང་། ད་ཁྱོད་རང་ཚོ་ལ་དཔལ་འབྱོར་ཡོད་མཁན་དེ་ཚོ་གིས་དཔལ་འབྱོར་བཏང་བ་རེད། འགྲིག་གི་ཡོད་རེད། རེད་བ། ད་ཁྱོད་རང་ཚོ་གིས་བཏང་བ་རེད། ཡིན་ནའི་ངོམ་མེད་ཆོག་གི་ཡོད་མ་རེད་ད། ངོམ་ཚར་རྗེས་ལ་ང་ཚོ་ཨམ་ཆི་གསུང་གི་འདུག་རེད་བ། ད་ཁྱོད་རང་ཚོ་གིས་དཔལ་འབྱོར་བཏང་མཁན་གྱིས་བཏང་བ་རེད། སློང་མཁན་གྱིས་སློང་བ་རེད་དེ། མྱང་ཡག་ང་དང་ང་འདྲ་བོ་མྱང་གི་ཡོད་རེད་བ། ཅེ་ནལ་བཞི་བཞི་མེད་པ་བཟོས། སྤྱི་ཚོགས་ནང་ལོགས་ལ་དངོས་གནས་དཔལ་འབྱོར་ཕར་འགྲོ་སོང་བཏང་། ཁྲིམས་ལ་ཡར་གཏུག་གི་འདུག་མར་གཏུག་གི་འདུག་འཛམ་བུ་གླིང་བསྐོར་གི་འདུག་འདི་གང་ག་བྱས་ནས་དཀའ་ངལ་ང་ཚོ་མྱོང་གི་ཡོད་རེད་བ། དེ་ག་གཅིག་པུ་ཚད་ཀྱི་མ་རེད། ད་ག་ལབ་ཀྱི་རེད། དེ་ག་ས། བེ་རི་གཞིས་ཆགས་ནང་ལོགས་ལ་ཁོས་ཀྱི་བཤད་སྟངས་དེ་ལ་བལྟས་པ་ཡིན་ན། ཨ་ནི། ད་དང་པོ་ད་རིང་ག་རེ་བྱུང་པ་ཡིན་ན། དེ་དང་པོ་ད་རིང་བྱུང་རྒྱུ་ཀརྨ་སྒྲོལ་མ་གི་སྐད་ཆ་གཅིག་པུ་རེད་མི་འདུག་བ། ས་འདི་གི་སྔས་ལ་སྐལ་བཟང་ལབ་མཁན་སྤུ་གུ་འདི་གི་ཨ་ནི་ཁོ་རང་ཡང་སྔོན་མ་དེ་ལ་ལས་ཀ་བྱེད་མཁན་མ་བྱན་ཅིག་ཡིན་ལབ་ནས་ཁོས་གིས་བཤད་ཀྱི་ཡོད་རེད། ཁོ་གིས་བཤད་ཀྱི་ཡོད་རེད། ཀརྨ་སྒྲོལ་མ་གིས་བཤད་ཀྱི་ཡོད་རེད། དེ་ནས་མར་ཟུར་ལ་གཞིས་ཆགས་ནས་ག་ལབ་དགོས་རེད། དང་བླངས་ཐོན་ནས་བུ་མོ་གཅིག་གིས་བཤད་ཀྱི་འདུག་རེད་བ། དེ་ཚང་མ་ཡིན་ཚར་བའི་རྗེས་ལ་མི་མང་གིས་ཧ་གོ་གི་ཡོད་རེད་ལབ་ཀྱི་འདུག་མི་མང་གིས་ཕོན་བཏང་ནས་ངུ་གི་འདུག་ལབ་ཀྱི་འདུག་དེ་གང་ག་ཡིན་ཚར་བའི་རྗེས་ལ་ཁྱེད་རང་གིས་2017དང་2021ལ་ཁྱེད་རང་ལས་ཀ་གཡུག་ཡིན། དེ་བར་ལ་ཡག་པོ་ཡོད་ལབ་པ་ཡིན་ན་ཏག་ཏག་རྩ་བ་ཉིད་འགྲིག་གི་མ་རེད། འདི་ཁྱོད་རང་སོ་སོ་གིས་བྱེ་མ་བཀབ་ཀྱི་ཡོད་རེད། འདིའི་ནང་ལོགས་ལ་རིག་འཛིན་རྡོ་རྗེ་མཉམ་དུ་ཁྱོད་རང་ཨིན་བོལབ་ཡོད་རེད། རྒྱལ་པོ་པྲོ་ཌག་ཤན་ཨིན་བོལབ་ཡོད་རེད། ཆོས་བཟང་95ཨིན་བོལབ་ཡོད་རེད། ཨ་བུ་ཀརྨ་ཨིན་བོལབ་ཡོད་རེད། འདི་བྱས་ནས་ཁོ་རང་ཚོ་ཁ་གྲག་ཕོད་ཀྱི་ཡོད་མ་རེད། དངོས་ཡོད་གནས་སྟངས་འདི་རེད། ངས་ནམ་ཞག་རྒྱུན་དུ་ནས་ལབ་བསྡད་དེ་ཁྱོད་རང་ཚོ་ལ་ག་རེ་ལབ་པ་ཡིན་ན། སྤྱི་ཚོགས་ནང་ལོགས་ལ་མི་མང་དོ་སྣང་བྱེད་ཨ་ལབ་ནས། ད་འདི་སྐད་ཆ་འདི་འཕྲིན་ལས་54གིས་ལབ་ཀྱི་ཡོད་མ་རེད། བུ་ཡ་རབས་ཀྱིས་ལབ་ཀྱི་ཡོད་མ་རེད། རྫི་ཆོས་འཕེལ་གྱིས་ལབ་ཀྱི་ཡོད་མ་རེད། ཁོང་ཚོ། ཁོ་རང་ཚོ་གིས་བཤད་བསྡད་དེ་ག་རེ་ཡིན་པ་འདི་ལ་ཁྱེད་རང་ཚོ་གིས་ཡིད་ཆེས་བྱེད་དགོས་དེ་གལ་ཆེན་པོ་རེད། ཡིན་ན་ཡང་ཁོ་རང་ཚོ་གིས། ངས་ཀྱིས་བཤད་པ་ནང་བཞིན་བཤད་ཀྱི་མི་འདུག་ལབ་པ་ཡིན་ན་ཁག་ཡོད་མ་རེད། ག་ལབ་ན་མཐའ་མ་དེ་ལ་ང་ཚོ་སྤྱི་ཚོགས་ལ་དཀའ་ངལ་ཅིག་འཕྲད་པ་ཡིན་ན་བདག་པོ་རྒྱག་ག་སླེབས་མཁན་ཡོད་མ་རེད། ད་འདི་སྤུ་གུ་དེ་གིས་ཁོ་རང་གི་བི་ཌི་ཡོ་ནང་ལབ་ཀྱི་འདུག་ང་ཀོན་ཊོ་ཝར་སི་ནང་འཛུལ་ཡ་དགའ་བོ་མེད། ཀོན་ཊོ་ཝར་སི་ནང་འཛུལ་ན་མཐའ་མ་དེ་ལ་རོགས་པ་བྱེད་ག་སླེབས་མཁན་ཡོད་མ་རེད་ད་ལབ་ཀྱི་འདུག་དེ་ཁོ་གིས་རྫིག་རྫིག་བཀུག་གི་ཡོད་རེད་བ། བུ་ཡ་རབས་དང་འཕྲིན་ལས་54དང་ད་རྫི་ཆོས་འཕེལ་ལབ་མཁན་དེ་ལ་རྫིག་རྫིག་བཀུག་གི་ཡོད་རེད་བ། སེམས་ཁྲལ་རྩ་བ་ཉིད་ནས་མ་བྱེད། འཕྲིན་ལས་54ཁ་སང་ད་ཕ་གིར་ཅོང་ད་ར་འགྲོ་གི་ཡིན་ན་འགྲོ་དགོས་པ་ཅིག་ཆགས་ཀྱི་འདུག་ན་འགྲོ་གི་ཡིན་ལབ་ཀྱི་འདུག་ར། སེམས་ཁྲལ་རྩ་བ་ཉིད་ནས་མ་བྱེད་ཨ། དེའི་སྒང་ཐག་གཅོད་ནན་པོ་ཡག་པོ་ཆགས་མ་སོང་ན་ང་ཡིན་ནའི་སྣོན་པ་བརྒྱབ་ནས་ཡོང་གི་ཡིན། ང་ཡང་མར་ཡོང་དགོས་ཡ་གི་ལས་ཀ་ཡོད། རྡ་རམ་ས་ལ་ལ་སྙན་ཞུ་ཅིག་རྒྱག་དགོས་ཀྱི་ཡོད་ཁྲིམས་ཐོག་ཁ་ལ། ཁ་སང་འོས་བསྡུ་གི་སྒང་ལ་ཁྲིམས་ཐོག་རྒྱག་དགོས་ཀྱི་ཡོད། དེ་ནས་ཨ་ཀྲུག་ཚེ་བརྟན་དང་བཀྲ་ཤིས་ནག་ཏྲེ་གི་ངོས་ནས་ངའི་སྒང་ལ་རྒྱ་གར་གྱི་FIRབྱེད་རྒྱུ་དེ་སྒང་ལ་ཁྲིམས་ཐོག་གཏུག་དགོས་ཀྱི་ཡོད། དེ་ག་གཅིག་པུ་ཚད་ཀྱི་མ་རེད། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་སྒང་ལ་ཁོ་རང་ཚོ་གི་ནན་པོ་ཅིག་བྱེད་དགོས་ཀྱི་རེད་མ་གཏོགས་སྒྲིག་འཛུགས་ཅིག་ཡིན་ཚར་བའི་རྗེས་ལ་སྒྲིག་འཛུགས་ཀྱི་དབང་ཐར་ས་བཅད་ཡོད་མ་རེད་ད། ཁྱོད་རང་ཚོ་གི་གཅིག་ལ་བྱེ་མ་བཀབ་གཉིས་ལ་བྱེ་མ་བཀབ་ད་གང་ག་ཡ། རྩིས་ཡོང་ནས་རི་ནང་བཞིན་བྱས་ནས་འབུད་ལོང་ཡོང་གི་འདུག་ཨ། དེ་ཚོ་ཁྱེད་རང་ཚོ་ངོ་ཤེས་དགོས་རེད་ད་ལབ་ནས་ངས་འོ་དེ་ལབ་ཡིན། དེ་ཡིན་དུས་སྒང་ལ་ཁྱེད་རང་ཚོ་གིས་ང་ཚོ་ལ་འདུག་ཁ་བཀག་ཐུབ་ཀྱི་རེད་ལབ་ན་ཁ་རྩ་བ་ཉིད་ནས་བཀག་ཐུབ་ཀྱི་མ་རེད། གནས་སྐབས་རིང་ང་རེད་ད། དེ་ཡང་ད་རྒན་གསོ་ཁང་ལབ་དེ་ག་རེ་ཧ་གོ་ཡ། ང་རང་ཚོ་གི་ཌེ་སི་ཊི་ནི་རེད། མདུན་ལམ་ཧ་གོ་སོང་ཨ། ང་རང་ཚོ་གང་ག་དམིགས་བསལ་གྱི་ཨ་ཀྲུག་ཚེ་བརྟན་དང་གའོ་ཧྥིན་ཏེ་འདྲ་བོ་ཨ་གི་པི་ཆེ་བ་ལམ་ཨ་གི་པི་ཆེ་མེད་དུས་སྒང་ལ་ཁྱོད་རང་ཚོ་འགྲོ་ས་གི་མདུན་ལམ་ད་ག་རང་རེད་ད། བོད་རྩ་དོན་གྱི་སྒང་ལ་ཅིག་འགྱུར་བ་ཅིག་ཐེབས་ན་ཐེབས་པ་རེད། བོད་ནང་ལོགས་ལ་ཁྱོད་རང་ཚོ་འགྲོ་ས་ཡོད་ཀྱི་རེད། རྒྱ་གར་བཙན་བྱོལ་ནང་ལོགས་ལ་བསྡད་ཚར་བའི་རྗེས་ལ་ཁྱོད་རང་ཚོ་གི་འགྲོ་ས་ཌེ་སི་ཊི་ནི་ད་ག་རང་རེད་ད། མདུན་ལམ་ད་ག་རང་རེད། ཧ་གོ་སོང་ཨ། ད་ལྟ་ནི་ཡག་པོ་མ་བྱས་ན། གནས་སྐབས་རིང་ང་གཅིག་པོ་ལྟར་འགྲོ་བ་ཡིན་ན་མ་འོངས་པ་ལ་ཁྱོད་རང་ཚོ་འགྲོ་ས་དེ་ད་ག་རང་ཡིན་དུས་སྒང་ལ་ཁྱོད་རང་ཚོ་ལ་མནར་མེད་དེ་འདྲའི་རང་ཅིག་མ་འཁེལ་བ་མ་རེད་ད། འདི་བྱས་ནས་ང་ཚོ་གི་སྔ་ས་ནས་བཤད་ཀྱི་ཡོད་རེད། བུད་མེད་བཙན་གཡེམ་སྒང་ལ་ཡིན་པ་ཡིན་ན། ཨེ་ཕོ་བོལ་ལ་བུ་མོ་འདུག་ཊི་བེ་ཊན་ཚེ་རིང་ལ་བུ་མོ་འདུག་ད་ག་ནང་བཞིན་གྱི་གཏོར་མ་ཡེ་ཤེས་ལ་བུ་མོ་འདུག་བསོད་ནམས་ཀྲོ་རོན་ཀྲོ་ལ་བུ་མོ་འདུག་ཁྱོད་རང་ཚོ་ཚང་མ་བུ་མོ་བ་ལ་རྐྱང་རྐྱང་ཡིན་དུས་སྒང་ལ། གཏམ་ཚིག་ཁྱོད་རང་ལ་བུ་མོ་འདུག་དེ་ནས་བྱས་ནས། ག་ལབ་ཀྱི་རེད། ཁྱོད་རང་ཚོ་མང་པོ་ཅིག་བཤད་དེ་ངས་གང་ག་ལ་བུ་མོ་ཡོད་དུས་སྒང་ལ་བསམ་བློ་རྒྱ་ཆེན་པོ་བཏང་དགོས་རེད་ད། ང་ཚོ་སྤྱི་ཚོགས་ནང་ལོགས་ལ་བུད་མེད་བཙན་གཡེམ་སྒང་ལ་གཙང་མ་ཅིག་མ་བཟོ་ནས། སྒྲིག་འཛུགས་འདི་ནང་ལོགས་ལ་དེ་འདྲས་ཀྱི་ཁྲིམས་འདྲ་བོ་ཅིག་མ་བཟོ་དུས་སྒང་ལ་ཁྱོད་རང་ཚོ་སྔ་ཕྱིན་ཅིག་རེད་ད། ཁྱོད་རང་ཚོ་གི་བུ་མོ་སྒང་ལ་རྒྱུགས་སླེབས་ཀྱི་རེད་ལབ་ནས། ཧ་གོ་སོང་ཨ། འདི་བྱས་ནས་ང་ཚོ་གི་བོད་ཕྲུག་འདི་ལ་ཧ་ལམ་མ་སོང་ན་ཀོན་ཊོ་ཝར་སི་འདྲ་བོ་མི་འདུག་སྐྱག་པ་ཀོན་ཊོ་ཝར་སི་ཁྱོད་རང་ཚོ་ལ་ཁ་ལ་ཚིག་མ་རག་ནས་གང་ག་ཀོན་ཊོ་ཝར་སི་ཀོན་ཊོ་ཝར་སི་བཟོས་བསྡད་མ་གཏོགས་ཀོན་ཊོ་ཝར་སི་མ་རེད་ད་དེ། It's a big issue in our community. ཧ་གོ་གི་ཡོད་ན། ཧ་གོ་སོང་། ང་ཚོ་སྤྱི་ཚོགས་ནང་ལོགས་ལ་འགྲོ་བ་མི་གི་ཐོབ་ཐང་སྒང་ནས་ཕྱི་རྒྱལ་ཁབ་ལ་རོགས་པ་སློང་གི་ཡོད་རེད། ང་རང་ཚོ་ནང་ལོགས་ལ་རྐུབ་རྡོལ་གི་ཡོད་རེད། རྐུབ་རུལ་འགྲོ་གི་ཡོད་རེད། མདང་དགོང་ཁ་སང་གྲོས་ཚོགས་ནང་ལོགས་ལ་ལབ་ཀྱི་ཡོད་རེད། ཚུར་སྒང་ལ་དགོངས་དག་ཞུ་དགོས་ཀྱི་ཡོད་ལབ་རེད། གའོ་ཧྥིན་ཏེ་གིས། ག་རེ་བྱས་ནས་དགོངས་དག་ཞུ་དགོས་རེད། ག་རེ་སྒང་ལ་ཞུ་དགོས་རེད། ཧ། ཧང་སང་ཡ་རེད། དགོངས་དག་ཞུ་དགོས་ཡ་ཡིན་ན་ཁྱོད་རང་ཚོ་ཞུ་དགོས་རེད། ཁྱོད་རང་ཚོ་གི་གྲོས་ཚོགས་ནང་ལོགས་ལ་བླ་མ་བླ་ཆེན་དང་དེ་ཚོ་གང་ག་ལ་ཁ་བཏང་ནས་སྤྱི་ཚོགས་དེ་གད་སྙིགས་སྤུངས་ས་ནང་བཞིན་ཅིག་བཟོས་མེད་ན། ང་ཚོ་བོད་མི་མང་མེ་གེ་རྡ་རམ་ས་ལ་ལ་སླེབས་ཀྱི་ཁོ་རང་མ་རེད། ཧ་གོ་སོང་ཨ། ང་ཚོ་དེ་འདྲའི་བྱས་ནས་ང་ཚོ་སྐད་རྒྱག་ག་སླེབས་ཀྱི་མ་རེད། ད་རིང་སྤྱི་ཚོགས་ནང་ལོགས་ལ་ཉ་དང་ཉུང་མ་གང་ག་དཀྲུག་མཁན་དེ་ཚོ་ཁྱོད་རང་ཚོ། རྡོ་རིང་པོ་བླངས་མཁན་དེ་ཚོ། རྡོ་རིང་བླངས་མཁན་དེ་ཚོ་ཁྱོད་རང་ཚོ་དྲན་ཆགས་ཀྱི་ཡོད་རེད། ད་དུང་ངོ་ཚ་ཡ་མེད་རྒྱུ་མདོ་སྟོད་ཀྱི་སྤྱི་འཐུས་དེ་ཚོ་གསར་པ་ལ་ལབ་ས་མི་འདུག་རྙིང་པ་ལ་ལབ་ས་མི་འདུག་ངོ་ཚ་གི་མི་འདུག་པས་ཁྱེད་ཚོ། ག་རེ་ཡིན་དྲན་གྱི་འདུག་ཁྱེད་ཚོ། ཁྱེད་རང་དེ་རྡོ་རྗེ་དབང་འདུས་འདྲ་བོ་ཅིག་ཡིན་པ་ཡིན་ན་ཞེ་པོ་ཅིག་བཤད་ནས། ང་ཚོ་སྤྱི་ཚོགས་ནང་ལོགས་ལ་ཨ་ཡོད་ནང་གི་ད་ཡོད། སྒོ་ང་ནང་གི་གསེར་རི། ཨ་ཀྲུག་ཚེ་བརྟན་འདྲ་བོ་ཅིག་མི་འདུག་ཁོ་ཚོ་འདྲ་བོ་མ་གཏོགས་མེད་འདྲ་བོ་བཤད་ཀྱི་འདུག་ཨ། ཧ་ལས་པ་ཐབས་སྐྱོ་པོ་རེད་ད་ཁྱེད་རང་། ཧ་གོ་སོང་ཨ། མཐོང་གི་མི་འདུག་ང་ཚོ་བཙན་བྱོལ་ནང་ལོགས་ལ། ད་ལྟ་ད་རིང་གི་ཉིན་མོ་ལ་ང་རང་ཚོ་ཆོས་ལ་དགག་པ་བྱེད་ག་སླེབས་ཀྱི་འདུག་ལབ་ན། ཁྱོད་རང་ཚོ་རིགས་དེ་གྲོས་ཚོགས་ནང་ལ་བསྡད་ཡིན་ཙང་རེད་ད། ཧ་གོ་གི་ཡོད་ན། ཁྱོད་རང་ཚོ་རིགས་དེ་ན་བཟའ་དམར་མོ་གྱོན་ནས་ན་བཟའ་དམར་མོ་ལ་མཐོང་ཆུང་བཏང་ནས་རྒྱ་མི་ལ་དགོས་ཡ་དེ་རྐྱང་རྐྱང་བྱེད་ཀྱི་ཡོད་ཡིན་ཙང་། ང་ཚོ་གི་ཆོས་བརྒྱུད་སྤྱི་འཐུས་མི་དགོས་ལབ་ཡ་དེ་རྒྱུ་མཚན་དེ་ལ་ཐུག་གི་ཡོད་རེད་མ་གཏོགས། ད་ག་སེ་ལབ་གི་ཡོད་མ་རེད་ད། དེ་ག་གཅིག་པུ་ཚད་ཀྱི་མ་རེད། མི་འདི་གི་འདྲ་བོ་ཅིག་ལབ་ཀྱི་ཡོད་པ་ཡིན་ན། ཁོ་རང་གི་བཤད་སྟངས་དེ་ལ་བལྟས་པ་ཡིན་ན་ད་མཐོང་གི་འདུག་བ། ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་རྒྱབ་ཏུ་དཔུང་ཁ་ཤས་ཀྱི་བར་ཆེན་རྒྱག་ཤག་ཁོ་ཨུ་ཆེན་སྟོབས་རྒྱལ་གྱི་སྤུན་ཀྱག་རེད་ས། ཨ་ནི་ཨུ་ཆེན་སྟོབས་རྒྱལ་གྱི་སྤུན་ཀྱག་འདི་ད་འདི་ཀུན་བཟང་སྒྲོལ་མ་ལབ་མཁན་དེ་མ་རེད་པས། བེ་རི་དང་ཅོན་ཏ་ར་ལ་ཡོད་མཁན་མི་གང་ག་ཨུ་ཆེན་སྟོབས་རྒྱལ་གྱི་སྤུན་ཀྱག་རེད་འདུག་བ། དེ་འདྲའི་བྱས་ནས་ཨ་ནི་ང་ཚོ་ལ་རྟག་པར་རེ་ཞིག་ཁ་རྡུང་འདྲ་བོ་ཅིག་བཏང་ཡོང་དུས་སྒང་ལ་ཏག་ཏག་བསྡད་ཀྱི་འདུག་པས། ཏག་ཏག་བསྡད་ཀྱི་འདུག་པས། ཁྱེད་རང་ཚོ་སོ་སོ་བསམ་བློ་བཏང་ད་ད། ཁམས་པ་མི་རིགས་འདི་ཚོ་ལབ་ཀྱི་ཡོད་ད། ད་རིང་གི་འོས་བླུག་སྟངས་ལ་བལྟས་པ་ཡིན་ན་རེད། ཁམས་པ་མི་རིགས་ད་ལྟ་བར་དུ་བཙན་བྱོལ་ནང་ལོགས་ལ། འདས་པའི་གི་ལོ་རྒྱུས་ནང་ལོགས་ལ་སྤྱོད་པ་བྱེད་སྟངས། ཁྱོད་རང་ཚོ་གི་འོས་བླུག་སྟངས། ཁྱོད་རང་ཚོ་གི་མཆན་རྒྱབ་སྟངས། ཁྱོད་རང་ཚོ་གི་ཁ་ནས་ཚིག་རེ་རེ་གཉིས་གཉིས་བཏོན་སྟངས། ངོ་ཚ་གི་འདུག་པས། ད་རིང་ཅོན་ཏ་ར་ལ་འདི་འདྲས་ཅིག་བྱུང་རྒྱུ་འདི་སྒང་ལས་ཁྱོད་རང་ཚོ་གི་རྒྱབ་ཏུ་དཔུང་ལངས་ནས་ཞེ་པོ་ཅིག་ཡག་པོ་ཞེ་པོ་བཤད་བཞག་རེད། ཀོན་ཊོ་ཝར་སི་ནང་ལ་འཛུལ་རྒྱུ་ཡོད་མ་རེད། འཛུལ་རྒྱུ་ཡོད་མ་རེད་ན། དང་པོ་ནས་རྒན་གསོ་ཁང་ནང་ལོགས་ལ་འཛུལ་འཛུལ་ནས་ཝི་ལོག་བཟོ་རྒྱུ་བཞག་དགོས་རེད། ཧ་གོ་སོང་ཨ། རྒན་གསོ་ཁང་ནང་ལོགས་ལ་འཛུལ་ནས་ཝི་ལོག་བཟོས་ཚར་བའི་རྗེས་ལ། ལྟོ་སློང་ས་སློང་། ཟ་དགོས་ས་དེ་ཟ། གང་ག་བྱས་ཚར། མི་ཕར་ཕྱོགས་ལ་དངོས་གནས་གནད་འགག་ཐེབས་ས་ལ། རོགས་པ་རག་མི་འདུག་སྐྱོར་མཁན་རག་མི་འདུག་དཀའ་ངལ་འཕྲད་ཤག་ལབ་དུས་སྒང་ལ་སོ་སོ་གཙང་མ་བཟོ་ཐུབ་ཚོད་བྱེད་སླེབས་ཀྱི་ཡོད་རེད། ད་དུང་སླེབས་པ་དེ་ཁ་བཀྱག་རྒྱུ་དེ་ངོ་ཚ་རྒྱུ་མེད་མཁན། གདོང་པ་འདི་འདྲའི་འདྲ་བོ་ཞིག་སྟོན་སླེབས་ཀྱི་ཡོད་རེད་ད། མི་མང་ནོར་བྲིས་ཨ། དེ་དྲང་གི་འདི་ཚོ་མི་འདས། རྒྱལ་པོ་པྲོ་ཌག་ཤན་ལབ་ཡ་འདྲ་བོ་དང་། ཆོས་བཟང་95ལབ་ཡ་འདྲ་བོ་དང་། ཨ་ནི། ཨ་བུ་ཀརྨ་ལབ་ཡ་འདྲ་བོ་དང་། དེ་བཀྲ་ཤིས་རྡོ་རྗེ་ལབ་ཡ་དེ་ད་རིང་བལྟས་པ་རེད། ད་རིང་བལྟས་པ་རེད། ད། རེད་བ། ད་རིང་ཁོ་རང་ཚོ་གི་ག་ཚོད་གཙང་མ་བཟོ་གི་འདུག་ཨ། ལྟ་ཡ་བྱེད་ཨ། དེ་ནས་ཨན་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་ཨ། ང་ལྟ་གི་མེད་ལབ་ནས་གཅིག་པུ་འགྲིག་གི་ཡོད་མ་རེད་ད། ཡིན་གཅིག་མིན་གཅིག་ཨན་སབ་སི་ཀ་རའིབ་བྱེད་དགོས་རེད་ད་མི་མང་། ཨན་སབ་སི་ཀ་རའིབ་ཧ་གོ་སོང་ཨ། ཡིན་གཅིག་མིན་གཅིག་ཨན་སབ་སི་ཀ་རའིབ་བྱེད་དགོས་རེད། དེ་འདྲའི་བསྡད་པའི་རིང་ལ་དེ་ཚོ་དྲན་གྱི་རྐང་བཙུགས་ནས་སྤྱི་ཚོགས་ནང་ལོགས་ལ་རྙོག་གླེང་བསླངས་བསླངས་ནས་ད་འདོད་ཡིན་ན་ཡང་། སྤྱི་ཚོགས་ནང་ལོགས་ལ་བཤད་པ་དེ་གཞན་ལ་ཁོ་རང་ཚོ་འདྲ་བོ་འདྲ་བོ་དེ་ཚོ་ལ་ཕར་ཕྱོགས་ལ་ལབ་ཀྱི་ཡོད་རེད། ཁོ་ཚོ་ཝའི་རལ་འདྲ་བོ་བཟོས་ནས་ཝའི་རལ་བཟོ་ཡ་ལ་འདི་ག་བཤད་ཀྱི་འདུག་ན་ཁྱོད་རང་ཚོ་གི་བི་ཌི་ཡོ་ཝི་ལོག་བཟོས་བཟོས་ནས་སློང་རྒྱུ་བཞག་དགོས་རེད། མི་མང་དྲན་གྱི་ངས་ཁྱེད་རང་ཚོ་ལབ། ཁ་སང་སྔོན་མ་ཕྱི་ཟླ་ག་ཚོད་རེད། 2024གི་ང་མ་གི་རྡ་རམ་ས་ལ་ལ་འགྲོ་ནས་ཡར་ཡོང་ཚར་ཚར་ག་ལ་ཨ་བུ་ག་ག་རེད། ཨ་བུ་ག་ཨ་པ་རེད་ཅིག་ལབ་ནས་རྡ་རམ་ས་ལ་ནས་ཡང་བང་གེ་ར་ཅིག་འདུག་ཁོ། དེང་སང་བང་འདྲ་བོ་ཅིག་བཏུང་ཡ་བཞག་པ་ཡིན་ལབ་ནས་ཁོ་ཞེ་པོ་ཅིག་ཡག་པོ་ཆགས་པའི་སྐད་ཆ་ཞིག་འདུག་ཁོས་གས་བི་ཌི་ཡོ་ཅིག་བཟོས་ནས་སློང་རྒྱག་ཡ་འགོ་ཚུགས་པ་རེད། སློང་རྒྱག་ཡ་འགོ་ཚུགས་དུས་སྒང་ལ་དམངས་གཙོ་ཡར་རྒྱས་ཚོགས་པ་ནང་བི་ཌི་ཡོ་བླུགས་སོང་། བླུགས་དུས་སྒང་ལ་ངས་ཚོགས་གཏམ་ཡག་ཐག་ཆོད་ཅིག་བཏང་ཡིན། ཚོགས་གཏམ་ཡག་ཐག་ཆོད་ཅིག་བཏང་དུས་སྒང་ལ་ཁོ་མར་རྒྱབ་ཤིག་རྒྱག་ནས་ཁོ་ང་ལ་ཏོ་རི་གཉན་ཚད་ང་ལ་ཁ་ཚང་མ་ང་ཚོ་ཊེ་ལི་གྷ་རམ་ནང་ལོགས་ལ་ཁ་ཚང་དྲ་སྒམ་ནང་སླེབས་ནས་ཁོ་ང་ལ་ཏོ་རི་གཉན་ཚད་བཤད། ཨ་ནི་ལབ་པ་རེད་ད། ཁོས་གི་བཤད་རྒྱུ་དེ་གང་ག་ངས་དམངས་གཙོ་ཡར་རྒྱས་ཚོགས་པ་ནང་ལ་སྤུངས་ཡིན། ཡིན་ནའི་དམངས་གཙོ་ཡར་རྒྱས་ཚོགས་པ་ནང་ལ་གང་ག་གི་ག་ལབ་དགོས་རེད་ད། ཌིས་མིས་འདྲ་བོ་ཡ་ཡ་མེད་བཏང་ཡ་འདྲ་བོ་ཅིག་བྱེད་ཀྱི་འདུག་དེ་འདྲའི་ཡ་མེད་བཏང་འགྲིག་གི་ཡོད་མ་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་རྙོག་གླེང་འདུག་ལབ་ན་རྙོག་གླེང་འདི་དྲངས་སླེབས་ཀྱི་ཡོད་རེད་ད། མི་མང་ཁྱེད་རང་ཚོ་གི་བརྗེད་ཀྱི་ཡོད་ས་རེད། སྔོན་མ་བློ་བཟང་སེང་གེ་གི་ལབ་རེད་ད། བློ་བཟང་སེང་གེ་གིས་ག་རེ་ལབ་རེད་ལབ་ན། ང་ཚོའི་སེམས་པ་ལ་མི་བ་གི་མི་དེ་ཚོ་ལ་པ་ཝར་མི་འདུག་བསམ་གྱི་འདུག་བ་གི་མི་དེ་ཚོ་ལ་པ་ཝར་ཞེ་པོ་ཡོད་རེད་ད། དེ་བ་གི་མི་དེ་ཚོ་གི་བ་ལ་ཡང་ཕོ་ལོ་ཝར་སི་མང་པོ་ཞེ་པོ་ཡོད་རེད་ལབ་དུས་སྒང་ལ་དེ་ཚོ་གནད་འགག་དེ་ཚོ་ང་ཚོ་མགོ་ཚོས་རེད། དེ་འདྲའི་གི་ཕོ་ལོ་ཝར་སི་གི་དེའི་གྲས་ལ་ཕན་ཐོགས་ཀྱི་ཡོད་ཡིན་ཙང་ཆབ་སྲིད་ནག་པོ་ལབ་ན་ཆབ་སྲིད་ནག་པོ་དེ་འདུག་སེ་ཆགས་ཀྱི་ཡོད་རེད་ད། མི་མང་གི་ཧ་གོ་ཡ་དེ། དེ་འདྲའི་བྱས་ནས། ང་ཚོ་གི་འདས་པའི་རིང་ལ་སྤྱི་ཚོགས་ནང་ལོགས་ལ་གཅིག་བཤད་ཀྱི་འདུག་ལབ་ན་དེ་ཚོ། རྒྱ་གར་ལ་བསྡད་མཁན་དེ་ཚོ་རེད་བ། མོ་བཱལ་ནམ་བར་མང་པོ་ཡོང་གི་འདུག་བ། ག་བ་ག་ས་ནས་ཨེ་ཀའུན་མང་པོ་ཅིག་བཟོས། དམག་རྒྱག་ག་ཡོང་། གཅིག་གིས་རྒྱབ་སྐྱོར་བྱེད་ཀྱི་འདུག་ལབ་ན་རྒྱབ་སྐྱོར་བྱེད་ས་ལ་རྐང་བཙུགས་དོགས་པ་བཀང་བྱེད་མཁན་དེ་ཚོ་རིགས་རེད་ད། དེ་ཚོ་རེད། དེ་ཚོ་གི་ཕོ་ལོ་ཝར་སི་རེད། དེ་ཚོ་གི་ཀྲོ་ལི་དེ་ཚོ་རེད། ཧ་གོ་སོང་ཨ། དེ་འདྲའི་བྱས་ཡོང་དུས་སྒང་ལ་མིག་མཐོང་ས་ཁོ་རང་ལ་སྤྱི་ཚོགས་ཀྱི་དྲ་རྒྱ་སྒང་ལ་ང་ལ་དམག་རྒྱག་མཁན་ག་བ་ག་ས་ནས་བྱུང་མ་སོང་བས། དེ་གང་ག་གི་རྟགས་མཚན་ག་རེ་སྟོན་གྱི་ཡོད་རེད་ལབ་དུས་སྒང་ལ། སྤྱི་ཚོགས་ནང་ལོགས་ལ་དངོས་ཡོད་ཀྱི་དཀའ་ངལ་འདྲ་བོ་ཅིག་ན་མར་བསུབ་ཡ། ཁོ་རང་ཚོ་གི་ཆབ་སྲིད་ལ་ཕན་གྱི་ཡོད་ན་མར་བསུབ་ཡ། མར་བསུབ། ཁོ་རང་ཚོ་གི་ཆབ་སྲིད་ལ་ཕན་གྱི་ཡོད་ན་ད་དེང་རབས་འོད་ཟེར་གྱི་གནས་སྟངས་འདྲ་བོ་ཅིག་ཡར་བཀྱག་ནས་འཁྱེར་ཡོང་གི་ཡོད་རེད་ཨ། ཧ་ལམ་མ་སོང་འདི་ཆབ་སྲིད་རེད་ལབ་ཡ་ཅིག་ཨ། མི་མང་། ད་རིང་རྒན་གསོ་ཁང་གི་གནས་སྟངས་སྒང་ལ་གཏོར་མ་གཏམ་ཚེ་ལུང་རྟོགས་གང་ག་ཁ་ལ་ཆེན་པོ་ག་རེ་བྱས་ནས་བརྒྱབ་པ་རེད། དམིགས་བསལ་གྱི་ཅོན་ཏ་ར་བིར་ལ་ལབ་མཁན་གཏོར་མ་ཁོ་རང་ཡིན་པ་ཡིན་ནའི་ཁ་ག་རེ་བྱས་ནས་བཙུམ་པ་རེད། ཧ་གོ་སོང་ཨ། ཅོན་ཏ་ར་སྒང་ལ་ལའིམ་ལའིཊ་སྤྲད་མཁན་ཁོ་རང་གཏོར་མ་ཁྱོད་རང་རང་རེད་ད། ཧ་གོ་སོང་ཨ། ད་རིང་ཨ་བུ་ཀརྨ་དང་གང་ག་ལ་ང་ཚོ་གི་གཤེ་གཤེ་བཏང་བྱེད་ཀྱི་འདུག་ན་དེ་གང་ག་ཁྲིད་ཡོང་མཁན་ཁྱོད་རང་ཚོ་རེད། ཁྱོད་རང་ཚོ་རང་མི་དེ་ཚོ་གི་མི་གའི་འོག་ནས་ཨབ་ཡོང་གི་ཡོད་རེད། ཞེད་ཀྱི་མི་འདུག་ད། ཅོན་ཏ་ར་ཁོ་རང་ལ་ཡོང་ནས་གཏོང་དགོས་ཀྱི་ན་གཏོང་གི་ཡིན། ཧ་གོ་སོང་ཨ། ཁྱོད་རང་ཚོ་དྲན་དེ་ག་རེ་ཡིན་དྲན་གྱི་འདུག་ཨ། སུ་གས་ཁ་ཡ་བྱེད་ཡ་རག་གི་མ་རེད། བྱེད་ཀྱི་རེད་ད། ཧ་གོ་སོང་ཨ། མི་མང་གིས་རོགས་པ་བྱེད་ན་བྱེད། མ་བྱེད་ན་མ་བྱེད། བབ་དགོས་ས་ལ་ང་དང་ང་འདྲ་བོ་དེ་ཚོ་བབ་ཡོང་གི་རེད་ད། ཧ་གོ་སོང་ཨ། ཁྱོད་རང་ཚོ་ག་རེ་ཡིན་བསམ་སོང་ཨ། སྤྱི་ཚོགས་ནང་ལོགས་ལ་གང་བྱུང་མང་བྱུང་ག་བ་ག་ས་ལ་མི་ལ་མགོ་སྐོར་བཏང་ཨ། ང་ཚོ་གི་ཆབ་སྲིད་སྦོ་ལུག་ཨ། འདི་ནི་མ་འདི་གང་ག་བྱེད་ཡོང་དུས་གང་ཏག་ཏག་རྩ་བ་ཉིད་འདེང་མ་རེད། ཧ་གོ་སོང་ཨ། འདི་ག་གཅིག་པུ་ཚད་ཀྱི་མ་རེད། ཁྱེད་རང་ཚོ་ཁོ་རང་གི་ཁ་ནས་ཉན་ཨ། ཁོ་རང་གི་ཁ་ནས་ངས་གང་ག་བཏང་མ་དགོས་པ་བྱས་ངས་འདི་ནས་བཏང་གི་ཡིན། ཁྱེད་རང་ཁོ་ལ་ག་འདྲའི་ཚོར་འདུ་ཡོད་ཀྱི་རེད་སེམས་ནང་ལ་ཡ། ཁོ་ལབ་ཀྱི་ཡོད་རེད་ད། ཁྱེད་རང་ཚོ་གི་འདི་འདྲའི་ཅིག་མ་ཉེས་ཁ་གཡོག་བྱས་ཡོང་དུས་སྒང་ལ་ཁོ་ལ་སེམས་ལ་ག་འདྲའི་ཚོར་གྱི་ཡོད་ས་རེད་ས། ཁྱེད་རང་དྲིས་དང་རིག་འཛིན་རྡོ་རྗེ་ལ། པཱ་ལགས་གྲོངས་འགྲོ་མཁན་དེ་ཚོ་ལ་ག་འདྲའི་ཚོར་ཡོད་འགྲོ། ཨ། པཱ་ལགས་ཅིག་གསོན་པོ་ཁོ་རང་ལ་གཟུགས་པོ་ལ་འབུ་རྒྱབ་དུས་ལབ་དུས་སྒང་ལ་ག་འདྲའི་ཚོར་ཡོད་འགྲོ་ཨ། བསམ་བློ་བཏང་དང་ཁྱེད་རང་། སྐྱེ་དམན་གཅིག་ལ་གདོང་པ་ལ་མོག་ཙོག་གཞུས་བྱས་ནས་བརྙས་བཅོས་བྱེད་དུས་སྒང་ལ་ག་འདྲའི་ཚོར་ཡོད་འགྲོ། ཁྱོད་རང་ཚོ་ད་འདི་སྐལ་བཟང་ལབ་མཁན་འདི་གིས་ལབ་ཀྱི་འདུག་ཨ། ཁོ་ལས་ཀ་ལས་དགོས་ཀྱི་རེད། ཞོགས་ཀས་བག་ལེབ་རྒྱག་དགོས་ཀྱི་རེད། ཞོགས་ཀས་ཞོགས་ཇ་བཟོ་དགོས་ཀྱི་ཡོད་རེད་དེ། མཚན་མཚན་གང་འཆམ་འཆམ་དགོང་དག་ཁོ་རང་འདོད་པ་ཁེངས་ཁེངས་འདྲ་བོ་འཆམ་འཆམ་ཁྲིད་འགྲོ་གི་འདུག་ཨ་ནི་འགྲོ་གི་མེད་ལབ་ན་རླུང་སྟོན་གྱི་འདུག་ཁྱོད་རང་ཚོ་ཁོ་ཚོ་མཉམ་ཁོ་མཉམ་དུ་དེ་འདྲའི་ཕྱིན་འཆམ་འཆམ་འགྲོ་ཡིན་ཙང་ད་བྱེ་མ་སྐབས་འགའ་སླེབས་ཀྱི་ཡོད་རེད་བ། ངོ་ཚ་གི་མེད་མཁན་རེད་བ། ཨ། ཧ་ལས་པ་ར། ཁྱེད་རང་ཚོ་འདི་འདྲའི་འགྲོ་གི་ཡོད་ཡིན་ཙང་སོ་སོ་ལས་ཀ་ནས་གཡོལ་ཡ་རག་གི་ཡོད་ཡིན་ཙང་། ཁྱོད་རང་ཚོ་དངོས་གནས་བྱས་ན་དེ་ནང་ལོགས་ལ་ལས་ཀ་རག་ཚར་ནས་དེ། དངོས་གནས་ལབ་ཀྱི་ཡོད་རེད། ང་རྒན་གོག་ལྟ་ཡ་ལ་ལས་ཀ་ལ་ང་དཔེ་སེམས་ཤུགས་ཡོད་ཡིན་ཙང་ང་བྱས་ཡིན་ལབ་ཀྱི་ཡོད་རེད། བྱས་ཡོད་མ་རེད་ད། དེ་གང་ག་ག་རེ་ལབ་ན་ཁྱོད་རང་ཚོ་རེད་བ། དེ་བློ་བཟང་སེང་གེ་ཡོད་པའི་སྐབས་ལ་སློབ་གྲྭ་ཁག་ནང་ལོགས་ལ་ཨང་ཀི་དང་པོ་དང་གཉིས་པ་ཐོན་སོང་ན་འབུམ་2་དང་འབུམ་5་དང་ལབ་ནས་རྔན་པ་སྤྲད་ཀྱི་ཡོད་ཡིན་ཙང་དེ་འདྲའི་འདྲ་བོ་གི་རྣམ་པ་ཅིག་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་པེ་ཤག་གི་འདོད་རྔམ་དང་དངངས་སྐྲག་དེ་འདྲ་སྤྲད་ཡོང་དུས་སྒང་ལ་ཨ་ནི་ང་ཚོ་སྤྱི་ཚོགས་གང་ག་བེག་པ་ཆགས་ཀྱི་ཡོད་རེད། ངས་ལབ་ད་ག་རང་ལབ་ཀྱི་ཡོད་རེད་ད། མི་མང་ཉི་མ་དང་པོ་ནས་ངས་ད་ག་རང་ལབ་ཀྱི་ཡོད་རེད། You just connect the dots. ད་བཞུགས་ཚར་རིང་ང་འདི་ཚོ་གས་པེ་ཤག་ཅིག་ཨེ་འདྲ་མཐོང་ཡོང་གི་འདུག་ཨོ་ད་ཞལ་འདེབས་སློང་ན་ཞལ་འདེབས་རག་གི་འདུག་དེ་ཨ་རི་ནས་ཌོ་ལར་60000་ཅིག་ཨ་ནི་བསྡུ་གསོག་རྒྱག་ནས་མ་ཅོན་ཏ་ར་དང་བིར་དང་དེ་བ་རྒན་གསོ་ཁང་ལ་སྤྲད་ཡིན་ལབ་ནས་ལབ་ཀྱི་འདུག་ཨ། ངོམ་སོ་བྱེད་ཀྱི་འདུག་ཨ། ཀུན་བཟང་སྒྲོལ་མ་ལབ་མཁན་དེ་གས། ཨོ་དེ་འདྲས་བྱས་ཡོང་དུས་སྒང་ལ་མཐོང་གི་འདུག་ཨ། མཐའ་མ་མཐའ་ཤུལ་ལ་མོ་རང་གི་བཟོ་ལྟ་འདྲ་བོ་ཅིག་ཡིན་པ་ཡིན་ན་མེ་གས་རྒྱ་གར་ལ་ཡོད་དུས་སྒང་ལ་ཨ་རི་འགྲོ་དུས་སྒང་ལ་ཨ་རི་ལ་ཁང་པ་གཞི་ནས་བརླག་རྒྱུ་ཡིན་ལབ་ཀྱི་འདུག་ཨ། ད་མི་གི་བཟོ་ལྟ་ལབ་ན་འདིར་ད། ཡ་བ་ལབ་ན་འདིར་ད། ཧ་གོ་སོང་ཨ། སྤྲང་པོ་སྤྲང་ཐང་ལབ་ན་འདིར་ད། ཧ་གོ་ཡ། ས་ཨ་རི་ལ་བསྡད་ནས་ལོ་འདི་ག་བསྡད་ཀྱི་ཡོད་རེད། ཁང་པ་ཉོ་མ་ཐུབ་ནས་ཁང་གླ་ཅིག་ཡིན་པ་ཡིན་ན་ཡང་ཨ། རྒྱ་གར་ནས་ཡར་ཡོང་ན་འཛུལ་ཆོག་ཆོག་ཅིག་ཡོང་གི་རེད་བ། དེ་འདྲས་ཅིག་ཡོད་མ་རེད། བསྡད་པའི་རིང་ལ་མི་གི་རྩ་ལ་ག་བ་ལ་ཁེ་བཟང་རག་གི་འདུག་རྐྱང་རྐྱང་བྱས་ནས་བསྡད། ཨ་ནི། རྒྱ་གར་ནས་ཡར་ཡོང་དུས་སྒང་ལ་སྤུ་གུ་ཡོད་རེད་ལབ་ཀྱི་ཡོད་རེད། ཁང་པ་བསྡད་ཆོག་ཆོག་ཅིག་ཡོད་མ་རེད་ཁོང་ཚོ་ལ། གཞི་ནས་ཁང་པ་བཙལ་རྒྱུ་ཡིན་ལབ་ནས་ཁོ་རང་གི་བི་ཌི་ཡོ་ནང་ལབ་སོང་ཨ། ངས་ལབ་སོང་ཨ། ཁྱོད་རང་ཚོ་ག་ཚོད་སྐྱུག་ན་རེད་བ། དེ་ག་སོ་སོ་ཞབས་འདྲེན་ཞུ་གི་རེད་ལབ་ནས། ངོ་ཚ་ཡ་ཡེས་བྱེད་ཨ། ད་འདོད་ངས་ཁང་པ་ཉོས་ཡིན་འདྲ་བོ་སྟོན་ཆོག་ཡོད་མ་རེད། དེ་གང་ག་མི་རྒན་གོག་གི་རྒན་གསོ་ཁང་གི་མི་དེ་ཚོ་གི་མིང་ལ་དཔལ་འབྱོར་སློང་བཞག་རྒྱུ་གི་ཁྱོད་རང་ཚོ་དེ་ནས་མ་བྱས་ནས་པེ་ཤག་དེ་སླེབས་ཀྱི་ཡོད་རེད་མ་གཏོགས་གས་སྐུ་ཅིག་མ་རེད། ཕྲག་དོག་ལངས་དགོས་ཡ་གི་སྐད་ཆ་རྩ་བ་ཉིད་ནས་མ་རེད། དེ་དྲང་པོ་དྲང་བཞག་རེད། ཁྱོད་རང་ཚོ་ལ་དེ་འདྲས་བྱས་ནས་ཕན་ཐོགས་ཀྱི་ཡོད་ཡིན་ཙང་ཁྱོད་རང་ཚོ་གི་ང་ལ་སོ་རྒྱག་སླེབས་ཀྱི་ཡོད་རེད་བ། ངས་ཁྱོད་རང་ག་ས་ཀུན་བཟང་སྒྲོལ་མ་ལ་ངས་སྐྱེ་དམན་ཁྱོད་ལ་ངས་གས་སྐུ་ཅིག་ལབ་མེད་དེ་ཁྱོད་རང་ལ་ཕོག་དགོས་ཡ་དེ་དེ་ལ་ཕོག་རེད་བ། མཐའ་མ་མཐའ་ཤུལ་ལ་ང་ལས་ཀ་ནས་ཕུད་རེད་ལབ་ནས་སྐྱག་རྫུན་འདྲ་བོ་དེ་འདྲས་བཤད་ནས་ས་པེ་རིས་དང་སྡེ་བ་གི་སྐྱེ་དམན་དེ་ཚོ་དང་ཤེག་རི་པབ་ལིག་ནས་བསོད་ནམས་ཨ་ནུ་ཐང་གིས་ཨ་ནི་ང་ལས་ཀ་ནས་ཕུད་རེད་ལབ་དེ་ཁྱོད་རང་ཚོ་ང་མཉམ་པོ་གཤིབ་མྱོང་བས། ངའི་གི་ལས་ཀ་བྱེད་ས་ལ་ཡོང་མྱོང་བས། ག་འདྲས་བཤད་ཐུབ་ཀྱི་ཡོད། འདི་གང་ག་བཤད་བཅུག་མཁན་འདི་ཀུན་བཟང་སྒྲོལ་མ་ལབ་མཁན་འདི་ཆགས་ཀྱི་ཡོད་རེད་ད། མ་བི་མ་ན་ཅི་རེད་མཐོང་སོང་ཨ། འདི་ཚོ་གི་དོག་ཀེར་ཡ་བ་ལབ་ཀྱི་འདུག་ཨ། སྤྲང་པོ་ལབ་ཀྱི་འདུག་ཨ། འདི་ད་ག་རང་རེད་ད། ཧ་གོ་སོང་ཨ། འདི་ཚོ་རྒན་གསོ་ཁང་ལ་འགྲོ་འགྲོ་ནས་སློང་ནས་ཟ་དགོས་ཀྱི་ཡོད་ཡིན་ཙང་། ཨ་ནི་བྱེ་མ་བཀབ་ག་སླེབས་ཀྱི་ཡོད་རེད། ངས་ཀྱི་ཅིག་བཤད་བསྡད་ཡ་དེ་ཁོང་ཚོ་ལ་ཕོག་གི་ཡོད་ཡིན་ཙང་བྱེ་མ་བཀབ་ཀྱི་ཡོད་རེད། Connect the dot. Okay མི་མང་། འོ་སྐད་ཆ་འདི་རེད། ད་མཐོང་སོང་ཨ། མི་འདི་གས་ཁོ་ལ་ག་འདྲས་ཚོར་གྱི་ཡོད་འགྲོ་ལབ་ཡོད་རེད། ང་ཚོ་ལ་ག་འདྲས་ཚོར་ཡོད་འགྲོ། ཁྱེད་རང་ཚོ་མི་གས་ལྟད་མོ་ལྟ་བསྡད་མཁན་དེ་ཚོ་ཨེན་ཊར་ཊེན་མི་འདུག་ལབ་མཁན་དེ་ཚོ། ཁྱེད་རང་ཚོ་ལ་ཨེན་ཊར་ཊེན་ཆགས་ཀྱི་འདུག་གས། ང་ག་ཚོད་སྤྱི་ཚོགས་དྲ་རྒྱ་སྒང་ལ་མྱངས་སོང་། ང་རང་ནང་ལོགས་ལ་མྱངས་རྒྱུ་འདི་ཁྱེད་རང་ཚོ་ད་ལྟ་ཧ་ཡང་གོ་གི་ཡོད་མ་རེད། ངས་སྤྱི་ཚོགས་དྲ་རྒྱ་ནང་ལ་མྱངས་རྒྱུ་འདི་གཅིག་པུ་ངས་ཁྱེད་རང་ཚོ་གིས་མཐོང་གི་ཡོད་ཡིན་ཙང་དེས་ཁྱེད་རང་ཚོ་ལ་ཨེན་ཊར་ཊེན་མེན་ཊ་འདུག་གས། ད་རིང་རྒན་གསོ་ཁང་ནང་ལ་པཱ་ལགས་གསོན་པོ་ཁོ་རང་ལ་འབུ་རྒྱག་འདུག་ལབ་དུས་དེས་ཨེན་ཊར་ཊེན་མེན་ཊ་འདུག་གས། ཁ་སང་ཁ་ཉིན་ཉེ་ཆར་པཱ་ལགས་ཅིག་གྲོངས་ཤག་དེ་ཨེན་ཊར་ཊེན་མེན་ཊ་འདུག་གས། ཀརྨ་སྒྲོལ་མ་གི་གདོང་པ་ལ་མུག་ཙོག་ར་རག་ཤག་འདི་རྒན་གསོ་ཁང་ལྟ་མཁན་ཡིན་ལབ་ནས་རིག་འཛིན་རྡོ་རྗེ་ལབ་མཁན་དེ་གིས་ཨ་ནི་ང་དེ་གི་བོ་སི་ཡིན། སུ་ལ་ལབ་ཀྱི་ཡིན་ན་ལབ། ང་ལ་སུ་སྐད་ག་ཡི་བྱེད་ཐུབ་ཀྱི་མ་རེད་མདོག་མདོག་བཤད་དུས་སྒང་ལ། དེ་ཨེན་ཊར་ཊེན་མེན་ཊ་འདུག་གས། ཁྱོད་ཚོ་རོ་རང་རེད་ད། ཁྱེད་སྐུ་ཅི་མ་རེད། ཧ་གོ་སོང་ཨ། ཡ། དེབ་མ་ལྟ་ནས་ཀ་བ་ལ་ལྟ་ནས་ཇ་ཇི་མ་བྱེད་ར། སྐྱག་པ་བཟོ། སྐྱག་པ་བཟོ། ཁྱོད་རང་འདྲ་བོ་ར་གདོང་པ་བཟོ་ལྟ་ཁོ་ར་ལྟ་ནས་རྐུ་མ་རྐུ་མ་རེད་ཤག་ཧ་གོ་གི་འདུག་ང་ཚོ་ལ་ཡིན་པ་ཟུར་བསྟན་ནས་ལེབ་ངོ་ཤེས་ཀྱི་ཡོད། ངས་ཉི་མ་དང་པོ་ནས་བཤད་དེ་ད་ག་རང་བཤད་གོ་ད། ང་ཚོ་སྤྱི་ཚོགས་ནང་ལོགས་ལ་འདུག་ལྟ་དུས་སྒང་ལ་ཚང་མ་གིས་ང་ལ་ཡུ་ཊུབ་པར་ལག་པ་མ་འཐམ་ལབ་དུས་སྒང་ལ་ངས་འཐམ་དགོས་ཡ་དེ་རྒྱུ་མཚན་དེ་ང་ཚོ་གི་ཆབ་སྲིད་ནང་ལོགས་ལ་གནད་འགག་ཆེ་ཤོས་དེ་དེ་ལ་ཐུག་གི་ཡོད་རེད། གལ་སྲིད་it's all about likes, views and subscribe ཡིན་པ་ཡིན་ན། ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་དངོས་གནས་བླ་མ་བླ་ཆེན་གྱི་ག་ལ་བཀའ་སློབ་གནང་ས། དངོས་གནས་མི་རྒན་པའི་གི་གནས་སྟངས་ཛ་དྲག་གནང་ས་དེ་ཚོ་ལ་ཉན་མཁན་ཁོ་རང་ཡོད་མ་རེད། གང་ག་གཡང་འགྲོ་གི་ཡོད་རེད། ཡང་བཅུག་གི་ཡོད་རེད། ག་བ་ནས་ཡང་གི་ཡོད་རེད་ལབ་དུས་སྒང་ལ་དེ་འདྲ་བོ་ཡུ་ཊུབ་པ་ཚོ་རྩ་ནས་སླེབས་ཀྱི་ཡོད་རེད་ད། ད་རིང་གི་ཉིན་མོ་ལ་འཕྲིན་ལས་54་དང་། བུ་ཡ་རབས་དང་། ད་རྫི་ཆོས་འཕེལ་ལབ་མཁན་དང་དེ་ཚོ་གི་དངོས་གནས་སྤྱི་ཚོགས་ནང་ལོགས་ལ་དེ་འདྲ་བོའི་གི་གནས་སྟངས་བསྟན་གྱི་འདུག་ན་ལྟ་མཁན་ག་ཚོད་འབྱོར་གྱི་འདུག་ད་དུང་འཕྲིན་ལས་54་གི་དེ་ལ་ད་རིང་ལྟ་མཁན་ཨོ་ཙི་འབྱོར་ཤག་དེ་ཚོ་དེ་འདྲའི་གནས་སྟངས་ང་ཚོ་སྟོན་ལབ་དགོས་རེད། ངས་ཀྱི་ཡུ་ཊུབ་པར་འགྲིག་གི་མི་འདུག་ལབ་དུས་སྒང་ལ་ངས་ཡུ་ཊུབ་པར་དེ་འདྲའི་འདྲ་བོ་གནས་སྟངས་སྟོན་དགོས་ཀྱི་རེད་མ་གཏོགས་དེ་འདྲའི་གི་དྲ་རྒྱ་གལ་ཆེན་པོ་རྩ་ཆེན་པོ་གནད་འགག་ཆེན་པོ་དེ་ཚོ་བེད་སྤྱོད་ལོག་པ་བཏང་ཡ་མ་རེད་ལབ་ངས་ལབ་དགོས་ད་རང་ལབ་དགོས་རེད། ངས་A4Ball་ལ་ད་རང་ལབ་རེད། མོ་གོ་A4Ball་འདི་དང་པོ་ད་རིང་ཡིན་ནའི་ཞབས་འདྲེན་ཞུ་འགྲོ་གི་འདུག་བ། དེ་ཚོ་ཧ་ལས་པའི་གི་ཚབས་ཆེན་པོ་རེད་ད། ཁྱོད་རང་ཚོ་དངོས་གནས་སྐྱེ་དམན་ཡིན་ན་རེད། ཁྱོ་ག་ཡིན་ན་རེད། གྲྭ་ལོག་ཡིན་ན་རེད། གྲྭ་པ་ཡིན་ན་རེད། སུ་དང་སུ་གི་ཁུ་སིམ་སིམ་ལ་མོ་འདྲ་བོ་དང་དེ་ཚོ་ལ་ལྟ་གི་ཡོད་པ་ཡིན་ན་ཞབས་འདྲེན། སོ་སོ་བཱཐ་རུམ་ནང་ལ་འགྲོ་ནས་ཤེལ་སྒོ་ལ་གདོང་པ་ཅིག་ལྟ་ཨ་ལས་རེད། ཧ་གོ་སོང་ཨ། ངོ་ཚ་རྒྱུ་ཡོད་སྐོར་ད། དེ་ཚོ་གི་ཤེས་བསྡད་དེ་སོ་སོ་གི་གཟུགས་པོ་ལ་ཡོད་རྒྱུ་རྐྱང་རྐྱང་རེད། ཧང་སང་ཡ་གང་ཡང་ཡོད་མ་རེད། དེ་ག་རེ། དེ་གྲྭ་པ་ལོག་སྐྱོ་འདྲ་བོ་དེ་ག་རེ་གཏུབ་ཡིན་དང་གཉིད་གཏུབ་ཡིན་ལབ་ཀྱི་འདུག་བ། དེ་འདྲ་བོ་ཅིག་ཡིན་ནའི་གྲྭ་པ་ནས་དོན་སྐྱོ་ར་བ་ཧང་སང་གོ་ར། ངས་ལབ་ཡ་ཁྲོམ་པ་ནང་གི་སྦལ་པ་ལབ་དེ་ད་རང་ལབ་གོ་རེད། ཁྲོམ་པ་ནང་གི་སྦལ་པ་མར་སླེབས་ར་བ་འཛམ་བུ་གླིང་ཕྱི་ལོགས་མཐོང་ནས་ཧང་སང་ནས་ཨ་ནི་སོ་སོ་ལ་མེད་པ་ཅིག་གཞན་པ་ལ་འདུག་ལབ་ནས་ཨ་ནི་དེ་ལ་ཧང་སང་བསྡད་གོ་རེད། འོ་དེ་འདྲའི་བྱས་ཡིན་ཙང་དེ་འདྲའི་སྐད་ཆ་གང་ག་སྤྱི་ཚོགས་དྲ་རྒྱ་ནང་ལ་བཅུག་ནས་མཛེས་པོ་རྩ་བ་ཉིད་ནས་མི་འདུག་གྲྭ་པའི་གི་ཞབས་འདྲེན་རེད། ཁྱོད་རང་ད་ལྟ་བར་དུ་དགོན་པ་ནང་ལ་བསྡད་པའི་གི་ཞབས་འདྲེན་རེད་ད། We don't wanna hear that. ཁྱོད་རང་ཚོ་ག་རེ་ཧ་གོ་གི་མི་འདུག་ལབ་ན་དྲ་རྒྱ་སྒང་འདི་འདྲ་བཤད་ཚར་བའི་རྗེས་ལ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ལོ་ཆུང་བ་དེ་ཚོ་གི་མིག་ལྟ་གི་རེད། ག་ལབ་དགོས་རེད། རྐང་བཙུགས་ནས་མིག་མ་བལྟས་ནས་དེ་འདྲའི་བྱས་ནས་ཡར་མར་བཏང་ཞོར་ལ་མཐོང་གི་རེད་ལབ་ནས་ཁྱོད་ཚོ་གི་འདི་ཚོ་གང་ག་མ་འཛེམ་ནས་ཆ་ཆེ་མ་བཤད་བཞག་དུས་སྒང་ལ་ཞབས་འདྲེན་ངོ་ཚ་ཡ་མེད་སྐྱོ་ལབ་ན་ཁྱོད་རང་ཚོ་རེད། ཧ་གོ་སོང་ཨ། ངོ་ཚ་ཡ་ཡེས་ཤེས་ཨ། ཁྱོད་རང་ཕོ་ལོ་མོ་ལོ་ཆ་ན་ཆ་ག་རེ་ལ་འགྱུར་ན་འགྱུར། ཧང་སང་གི་མ་རེད། འཛམ་བུ་གླིང་ལ་ཁེངས་བསྡད་ཡོད་རེད་དེ་འདྲས། ཡིན་ན་ཡང་དེ་ཚོ་གང་ག་སྤྱི་ཚོགས་དྲ་རྒྱ་ནང་ལ་ཡོང་ནས་བཤད་ཡ་གི་སྐད་ཆ་མ་རེད། ཧ་གོ་སོང་ཨ། དེ་སྐད་ཆ་དྲི་ངན་འདྲ་བོ་ཅིག་ཡིན་པ་ཡིན་ནའི་ཁྱེད་རང་ཚོ་ནང་ཁུལ་ཕོན་བཏང་ནས་སྐད་ཆ་བཤད་ན། ཁྱེད་རང་ཚོ་ནང་ཁུལ་ལ་སྐད་ཆ་བཤད་ན། དེ་དྲ་རྒྱ་སྒང་ལ་ཝི་ལོག་དང་ཝི་ལོག་བཟོས་ནས་ག་རེ་བྱས་ནས་དེ་ཚོ་གང་ག་བཀྲམ་དགོས་རེད། ཞབས་འདྲེན་ངོ་ཚ་ཡ་མེད་སྐྱོ་ར་བ། དེ་འདྲས་བྱེད་ཀྱི་ཡོད་ཡིན་ཙང་ང་ཚོ་བོད་པའི་སྤྱི་ཚོགས་དེ་མདོག་ཉེས་པོ་ཆགས་ཀྱི་ཡོད་རེད། ད་A4Ball་ཁྱེད་རང་ལ་ད་ཀྲིང་མོ་ནག་པོ་ཟ་ཡ། ཀྲིང་མོ་ནག་པོ་ཟ་ནས་ད་འདོད་ཁྱེད་རང་གོས་ཆོག་མི་འདུག་ཨ། ཁྱེད་རང་ད་ལྟོགས་ཤི་ཐེབས་ནས་ཤི་དགོས་ཡ་རེད་འདུག་ཨ། ལྟོགས་ཤི་ཐེབས་ནས་ཤི་དགོས་ཡ་གི་སྐྱེ་དམན་ཅིག་རེད་འདུག་ཨ། ཁྱེད་རང་བཟོ་ལྟ་ག་བ་ནས་འདུག་ཁྱེད་རང་ལ། ངོ་ཚ་གི་མེད་ངེས། དེ་འདྲས་རེད། ཧ་གོ་སོང་ཨ། ཁོ་རང་ཚོ་གི་དེ་མེ་ཊར་རེད། ཁོ་རང་ཚོ་གི་སོབ་བྱེད་འགྲོ་རེད། ཨ་ནི་མཉམ་དུ་པུ་ལིས་ཀེས་ཡིན་ན་པུ་ལིས་ཁོ་རང་ཚོ་པུ་ལིས་ཀེས་གཏུག་རེད་ཟེར་ནས་བྱེད་རེད་ཡ། ཁྱེད་རྣམ་པ་ཚོ་ད་ལྟ་ཡུ་ཊུབ་བཟོ་མཁན་དེ་ཚོ་གི་ཁ་གཅིག་པོ་ལབ་དེ་ཡ་ལགས་སོ། དངོས་གནས་རོགས་པ་བྱེད་དགོས་ན་FIR་ད་བྱེད་ད་ག་རེ་ཡིན་ན་བྱེད་ཀྱི་མ་རེད་ཡ། དྲང་པོ་བཤད་ར། སོ་དེ་འདྲ་སོང་ཙང་སྐུ་མཁྱེན་ཇུས་གཏོགས་མ་བྱེད་ལབ་ཡ་ར། དེ་ཚོ་སྐོར་ལ་ཡ། ག་རེ་བྱས་ནས། ག་རེ་བྱས་ནས་ཇུས་གཏོགས་མ་བྱེད། ག་ལབ་ན་ཁྱོད་རང་གི་ཟ་ཡ་བཏུང་ཡ་དེ་ལ་ཐུག་བསྡད་ཡོད་རེད། ཁྱེད་རང་གི་ད་ལྟ་བར་དུ་རྒན་གསོ་ཁང་ལ་འགྲོ་ནས་ཝི་ལོག་བཟོས་བསྡད་དེ་དེ་ལ་ཐུག་བསྡད་ཡོད་རེད། ད་ལྟ་བར་དུ་ཁྱོད་རང་ཚོ་གི་རྒན་གསོ་ཁང་ནས་རྒྱལ་པོ་པྲོ་ཌག་ཤན་འདྲ་བོ་དེ་ཚོ་ཀོ་ཝིཌ་གི་སྐབས་ལ་ཞལ་འདེབས་ག་ཚོད་སློང་སོང་། ངས་དེ་ཞལ་འདེབས་སློང་སྟངས་མཐོང་སྟངས་མཐོང་དུས་ཁོ་རང་ནས་ང་རྣ་བ་འགྲོ་མ་སོང་། ངས་ལབ་ཀྱི་འདུག་ནམ་ཞག་རྒྱུན་དུ་ནས་སྤྱི་ཚོགས་ནང་ལོགས་ལ་གཅིག་བྱེད་ཀྱི་ཡོད་མདོག་མདོག་གི་བྱེད་ཀ་བྱེད་མཁན་དེ་ཡག་པོ་རྩ་བ་ཉིད་ནས་མ་རེད། ད་དེ་ཊེཌ་དཀོན་མཆོག་འདྲ་བོ་ཅིག་ཡིན་པ་ཡིན་ནའི་སབ་སི་ཀ་རའི་བར་མི་ལི་ཡོན་འདྲ་བོ་ཅིག་འཁྱེར་ཡོད་ནའི་ཧང་སང་ཡ་ཅི་ཡོད་མ་རེད། ད་མཐའ་མ་མཐའ་ཤུལ་ལ་you are not doing any good, you know. ངས་ལབ་ཡ་དེ་ད་ག་རང་རེད། གནས་སྟངས་ཨེ་འདྲ་རང་ཅིག་སླེབས་ཀྱི་རེད་ཉི་མ་གཅིག་སྔ་ཕྱིན་ཅིག་རེད་མ་གཏོགས་ཨེ་འདྲ་རང་སླེབས་ཀྱི་རེད། ཊེཌ་དཀོན་མཆོག་གི་ཕ་མ་དེ་ཚོ་ཡིན་ན་རེད། ཨ་མ་རྒན་གོག་ཞིག་འདུག་ཁྱེད་རང་ཡིན་པ་ཡིན་ནའི་སློབ་སྦྱོང་རྒྱག་རོགས་གྱིས། ཁྱོད་རང་ཚོ་གི་རྒྱབ་དང་མདུན་ལ་བླ་མ་དང་རིན་པོ་ཆེ་དང་རིན་པོ་ཆེ་གི་ལྕམ་དེ་ཚོ་གི་པེ་ཤ་ཅིག་སྤྲད་ཀྱི་ཡོད། རྔན་པ་ཅིག་སྤྲད་ཀྱི་ཡོད་བྱས་པ་ཡིན་ན། དེ་ཁྱེད་རང་ཚོ་འགྲོ་ས་དེ་ཏག་ཏག་འགྲོ་གི་འདུག་མི་འདུག་ཁྱེད་རང་ཚོ་སོ་སོ་བསམ་བློ་བཏང་། ཧ་གོ་སོང་ཨ། དེ་འདྲའི་བྱས་ནས་མི་སྤུ་གུ་ལ་གཡོག་པོ་བཟོ་གི་ཡོད་རེད། ད་ངས་སྔོན་མ་ལབ་ཡིན་པ། བྱ་བྲལ་རིན་པོ་ཆེའི་རྩ་ལ་ཨིན་ཇི་ཅིག་སླེབས་ནས་ཨ་ནི་ཨིན་ཇི་དེ་གི་ཨ་ནི་བླ་མ་ལ་ཕྱག་འཚལ། ཨ་ནི་བླ་མ་ང་ལ་པེ་ཤ་དཔེ་མང་པོ་ཡོད། ཨ་ནི་པེ་ཤ་དེ་གི་དགོན་པ་ཅིག་བཞེངས་རོགས་བྱེད་ལབ་དུས་སྒང་ལ་ཨ་ནི་བྱ་བྲལ་རིན་པོ་ཆེ་གིས་བསྡད་ཤོག་ལབ་རེད། ཨ་ནི་བསྡད་ཤོག་ལབ་དུས་སྒང་ལ་ཨ་ནི་ཨིན་ཇི་དེ་ད་ང་བླ་མ་གི་ཞེ་པོ་ཅིག་བྱམས་པོ་གནང་ས་རེད་བསམ་འགྲམ་ལ་ཡོང་དུས་སྒང་ལ་གཟར་པོ་སྒང་གཅིག་བླུགས་རེད། ང་ཁྱོད་ཀྱི་གཡོག་པོ་རེད་པས་ལབ་རེད། འོ་དེ་རེད། ཧ་གོ་སོང་ཨ། ད་དེ་རིང་གི་ཉིན་མོ་ལ་བླ་མ་དང་ལྕམ་འདི་ཚོ་གིས་ཁྱོད་ཚོ་ལ་ཞལ་འདེབས་སྤུངས་ནས་ཁྱོད་རང་ཚོ་ལ་ཨེ་འདྲ་འདྲ་བོ་ཅིག་བྱེད་བཅུག་གི་འདུག་ན་དེ་ཆབ་སྲིད་ནག་པོ་རེད་མ་གཏོགས་སྐད་དགོས་ཀྱི་མ་རེད། ཁ་རི་ཁ་ཐུག་ལབ་ཀྱི་ཡོད། ཧ་གོ་སོང་ཨ། ཁ་རི་ཁ་ཐུག་ཆབ་སྲིད་ནག་པོ་རེད། སོ་སོ་ཡག་པོ་བྱ་ཡ་རེད། ད་ག་ཚོད་དེ་ཡུ་ཊུབ་ནང་ལོགས་ལ་མཐའ་མ་མཐའ་ཤུལ་ལ་ཀ་སི་ཊིང་ལབ་ནས་མིང་ཅིག་འགྲོ་གི་འདུག་དེ་ནང་ལོགས་ལ་མིང་ཅིག་སླེབས་ཡ་རེད་མ་གཏོགས་སྐད་དགོས་ཀྱི་མ་རེད། ཕན་ཐོགས་ཀྱི་ཡོད་མ་རེད། ད་སྤྱི་ཚོགས་ནང་ལོགས་ལ་ཞབས་ཕྱི་ཞུ་ཐུབ་ཀྱི་འདུག་ན་སོ་སོ་རྐང་པ་བཙུགས་ནས་མར་ཐོན་ནས་ཞབས་ཕྱི་ཞུ། ཧ་གོ་སོང་ཨ། དེ་མེད་ན་ད་ག་ཚོད་མིང་གཅིག་པོ་ལ་མིང་གཅིག་པོ་ལ་ཧང་སང་གི་མ་རེད། ཧ་གོ་སོང་ཨེ། སྤྱི་ཚོགས་ནང་ལོགས་ལ་གྲབས་བྱ་ཡ་ཁྱེད་རང་ཚོ་རེད། གང་ག་ཁྱེད་རང་ཚོ་རང་བྱེད་ཀྱི་ཡོད་རེད། སྐད་ཆ་ད་ག་རང་རེད། ཧ་གོ་སོང་ཨ། ད་སི་ཨ་མི་མང་། དེ་འདྲ་རེད་ལ། ང་རང་འགྲོ་ན་ང་རང་གི་ས་གཞི་ཆེ་རང་ག་ཅི་ནས་ང་བི་ཌི་ཡོ་མ་བཟོ་ཡ་དེ་ག་རེ་ཡིན་ལབ་ན་ང་རང་ཀོན་ཊོ་ཝར་སི་ལ་དགའ་བོ་མེད། དེ་རིང་གི་བི་ཌི་ཡོ་བཟོ་དགོས་ཡ་དེ་དགོས་པ་རྒྱུ་མཚན་ག་རེ་ལབ་ན་ང་རང་ཀི་ལེར་བྱས་ར། ག་རེ་ཀི་ལེར་བྱས་ལབ་ན་ང་འགྲོ་ཡིན་ན་ད་ལྟ་ཅོན་ཏ་ར་དོན་ལྡན་རྒན་གསོ་ཁང་ལ་ནི་རིན་རྡོ་རྗེ་མཉམ་དུ་ང་ཚོ་སབ་སི་ཀ་རའི་བར་དེ་ཚོ་མང་པོ་གི་ཡ་ནི་མཉམ་དུ་ཁ་ལག་མང་པོ་བཏང་ཡོད་རེད་ཡ། དེ་འདྲ་སོང་ཙང་ནི། ད་ཁ་ལག་མང་པོ་བཏང་དུས་ག་དུས་མི་གི་ཕྱི་རྒྱལ་ནས་ང་སབ་སི་ཀ་རའི་བར་དེ་ཚོ་གིས་ང་ལ་ཁ་ལག་ག་པར་བཏང་ན་ཡག་པོ་ལབ་དུས་ག་དུས་ང་རང་སྔོན་མ་ཅོན་ཏ་ར་ལས་ཀ་བྱེད་མྱོང་ཡོད་ར། དེ་འདྲ་སོང་ཙང་ཅོན་ཏ་ར་རྒན་གོག་དེ་ཚོ་ལ་ཁ་ལག་ག་རེ་དགའ་བོ་ཡོད་མེད་ང་ཧ་གོ་ཡོད་ར། དེ་འདྲ་སོང་ཙང་ང་རང་རྒན་གོག་དེ་ཚོ་འཆམ་པོ་ཡོད་ར། སྙིང་རྗེ། འདི་ག་ལ་ཁོ་ཚོ་ག་བ་ག་ས་ནས་ཡ་བདག་པོ་མེད་ཡོད་ར། དེ་འདྲ་བཏང་ ངས་འདི་འདི་ག་བ་ལ་ཐུག་གི་ཡིན་ལབ་པ་ཡིན་ན་མི་མང་། ངས་འདི་འདི་ཁ་སང་གཞོན་ནུ་ཚོགས་པ་གི་གནས་སྟངས་ཚུལ་ཁྲིམས་རྡོ་རྗེ་འདུག་བ། ཁོས་ཀྱི་གནས་སྟངས་ལ་ཐུག་གི་ཡིན། ཁོས་ཀྱི་ཀེན་སར་སོ་སའི་ཊི་ལབ་ཡ་དང་ཀེན་ཊིན་སོ་སའི་ཊི་ལབ་ཡ་དང་ད་ག་རེ། མོང་གོ་ལ་ཧར་ཊི་ཕའུན་ཌེ་ཤན་ཅིག་ཡང་བཙུགས་ཡ་གི་ཐབས་ཤེས་ཅིག་ཡོད་ལབ་ཀྱི་འདུག་བ། དེ་དང་གཅིག་པ་རེད། ཁྱེད་རང་ཚོ་གང་ག་ལས་ཀ་འཚོལ་འགྲོ་གི་ཡོད་རེད། རྒྱུ་ཡག་པོ་རེད། རེད་བ། ལས་སོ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 ་རྐང་པ་ལ་ལངས་ནས་སོ་སོ་སོ་ཐབས་ཤེས་ཅིག་བྱེད་ཀྱི་ཡོད་རེད། ཡག་པོ་རེད། ཡིན་ནའི་མི་མང་གི་ཞལ་འདེབས་ལ་མ་བྱེད། མི་ཚེ་གང་ཚང་མི་མང་གི་ཞལ་འདེབས་སྒང་ལ་གྲྭ་ལོག་རྒྱག་ཡ་དེ་བཞག་ཤོག་ད་རིང་གི་ཉིན་མོ་ལ་ཧ་གོ་ཡ་ལ་གཞོན་ནུ་ཚོགས་པ་ནང་ལོགས་ལ་ཚང་མ་དེ་ལ་དྭགས་ཀྱི་གཡས་གཡོན་གྱི་མི་དེ་ཚོ་རྙོག་དྲ་ཚ་ཤོས་རེད་འདུག་བ། Now I understand. གཞོན་ནུ་ཚོགས་པ་ནང་ལོགས་ལ་གཞོན་ནུ་ཡིན་མདོག་མདོག་བྱས་ནས་ཨ་ནི་ཕག་ཚང་མང་པོ་བློ་བདེ་ངེས་དེ་ཚོ་སྙིང་རྗེ། མི་སྒེར་བ་ལ་དམངས་ཀྱི་གཞོན་ནུ་སྤུ་གུ་དེ་ཚོ་ཡོད་རེད་བ། ཁོ་ཚོ་ཧ་ཡང་གོ་གི་ཡོད་མ་རེད་དེ་ཚོ། ཡིན་ནའི་ཡི་གེ་སྒང་བསྡད་མཁན་དེ་ཚོ་ཀ་རོར་དང་ཀ་རོར་མཉམ་དུ་རྩེད་མོ་རྩེ་ནས་ཞལ་འདེབས་སྒང་ལ་ཀ་རོར་དང་ཀ་རོར་ལ་རྩེད་མོ་རྩེ་གི་ཡོད་རེད། འབུམ་དང་འབུམ་འབུམ་གཉིས་འབུམ་ལ་བརླག་ན་ཡང་ཧ་ཡང་གོ་གི་ཡོད་མ་རེད། ཤེས་ཀྱི་ཡོད་མ་རེད། ཨ་ནི་ཤེས་དེ་ངའི་འགན་ཡང་མ་རེད་ལབ་ལབ་ཀྱི་ཡོད་རེད། དེ་ཚོ་ཡ་མཚན་པོ་རེད་ད། ཧ་ལས་པ་ཡ་མཚན་པོ་རེད་ད། སློང་ག་འགྲོ་དུས་སྒང་ལ་ཁ་ཤས་ཀྱིས་མང་སྤྲད་ཀྱི་རེད། ཉུང་སྟབས་ལ་སྒོར་མོ་10་15་ག་རེ་ཡིན་ནའི་རེད་བ། ད་དེ་ཐིགས་པ་བསགས་པའི་གི་རྒྱ་མཚོ་དེ་འབུམ་གཉིས་ཙམ་སྦུག་ལ་བརླག་པ་ཡིན་ནའི་དེ་ལ་ལབ་ནས་ལབ་མཁན་ཡོད་མ་རེད། དྲི་བ་བསྐུར་མཁན་ཡོད་མ་རེད། དྲི་བ་བསྐུར་ཐུབ་མཁན་ཡོད་མ་རེད། ཤེས་མཁན་དེ་གས་ག་ལབ་ཀྱི་ཡོད་རེད་ལབ་ན་དེ་ཕ་གི་ནས་བརླག་པ་རེད། ངས་གི་ཕ་གི་ལ་མཛུབ་གུ་བཙུགས་ན་འགྲིག་གི་ཡོད་མ་རེད། དེ་ང་ཚོ་ཚང་མས་གི་ཡ་མེད་ན་ལབ་དགོས་ཀྱི་ཡོད་རེད་བ། མ་གཏོགས་ང་གཅིག་པུ་གི་འགན་མ་རེད་བ་ལབ་ཀྱི་ཡོད་རེད། དེ་འདྲའི་འདྲ་བོ་ལས་ཀ་ག་རེ་བྱེད་ཀྱི་ཡོད་ལབ་དེ་དྲི་བ་ད་ག་རང་རེད། ཧ་གོ་སོང་ཨ། ཁྱེད་རང་འདྲ་བོ་ཅིག་ཡིན་ནའི་ཀོན་ཊོ་ཝར་སི་ནང་ཚུད་ཡ་འགྲོ་གི་མི་འདུག་གི་སྐད་ཆ་མ་བཤད། ཁྱེད་རང་ཚོ་གང་ག་ཨེ་ཀི་ཁེད་ཀ་མལ་ཊི་གྷི་རེན་ཊི་རེད། ཧ་གོ་གི་ཡོད་ན། ཁྱེད་རང་ཚོ་གང་ག་ད་རང་རེད་ད། ད་ལྟ་བར་དུ་བྱས་བཞག་གི་དེ་གས་སྐུ་ཅིག་ཕན་ཐོགས་ཀྱི་ཡོད་མ་རེད། སྐབས་རེ་སྐབས་རེ་རང་བཙན་ཁ་ལ་འཁྱེར་བའི་སྐད་ཆ། སྐབས་རེ་སྐབས་རེ་ག་ལབ་དགོས་རེད། རྩ་དོན་ལ་ཞེ་པོ་ཅིག་བྱེད་ཀྱི་ཡོད་པའི་སྐད་ཆ། སྐབས་རེ་སྐབས་རེ་སྤྱི་ཚོགས་ནང་ལོགས་ལ་རྒན་གོག་ལ་ལྟ་གི་ཡོད་པའི་སྐད་ཆ། སྐབས་རེ་སྐབས་རེ་སློབ་གྲྭ་ནང་ལོགས་ལ་ཨ་ནི་ ཉམ་ཐག་སྤྲད་ཀྱི་ཡོད་སྐད་ཆ། སྐབས་རེ་སྐབས་རེ་སློབ་གྲྭ་ནང་ལོགས་ལ་སྤུ་གུ་དེ་ཚོ་ཕ་མ་མེད་རྒྱུ་དེ་ཚོ་ལ་བྱེད་ཀྱི་ཡོད་པའི་གི་སྐད་ཆ། སྐབས་རེ་སྐབས་རེ་སྡེ་བ་ལ་མི་གཅིག་ལ་རོགས་པ་བྱེད་ཀྱི་ཡོད་སྐད་ཆ། འགྲིག་གི་མ་རེད་ད། དེ་གང་ག་ལ་བྱེད་མཁན་ཅིག་ཡོད་རེད། ང་ཚོ་ཚང་མ་གི་རྣམ་འགྱུར་སྟོན་དགོས་ཀྱི་ཡོད་རེད། བྱེད་མཁན་ཅིག་ལ་སྒྲིག་འཛུགས་ཡོད་རེད། སྒྲིག་འཛུགས་ལ་རྣམ་འགྱུར་སྟོན་དགོས་ཀྱི་ཡོད་རེད། སྒྲིག་འཛུགས་ལབ་དགོས་ཀྱི་ཡོད་རེད། རྟག་པར་རེ་ཞིག་ཁ་སྐམ་པོ་བོད་ནང་ལོགས་ལ་རྐྱང་རྐྱང་ལབ་ཡ་མ་རེད། ཁ་སང་གྲོས་ཚོགས་ནང་ལོགས་ལ་གདུང་སེམས་མཉམ་སྐྱེད་སྤྲད་རྒྱུ་དེ་བོད་ནང་ལོགས་ལ་རྐྱང་རྐྱང་། བོད་ནང་ལོགས་ལ་རྐྱང་རྐྱང་གདུང་སེམས་མཉམ་སྐྱེད་སྤྲད་ཀྱི་ཡོད་རེད། ང་ཚོ་བཙན་བྱོལ་ནང་ལ་གདུང་སེམས་མཉམ་སྐྱེད་སྤྲད་ཀྱི་ཡོད་མ་རེད། དེ་བྱས་ནས་སྐུ་ངོ་རྒྱ་ལོ་དོན་གྲུབ་ལགས་ལ་གདུང་སེམས་མཉམ་སྐྱེད་མེད་ལབ་དེ་རྒྱུ་མཚན་དེ་ལ་ཐུག་གི་ཡོད་རེད་ད། དམིགས་བསལ་གྱི་ད་རིང་གི་སྐབས་18ཀྱི་སྤྱི་འཐུས་ནང་ལོགས་ལ་གྲོས་ཚོགས་ནང་ལོགས་ལ་གདུང་སེམས་མཉམ་སྐྱེད་ཅིག་དང་ང་རང་ཚོ་བལ་ཡུལ་གྱི་མི་མང་ལ་འདྲ་མཉམ་བྱུང་མ་སོང་གདུང་སེམས་མཉམ་སྐྱེད་ཅིག་སྤྲད་དགོས་ཀྱི་ཡོད་རེད། ཌོག་ཊར་ཏཱ་ར་ལགས་ལ་འདྲ་མཉམ་བྱུང་མ་སོང་གདུང་སེམས་མཉམ་སྐྱེད་ཅིག་སྤྲད་དགོས་ཀྱི་ཡོད་རེད། ང་ལ་ཡང་སྤྲད་དགོས་ཀྱི་ཡོད་རེད། ཡིན་ནའི་སྤྲད་ཡིན་པས། ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་རིང་གི་འོས་བསྡུ་དེ་ཡག་པོ་བྱུང་མེད་པ་དེ་སྐད་ཆ་དེ་ཚང་མས་ཤེས་ཀྱི་ཡོད་རེད། ཡིན་ནའི་ང་ཚོ་སྤྱི་ཚོགས་ནང་ལོགས་ལ་འདྲ་མཉམ་ཅིག་བྱུང་གི་ཡོད་མ་རེད། དམངས་གཙོ་ཡང་དག་པ་ཅིག་བྱུང་གི་ཡོད་མ་རེད། དེ་ལ་གདུང་སེམས་མཉམ་སྐྱེད་སྤྲད་ཀྱི་ཡོད་མ་རེད། ཡིན་ནའི་བོད་ནང་ལོགས་ལ་མིག་མ་མཐོང་ས་དེ་ལ་གདུང་སེམས་མཉམ་སྐྱེད་སྤྲད་ག་བྱེད་ཀྱི་ཡོད་རེད། དེ་བོད་ནང་ལོགས་ལ་སྤྲད་ནི་ལ་ནི་ངས་ཀྱི་ཁྱེད་རང་ཚོ་ལ་རྩོད་ལེན་བྱེད་ཀྱི་མེད། ངས་ཁྱེད་རང་ཚོ་ལ་འགྲིག་མ་སོང་ལབ་ཀྱི་མེད། བོད་ནང་ལོགས་ལ་སྤྲད་པ་རེད། སྤྲད་པ་རེད། རྟག་པར་རེ་ཞིག་ལོ་ལྟར་རེ་ཞིག་འདི་རྒྱུན་མ་ཆད་ནས་གྲོས་ཚོགས་ནང་ལོགས་ལ་ག་དུས་སྤྱི་ཟླ་3པ་ཡིན་ན་ཡིན། སྤྱི་ཟླ་5པ་ཡིན་ན་ཡིན། སྤྱི་ཟླ་9པ་ཡིན་ན་ཡིན། གདུང་སེམས་མཉམ་སྐྱེད་ཡོད་ཡོད་ག་རེད། གདུང་སེམས་མཉམ་སྐྱེད་དེ་ཚགས་ཚུད་པོ་ཡག་པོ་ཅིག་ཕུལ་གྱི་ཡོད་པས། ཕུལ་གྱི་མེད་བ། ད་རིང་གདུང་སེམས་མཉམ་སྐྱེད་ཚགས་ཚུད་པོ་ཡག་པོ་ཅིག་ཕུལ་བ་འདི་ནང་ལོགས་ལ་ང་རང་ཚོ་བཙན་བྱོལ་ནང་ལ་ཡོད་པའི་བོད་མི་མང་ལ་གདུང་སེམས་མཉམ་སྐྱེད་ཡག་པོ་ཅིག་སྤྲད་ཡོད། སྤྲད་ཡོད་པས། ད་ལྟ་འདི་གྲོས་ག་རེ་ཟ་འོས་བསྡུ་གི་སྒང་ནས་ཚང་མ་ལ་འདྲ་མཉམ་བྱུང་མ་སོང་ལབ་ནས་ཚང་མ་ལ་ཡར་བསྡུས་ནས་གདུང་སེམས་མཉམ་སྐྱེད་ཅིག་སྤྲད་ཡོད་པས། གལ་སྲིད་བོད་ནང་གི་གཞིས་ལུས་མི་མང་གི་ཚ། བོད་ནང་གི་གཞིས་ལུས་མི་མང་གི་དོན་དག་ལ་ང་རང་ཚོ་བཙན་བྱོལ་ནང་ལོགས་ལ་གཞི་རིམ་མི་མང་དེ་མེད་པ་ཡིན་ན། ང་རང་ཚོ་སྲན་མ་ནང་བཞིན་འཐོར་བཞག་རྒྱུ་གི་བོད་མི་མང་དེ་མེད་པ་ཡིན་ན། ཁྱོད་རང་ཚོ་དེ་གྲོས་ཚོགས་དེ་ག་འདྲ་སྐྱོར་གྱི་ཡིན་པས་ལབ་སྐད་ཆ་ཅིག་བཤད་ཀྱི་ཡོད་རེད་བ། དེ་ང་ཚོ་གི་མ་རྩ་ལབ་ན་རེད། རྨང་གཞི་ལབ་ན་རེད། དེ་ང་ཚོ་ཆགས་བསྡད་ཀྱི་ཡོད་རེད། དེ་ང་ཚོ་དེ་མིག་གི་མདུན་ལ་གཟུགས་པོ་སྒང་ལ་གསོན་པོ་ཁོ་རང་ལ་འབུ་བརྒྱབ་ནས་མཐོང་གི་ཡོད་མ་རེད། མི་སེམས་ཁམས་འཕྲོད་བསྟེན་འཁྲུགས་ནས་ཤི་འགྲོ་གི་ཡོད་རེད། དེ་ཚོ་མཐོང་གི་ཡོད་མ་རེད། སྤྱི་ཚོགས་ནང་གི་དཀའ་ངལ་མཐོང་གི་ཡོད་མ་རེད། ཁྱོད་རང་ཚོ་བོད་ནང་ལོགས་ལ་རྒྱང་ཤེལ་བརྒྱབ་བརྒྱབ་ནས་ཁྱོད་རང་ཚོ་མཐོང་གི་ཡོད་རེད་བ། ཧ་ལས་པ་ཚབས་ཆེན་པོ་རེད་བ། ད་དེ་ཁྱོད་རང་ཚོ་སུ་དང་སུ་མཉམ་པོ་འགྲུལ་པ་ཐུག་ན་ཐུག་ཁ་ཤས་ལབ་ཀྱི་འདུག་དེ་སྲིད་སྐྱོང་སྤེན་པ་ཚེ་རིང་གི་སྤུན་ཀྱག་རེད། རིག་འཛིན་རྡོ་རྗེ་དེ། ཁ་ཤས་ལབ་ཀྱི་འདུག་དེ་ཨོ་རྒྱན་སྟོབས་རྒྱལ་གྱི་སྤུན་ཀྱག་རེད། སུ་གི་སྤུན་ཀྱག་ཡིན་ན་ཡིན། ང་ཚོ་ཁ་གྲག་ཕོད་ཀྱི་ཡོད་མ་རེད་པས། ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཁ་གྲག་ཕོད་ཀྱི་ཡོད་མ་རེད་པས། འདི་བྱས་ནས་ངས་ལབ་སོང་ཨ། I'm the chosen one ལབ་ནས། ངས་ལབ་དགོས་ཀྱི་རྒྱུ་མཚན་ག་རེ་ལབ་ན། ང་ཁྱོད་རང་ཚོ་འདྲ་བོ་རེད་བ། སྤྱི་ཚོགས་ནང་ལོགས་ལ་རེང་ཏེ་ཝེ་ཀི་ར་ལབ་ཀྱི་འདུག་ཨ། འགྲེལ་ལོག་རྒྱག་གི་རྒྱག་གི་འགྲོ་དགོས་ཀྱི་འདུག་ཨ། དེ་ང་མ་རེད། དེ་བྱས་ནས་ངས་བཤད་ཕོད་ཀྱི་ཡོད་རེད། ངའི་སྐད་ཆ་ལ་དྲང་པོ་ཡོད་རེད། ཁྱོད་རང་ཚོ་བཤད་ཀྱི་ཡོད། བཤད་དགོས་ན་ངས་ཀྱི་དྲང་པོ་དེ་ལ་བཤད་ཀྱི་ཡོད་རེད། ད་འདོད་ཡིན་ནའི་ཀོན་ཊོ་ཝར་སི་ལབ་ཡ་ལ་སོགས་པ། ཝའི་རལ་ལབ་ཡ་ལ་སོགས་པ་དེ་ཁྱོད་རང་ཚོ་ལ་ཐ་སྙད་མ་རང་ཡིན་ཙང་ཁྱོད་རང་ཚོ་གི་དེ་འདྲས་བཟོ་གི་ཡོད་རེད་མ་གཏོགས་ང་ཚོ་སྤྱི་ཚོགས་ནང་ལོགས་ལ་རྙོག་པ་སློང་མཁན་གྱི་མི་མ་རེད་ད། ང་ཚོ་སྤྱི་ཚོགས་ནང་ལོགས་ལ་ག་རེ་དཀའ་ངལ་ཡོད་པ་དེ་སྒང་ལ་བཤད་ཀྱི་ཡོད་རེད། དེ་ཚོ་དཀའ་ངལ་དེ་ཚོ་དངོས་གནས་སྤྱི་ཚོགས་ནང་ལོགས་ལ་བོད་ནང་གི་གཞིས་ལུས་མི་མང་ལ་གདུང་སེམས་མཉམ་སྐྱེད་ཅིག་བྱེད་ཡ་ཡིན་ན་རེད། མཉམ་ཞུགས་ཅིག་བྱེད་ཡ་ཡིན་པ་ཡིན་ན་རེད། དེ་ང་ཚོ་བཙན་བྱོལ་ནང་གི་བོད་མི་མང་དེ་མེད་ན་མེད་ཐབས་རེད། ང་ཚོ་གི་བྱེད་ཐུབ་ཀྱི་རེད། ང་ཚོ་ནང་ལོགས་ལ་ང་རང་ཚོ་ནང་ལོགས་ལ་དཀའ་ངལ་འཕྲད་རྒྱུ་དེ་གང་ག་དཀའ་ངལ་དེ་སེལ་ཐུབ་པ་བྱས། ང་རང་ཚོ་དེ་སྤྱི་ཚོགས་འདི་ནང་ལོགས་ལ་རྡོག་རྩ་གཅིག་སྒྲིལ་སྒང་སླེབས་པ་ཡིན་ན་གཞི་ནས་ང་ཚོ་བོད་ནང་ལོགས་ལ་གདུང་སེམས་མཉམ་སྐྱེད་ཅིག་སྤྲད་ཐུབ་ཀྱི་རེད་མ་གཏོགས་བོད་ནང་གི་སྐད་ཆ་དེ་ཚོ་གང་ག་ཁ་སྐམ་པོ་རྐྱང་རྐྱང་རེད་ད། ཧ་གོ་སོང་ཨ། ཁ་སྐམ་པོ་རྐྱང་རྐྱང་རེད། ངོ་ཚ་ཡ་ཡོད་ཞེས། གྲོས་ཚོགས་འདི་ནང་ལ་བསྡད་ཚར་བའི་རྗེས་ལ་ཁྲིམས་བཟོ་ཡ་རེད། ཁྲིམས་ཀྱི་ངག་ནས་འགྲིག་འདུག་དང་འགྲིག་མི་འདུག་ལྟ་ཤེས་ཀྱི་ཡོད་མ་རེད། ཁྱོད་རང་ཚོ་གང་ག་ཨི་མོ་ཤན་དེ་འཁྱེར་ནས་ཕ་གིའི་ནང་ལོགས་ལ་འཛུལ་ནས་ཨི་མོ་ཤན་སྒང་ལ་ཁྱོད་རང་ཚོ་བརྡབ་བརྡབ་ཆགས། ད་འདོད་ང་ཚོ་སྤྱི་ཚོགས་ནང་ལོགས་ལ་དངོས་ཡོད་ཀྱི་གནས་སྟངས་ལ་ཁྲིམས་དང་འགལ་བའི་གི་སྒང་ལ་ཁྱོད་རང་ཚོ་གི་ངོས་ནས་ཁྲིམས་དང་འགལ་འདུག་ད་ལབ་པ་ཡིན་ན་དེ་ལ་བདག་པོ་རྒྱག་གི་ཡོད་མ་རེད། ཐབས་སྐྱོ་ལ། ད་འདོད་ཚུར་སྒང་ལ་ཁ་བཏང་ནས་ལབ་ཀྱི་ཡོད་རེད། ང་ཚོ་ཨི་མོ་ཤན་ངང་ནས་བྱེད་ཀྱི་འདུག་ང་ཚོ་སྐྱབས་མགོན་རིན་པོ་ཆེ་གི་རྗེས་འཇུག་ངོ་མ་དེ་རེད་ད། ཧ་གོ་སོང་ཨ། ད་རིང་གི་ཉིན་མོ་ལ་ན་གཞོན་དེ་ཚོ་ཡུ་ཊུབ་སྒང་ནས་ཁ་ཤས་ཅིག་གི་དྲང་པོ་གནས་སྟངས་ཤེས་ཀྱི་འདུག་ལབ་ན། ཁྱེད་རང་ཚོ་ཉན་ཐུབ་པ་བྱེད་དགོས་རེད། ང་ཚོ་སྤྱི་ཚོགས་ཀྱི་མེ་ལོང་དེ་ལྟ་ཐུབ་པ་བྱེད་དགོས་རེད། ཧ་གོ་སོང་ཨ། ངོ་ཚ་གི་འདུག་ན། སོང་ཙང་ཁོང་ཚོ་ལ་ཁ་ལག་ཅིག་རག་ནི་མཉམ་དུ་རྔན་པ་ཟ་ཡ་པེ་ཤ་འདྲ་རག་ན་ང་དགའ་ཡི་འདུག་ར། དེ་འདྲ་སོང་ཙང་ང་རེད། དང་པོ། རྒན་གོག་གི་རྔན་པ་ཟ་གི་རེད། བསམ་བློ་ཡག་པོ་བཏང་དང་མི་མང་། རྒན་གོག་གི་རྔན་པ་ཟ་གི་རེད་པས། ཟ་ན་སྔ་མེད་རྒྱུ་མེད་འདྲ་བོ་ཅིག་ཅིག་ཟ་གི་ཡོད་འགྲོ། ག་ཚོད་ཟ་གི་ཡོད་འགྲོ། ཨ་ལས་དང་པོ་ཁ་ལག་ཟ་ནས་ཁ་ལག་གྲོད་ཁོག་རྒྱག་རྒྱག་ཅིག་རེད་མ་གཏོགས་ཁ་ལག་རྦད་ཁོ་རང་ཐོས་གྲོལ་སྒང་ལ་ཐོས་གྲོལ་བཏང་ནས་བཏང་གི་མ་རེད་བ། དེ་ཚོ་གང་ག་བསམ་བློ་བཏང་ཡོང་དུས་སྒང་ལ་ འདི་ཚོ་དྲན་གི་ར་རྒན་གོག་ལ་ཁ་ལག་བཏང་ཡག་གི་མིང་ལ་མི་འདས་པེ་ཤག་འདུ་རུབ་སྒང་ལ་ང་ཚོ་སྤྱི་ཚོགས་དེ་སྦོ་ལུག་བསྡད་ཡོད་རེད་ད། ང་ཚོ་སྤྱི་ཚོགས་ད་རིང་གི་ཉིན་མོ་ལ་སྦོ་ལུག་གི་འདུག་ལབ་ན་འདུག་ལུག་གི་ཡོད་རེད་ཧ་གོ་གི་ཡོད་ན། སབ་སི་ཀ་རའི་བར་འདི་ཚོ་གིས་ཁ་ལག་བཏང་ན་བར་ཌེ་ཁ་ལག་བཏང་ན་ག་བ་ཡག་པོ་ཡོད་ལབ་དེ་ ཨ་ནི་དེ་མཐོང་གི་འདུག་བ། ཁ་ལག་བཏང་ན་ག་བ་བཏང་ན་ཡག་པོ་ཡོད་ད་ང་ཚོ་ལབ་གི་ཡོད་རེད་བར་ཌེ་དེ་ཚོ་ང་ཚོ་བཏང་ནི་ཆོ་མི་འདུག་ང་ཚོ་འདི་ལས་མི་ཉམ་ཐག་ལ་ཁ་ལག་སྤྲད། སྐྱོ་པོ་ལ་ཁ་ལག་སྤྲད། རྒན་གསོ་ཁང་ལ་ཁ་ལག་བཏང་། རྒན་གསོ་ཁང་དེ་བ་ལ་ལྟ་རྟོག་འདྲ་བོ་ཅིག་བྱས་པ་ཡིན་ན་ཡག་པོ་འདུག་ལབ་དུས་སྒང་ལ་དེ་ཚོ་ལ་བད་ཁོ་རང་ཚོང་བཙུགས་ཡག་གི་མ་རྩ་འདྲ་བོ་ཅིག་ཡིན་ན་རག་པ་རེད་ད། ཝི་ལོག་དང་ཝི་ལོག་བཟོས་ནས། དེ་འདྲའི་ཝི་ལོག་བཟོས་ནས་ཨ་ནི་མི་གི་སྐད་ཆ་དྲིས་ནས་ལམ་སང་དེ་ལ་སྤྲད་དགོས་རེད་དེ་ལ་སྤྲད་དགོས་རེད་ལབ་ནས། ཅོན་ཏ་ར་ལ་མ་གཏོགས་རྒན་གསོ་ཁང་ཡོད་མ་རེད་པས། ད་མཐོང་གི་འདུག་བ། ཅོན་ཏ་ར་ལ་རྒན་གསོ་ཁང་ལ་རྒན་གོག་གི་ཨ་ནི་གསོན་པོ་ཡོད་ཀྱི་ཡོད་ཀྱི་གཟུགས་པོ་སྒང་ལ་འབུ་རྒྱག་བསྡད་ཀྱི་ཡོད་དུས་སྒང་ལ་སོ་བཙུགས་ནས་བསྡད་མཁན་ཡུ་ཊུབ་པར་ག་ཚད་མང་པོ་འདུག་རྒྱལ་པོ་པྲོ་ཌག་ཤན་འདི་ཚོ་ང་ལ་ཁྱེད་སྐུ་ཅིག་ལབ་གི་མི་འདུག་བ། དེ་ཚོ་གང་ག་མི་འདས། ཨའི་ཌི་རྫུན་མ་བཟོས་ནས་མཆན་སྡུག་རུས་ངན་ཚད་རྒྱག་ག་ཡོང་མཁན་དེ་ཚོ་དེ་ཚོ་རང་རེད་ད། ཧ་གོ་སོང་ཨ། དེ་ཚོ་རང་རེད། ད་ད་རིང་གི་ཉིན་མོ་མཐོང་གི་འདུག་ཨ། ཁ་རྒྱག་ཐུབ་མི་འདུག་ཨ། ལབ་ཕོད་ཀྱི་མི་འདུག་ཨ། ག་རེ་བྱས་ལབ་ན། ངེད་ཀྱི་སྐད་ཆ་སྒང་ལ་ཁོ་ཚོ་གི་ལག་པ་འཐམ་ཁོ་ཚོ་གི་བཤད་བྱས་པ་ཡིན་ན་ཁོ་ཚོ་ནག་པོ་ནག་རྐྱང་ཆགས་ཀྱི་ཡོད་པ་དེ་ཁོ་ཚོ་ཧ་གོ་གི་ཡོད་རེད། འདི་བྱས་ནས་ངའི་སྐད་ཆ་ལ་ཐོ་བཏང་གི་ཡོད་མ་རེད། ཧ་གོ་སོང་ཨ། གཞན་མེད་ན་རྒན་གོག་ལ་བདག་པོ་རྒྱག་དགོས་རེད། རྒན་གོག་ལ་ཁ་ལག་སྤྲད་དགོས་རེད། གང་ག་ལབ་ཚར་བའི་རྗེས་ལ་ཨ། ཅི་ཅི་ཅི་ཞལ་འདེབས་བསྡུས་ཚར་བའི་རྗེས་གཉིས་གཉིས་གཉིས་ཞལ་འདེབས་བསྡུས་ཚར་བའི་རྗེས་ལ། དངོས་གནས་བུད་མེད་བཙན་གཡེམ་གྱི་སྒང་ནས་སྐད་ཆ་ཅིག་བཤད་ནས་དེ་འདྲའི་ལས་དཀའ་ངལ་ཅིག་འདུག་ད་ཡོང་མ་སྲིད་པ་མ་རེད་ད་ཟེར་ནས་བཤད་ན་འགྲིག་གོ་ར། སི་ཀེམ་དང་སི་ཀེམ་སི་ཀེམ་དང་སི་ཀེམ་ལབ་དུས་སི་ཀེམ་ག་དུས་རེད་ཧ་གོ་ཡོད། ངས་ཁྱོད་རང་ཚོ་ལབ་སོང་ཨ། ཁོ་ཚོ་གི་ཝི་ལོག་བཟོ་སྟངས་རེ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 ་ལ་ཁྱོད་རང་ཚོ་སི་ཀེམ་རེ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 ་ཆགས་གོ་རེད། ཁྱོད་རང་ཚོ་གི་སབ་སི་ཀ་རའིབ་བྱེད་སྟངས་རེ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 ་ལ་ཁྱོད་རང་ཚོ་གི་ཨིན་ཕོར་མེ་ཤན་སྤྲད་གོ་རེད། ལའིཀ་སྤྲད་སྟངས་རེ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 ་ལ་ཁྱོད་རང་ཚོ་མི་དེ་ཨོ་རི་ཇི་ནལ་ཡིན་པ་མི་རང་རེད། ཨེ་ཨའི་མ་རེད་ལབ་ནས་རྟགས་དེ་འདི་ནས་སྟོན་གི་ཡོད་རེད། དེ་ག་གཅིག་པུ་ཚིག་མ་རེད། ཁྱོད་རང་ཚོ་གི་ཀ་མེན་བྲིས་དུས་སྒང་ལ་ཀ་མེན་ནང་ལོགས་ལ། ག་རེ་མངོན་འདོད་བསྟན་དགོས་ལབ་དུས་སྒང་ལ། ཁྱེད་རང་གིས་སྤྲད་བཞག་རྒྱུ་ཨིན་ཕོར་མེ་ཤན་དང་ཁྱེད་རང་གིས་ལའིཀ་སྤྲད་ནས་ཀོན་ཕོར་མེ་ཤན་ཁྱེད་རང་མི་རེད་ཨེ་ཨའི་མ་རེད་ལབ་རྒྱུ་དེ་ལ་ཌབ་བལ་ཀོན་ཕོར་མེ་ཤན་སྤྲད་དགོས་རེད། ཧ་གོ་སོང་ཨ། དེ་འདྲའི་བྱས་ནས་ཁྱོད་རང་གི་ཕོན་ནམ་བར་དང་ཨ་ནི་ཨི་མེལ་ཨེ་ཌི་རེ་སི་དང་ཆ་ཚང་དེ་ཚོ་ལ་རག་དགོས་རེད། ཧ་གོ་སོང་ཨ། དེ་འདྲའི་གི་ཆག་པ་ཆག་པ། ཨིན་ཕོར་མེ་ཤན་དེ་ཚོ་གང་ག་ཨིན་ཕོར་མེ་ཤན་བཙོང་མ་སྲིད་པ་མ་རེད་ད། སི་ཀེམ་ལབ་ན་སྡུག་ཆགས་ཀྱི་ཡོད་རེད། ཧ་གོ་གི་ཡོད་མི་མང་། སྐད་ཆ་འདི་རེད། ངས་ཁྱེད་རང་ཚོར་ཐེངས་མང་པོ་ལབ་ཡིན་པ། ལྟ་དགོས་ཡ་ཅིག་འདུག་ནས་ལྟ། སབ་སི་ཀ་རའིབ་བྱེད་དགོས་མ་རེད་ད། ཀ་མེན་ལ་བྲིས་དགོས་ཀྱི་འདུག་མི་འདུག་བསམ་བློ་བཏང་། བྲིས་མི་དགོས་ན་ཡག་གི་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་ཁ་མང་གི་ཕན་ཐོགས་ཀྱི་མི་འདུག་ངས་ཐེངས་ག་ཚོད་ལབ་ཡིན། འདི་སྒང་ལ་ཚིག་རྩུབ་པོ་དང་རྩ་བ་ཉིད་ནས་མ་ལབ་ཨ། སུ་ཡིན་ན་ཡང་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་ཅིག་བྱུང་བ་དེ་བཤད་པ་ཡིན་ན། དཀའ་ངལ་འདུག་ཨ་བསམ་ནས། བློ་ཁོག་བློ་ཁོག་བཙོང་ནས་ད་བློ་ཁོག་བཙོང་ནས་ལབ་ཀྱི་འདུག་ཨ། ཁྱེད་ཚོ་གིས་བློ་ཁོག་བཙོང་ནས་དོན་ནས་བཤད་ཀྱི་ཡོད་རེད། དེ་ཚོ་ལ་ཁྱེད་ཚོ་གིས་ཀོན་ཊོ་རོ་ཝར་སི་དགའ་རྒྱུ་རེད། ཝའི་རལ་བཟོ་ཡ་དགའ་རྒྱུ་རེད། ཀོན་ཊེན་མ་རག་རྒྱུ་རེད་ལབ་པ་ཡིན་ན་ཀོན་ཊེན་མ་རག་རྒྱུ་ཁྱོད་རང་རེད། ཧ་གོ་ཡ། ཀོན་ཊེན་མ་རག་རྒྱུ་རྒྱལ་པོ་པྲོ་ཌག་ཤན་རེད། ཀོན་ཊེན་མ་རག་རྒྱུ་ཨ་ད་ཆོས་བཟང་95རེད། ད་དེ་ཚོ་ཞབས་འདྲེན་ག་འདྲ་འདུག་ཚེ་ལགས་ཀྱི་གདོང་པ་ལ་བོག་སིང་ཞུ་རྒྱུ་དེ་ཚོ་ཡང་བཏོན་ཡོང་གི་ཡོད་རེད། ཡང་བསྐྱར་གསར་པ་རག་སོང་གཉིས་པ་རག་སོང་ལབ་ནས་ངོམ་སོ་བྱེད་ཀྱི་ཡོད་རེད། ཞབས་འདྲེན་ཁྱོད་རང་ཚོ་རེད། ཧ་གོ་སོང་ཨ། དེ་ཨེ་ཕོ་བོལ་དང་ཀུན་བཟང་སྒྲོལ་མ་དང་ཁྱོད་རང་ཚོ་རེད། ཀྲུ་ཀྲུ་བློ་བཟང་དང་། ཧ་གོ་སོང་ཨ། ཁྱོད་རང་ཚོ་རེད་ཞབས་འདྲེན། དོན་མི་གོ་ས་དོན། སྡིངས་ཆ་དེ་ཡག་པོ་བྱས་ནས་སྤྲོད་ཐུབ་ན་སྤྲོད། སྤྲོད་མ་ཐུབ་ན་བཞག་ཞོག་ལབ་ནས་ག་ཚོད་ལབ་པ་ཡིན་ནའི་གོ་གི་ཡོད་མ་རེད། ད་ལྟའི་སེ་ལི་བི་རི་ཊི་འདི་ཚོ་སེ་ལི་བི་རི་ཊི་རེད་ལབ་ན་དཔེ་གསར་ད། ང་རང་ཚོ་གི་མ་འོངས་པ་གི་ན་གཞོན་གྱི་རོ་བོད་ཡིག་ཤེས་ཀྱི་མི་འདུག་བོད་སྐད་ཤེས་ཀྱི་མི་འདུག་གལ་ཡོད་མ་རེད། མི་ད་རོ་ཨ་ལས་ཅོ། ད་འདི་ཚོ་སེ་ལི་བི་རི་ཊི་ཆགས་ཚར་ན། ཨ་ནི་ང་རང་ཚོ་གི་ན་གཞོན་དང་སྤུ་གུ་འདི་ཚོ། ད་ག་རང་ལ་སྐྱག་པ་རང་ཚར་གྱི་ཡོད་རེད་ད། ད་ག་རང་ལ་ཁྱེད་རང་ཚོ་ཕ་མ་གི་ཆག་པ་བབས་བཞག་རྒྱུ་ཆགས་ཀྱི་ཡོད་རེད་མ་གཏོགས་མི་སྐོར་ཆགས་ཐུབ་ཡོད་མ་རེད། ད་ལྟ་གྲོས་ཚོགས་ནང་ལ་བཤད་ཡ་དེ་བོད་ཡིག་དང་བོད་སྐད་མང་པོ་བཤད་ཀྱི་འདུག་བ། བོད་ཡིག་བོད་སྐད་སྦྱང་ཡ་སྔོན་ལ་ཨ་ལས་དང་པོ་མི་བཟོ་ཐུབ་པ་བྱེད། མི་བཟོ་ཐུབ་ན་རང་རང་གཉིས་གཉིས་ལ་སྤོབས་པ་སྐྱེ་གི་རེད། བློ་ཁོག་རྙེད་ཀྱི་རེད། དེ་ནས་བྱས་ནས་རང་རང་གཉིས་གཉིས་ཀྱི་བོད་སྐད་ལ་དོ་སྣང་སླེབས་ཀྱི་རེད། བོད་ཡིག་ལ་དོ་སྣང་སླེབས་ཀྱི་རེད། ཧ་གོ་སོང་ཨ། གཞན་མ་གཏོགས་ཚིག་སྐམ་པོ་ཨ། བོད་སྐད་དང་བོད་ཡིག་རྐྱང་རྐྱང་བཤད་ནས་སུ་གང་བྱས་འདི་གང་ག་རུ་བོད་ཡིག་དེ་བལྟས་པ་ཡིན་ན་རི་མོ་འདྲ་བོ་རེད་ཡ། རི་མོ་ཡག་པོ་དོ་སྣང་ཆེན་བྲིས་མཁན་ཅིག་ཡིན་ན་རི་མོ་རང་རེད་མ་གཏོགས་གལ་དགོས་ཀྱི་མ་རེད། འདི་གི་གནད་འགག་མགོ་ཚོས་ཡོད་མ་རེད། སོ་སོ་མི་ལ་རིན་ཐང་ཅིག་བླུག་ཐུབ་ཡོད་ན་མི་ཟེར་མཁན་དེ་རྩ་ཆེན་པོ་དང་གནད་འགག་ཆེན་པོ་དང་མི་ཟེར་མཁན་དེ་ག་འདྲས་ཅིག་དགོས་ཀྱི་རེད་ལབ་ནས་ཧ་གོ་བ་ཡིན་ན། ད་ག་རང་ལ་བོད་ཡིག་དེ་མཐོང་བ་དང་ལ་ལས་སླ་པོ་ཅིག་མ་རེད་ད་དེ། དེ་བོད་ཡིག་ཟེར་མཁན་དེ་ང་རང་ཚོ་གི་ནང་པ་སངས་རྒྱས་ཀྱི་ཆོས་དར་ཡག་གི་ཡི་གེ་དེ་རེད་ད་ལབ་ནས་དད་པ་སྐྱེ་གི་རེད། ཧ་གོ་སོང་ཨ། དེ་མ་གཏོགས་ད་ག་ལོ་སྔོན་མ་ང་ཚོ་དགེ་རྒན་ལགས་ལབ་ཡོད། ཡིག་གཟུགས་ཡག་པོ་མེད་ན་བྱེ་མ་ནང་ལ་འབུ་རྒྱུ་བ་དེ་གཅིག་པ་རེད་ལབ་ནས་ད་ག་རང་རེད། གལ་དགོས་ཀྱི་མ་རེད། ཧ་གོ་སོང་ཨ། སྐད་ཆ་གནད་འགག་འདི་རེད་ལབ་ནས། ཨ་ནི་བཅོམ་ལྡན་ར་དོན་ལྡན་རྒན་གསོ་ཁང་བྱས་ཡོད་ར། དེ་འདྲ་སོང་ཙང་རེད་འདུག་ཅེས་ད་ང་ཚོ་འབྲེལ་བ་བྱུང་། ཕྱིས་སུ་ཡང་འབྲེལ་བ་བྱུང་སོང་ར། འབྲེལ་བ་བྱུང་དུས་ག་ད་ངའི་བི་ཌིའོ་ནང་ལ་ཁོ་རང་མི་ཡག་པོ་མཐོང་གི་ཡོད་ར། སྔོན་མ་ནས་ཡང་འདི་འདྲ་སོང་ཙང་ཡག་པོ་ཡོད་རེད་ལ་མཉམ་དུ་ང་མཐོང་སོང་ཨ། ངའི་བི་ཌིའོ་ནང་ལ་ནི་ང་སྔོན་མ་ནས་ང་ཚོ་ཐུག་ཡོང་དུས་སྒང་ལ་ཡག་པོ་ཡོད་རེད། ནི་ཡག་པོ་ཡོད་རེད་ལབ་ཡིན། ད་ཁོ་ཕ་གིར་ལས་ཀ་བྱེད་ཡིན་ལབ་ཀྱི་ཡོད་རེད། ཕ་གི་སྤུ་གུ་སྐལ་བཟང་ལབ་མཁན་དེ་ལས་ཀ་བྱེད་ནས་ལོ་གཅིག་དང་ཟླ་བ་8་ཕྱིན་སོང་ལབ་ཀྱི་ཡོད་རེད། དེ་ནང་ལ་སྐད་ཆ་བཤད་ཡ་ཞེ་པོ་ཡོད་ལབ་ཀྱི་ཡོད་རེད། ཁོ་ཕ་གི་ལ་ལས་ཀ་བྱེད་ནས་ཁོ་སྐབས་ལ་ཁོ་ཡག་པོ་ཡོད་ལབ་ན་ཁོས་བྱེ་མ་བཀབ་རེད་བཀབ་མ་རེད། ངས་ལབ་སོང་། དེ་ཚོ་གང་ག་ཁ་དང་སྣ་ཁུག་དང་མིག་དང་གཟུགས་པོ་དང་སྙིང་དང་མཆིན་པ་དང་གང་ག་སྦྱར་བསྡད་ཡོད་རེད། ནག་པོ་ཆགས་ཀྱི་ཡོད་རེད། ཨ་ནི་མ་ཐར་ལམ་འཚོལ་གྱི་ཡོད་རེད། ཧ་གོ་སོང་ཨ། སྐད་ཆ་ད་ག་རང་རེད་ད། ཨ་ནི་ཁ་ལག་དེ་ཚོ་ཁོ་རང་ལ་སྔ་ཕྱི་ལ་ཏག་ཏག་བཟོ། བིལ་ཏག་ཏག་བཟོ་ནས་ང་ལ་བཏང་གི་རེད། ཨ་ནི་ངས་སྦྱིན་བདག་ལ། འདི་སྐད་ཆ་དེ་ཁྱོད་རང་ཚོ་རོ་པ། སྐར་མ་18་དང་56་རེད་ཤག་དེ་བ་ལ་ཁྱོད་རང་ཚོ་ཡག་པོ་བྱས་ནས་ལྟ་དང་། ཁོ་གི་ཁ་ནས། ཁོ་གི་ཁ་ནས། སོ་གཉིས་ཀྱི་བར་ནས་ཁོས་སྐྱག་རྫུན་ག་ཚོད་བཤད་ཀྱི་འདུག་ཧ་གོ་སོང་ཨ། ཁོ་གི་གདོང་པ་ལ་ལྟ། སྐྱག་རྫུན་ག་ཚོད་བཤད་ཀྱི་འདུག་འདི་སྐད་ཆ་དེ་གོ་ཉེས་བྲོས་རེད་པས། ཧ་གོ་སོང་། དེ་འདྲའི་ཡིན་དུས་སྒང་ལ་བསམ་བློ་ཡག་པོ་བཏང་ཨ་མི་མང་། ཁྱོད་རང་ཚོ་གིས་སྒོར་མོ་100་200་སྤྲད་ན་རེད། སྒོར་མོ་1000་2000་སྤྲད་ན་རེད། ཁྱོད་རང་ཚོ་གིས་ཞལ་འདེབས་ག་ཚོད་རྒྱག་ན་རེད་མ་རྒྱག་ན་རེད། ཕན་ཆད་ཐོགས་ཡོད་མ་རེད། དེ་ང་ཚོ་རྒྱ་གར་ལ་དུར་ག་པུ་ཇ་ལ་པ་ཊ་ཀ་བཏང་གི་འདུག་ཨ། དེ་དང་གཅིག་པ་གཅིག་རྐྱང་རེད། ཧ་གོ་སོང་། ཁ་ལ་མེད་དེ་སྣ་ལ་ལས་དེ་ཆ་དེ་རེད། བཏང་གི་ཡོད་ར། ཁ་ཁུ་ཅིག་གཙང་མ་གཙང་རྐྱང་ཡོད་ར། འོ་འདི་ང་ཀི་ལེར་བྱས་ཡོད་ར། ཁྱེད་རང་གཙང་མ་གཙང་རྐྱང་ཅི་ཡོད་མ་རེད་ཤག་ཁྱེད་རང་ནག་པོ་ནག་རྐྱང་རེད་ཤག་ངས་སྔོན་མ་ནས་ལབ་ཡིན། ཡུ་ཊུབ་པ་ཟ་ར་བ་ར་དེ་ཚོ་ཡར་ཡར་རྒྱུག་མར་མར་རྒྱུག་མང་པོ་བྱེད་ཀྱི་འདུག་བ། མི་མང་དོ་སྣང་བྱེད་ཡ། དེ་ཚོ་ལ་དོ་སྣང་བྱེད་དགོས་རེད་ད་མི་མང་། དེ་ཚོར་ད་མེན་ལབ་ཤག་ངས་དང་པོ་ཡ་ལབ་སོང་ཨ། དང་པོ་ཁ་སང་གི་ལའིབ་ནང་ལོགས་ལ། རྒྱ་མི་གི་སོ་པ་ལབ་ནས་དེ་ཚོ་ཡོང་མ་སྲིད་པ་མ་རེད་ད་ལབ་ནས། ཁྱེད་རང་ཚོ་ཚང་མ་ཞེ་པོ་ཅིག་སྤྱང་པོ་ཡིན་བསམ་གྱི་འདུག་ཁྱེད་རང་ཚོ་ཚང་མའི་རྒྱབ་ལོགས་ལ་ལྟ་བསྡད་ཡོད་རེད། ངས་སྔོན་མ་ནས་རྩིས་སྤྲད་ས་རེད། ངས་སྤྱི་ཚོགས་དྲ་རྒྱ་སྒང་ལ་ཡུ་ཊུབ་པ་མང་པོ་ལབ་དུས་སྒང་དེ་དུས་ནས་ངས་ཁྱེད་རང་ཚོ་རེ་རེ་གཉིས་གཉིས་རྩིས་སྤྲད་ས་རེད། ངས་དེ་དུས་ནས་ལབ་ཚར་རེད། འདི་ཚོ་གི་རྒྱབ་ལོགས་ལ་རྒྱབ་ལྗོངས་སྔོག་ཨ་ལབ་ནས། ཧ་གོ་སོང་ཨ། སྐད་ཆ་འདི་རེད། གཞན་པ་ཡང་སབ་སི་ཀ་རའི་བར་ཚོས་ང་ལ་ཌའུ་ཊི་སླེབས་བསྡད་ཡ་ཅག་ཁོ་རང་འདི་རིན་རྡོ་རྗེ་མཉམ་དུ་རིན་རྡོ་རྗེ་ཡག་པོ་ཡོད་རེད་ལ། མཉམ་དུ་ཡང་པེ་ཤ་ཟ་ཡི་ཡོད་རེད་བསམ་གྱི་ཡོད་རེད། བསམ་སྲིད་ཀྱི་རེད། ཟ་ཡོད་རེད། བསམ་སྲིད་ཀྱི་རེད། སྐད་ཆ་ཡོད་མ་རེད། ཁྱོད་རང་སྐད་ཆ་བཤད་སྟངས་ནས་རང་ཁྱོད་རང་གིས་སྟོན་ཚར་སོང་། ཁྱོད་རང་གིས་ཟ་ཡོད་པ། ཁྱོད་རང་གློ་བ་དང་མཆིན་པ་གང་ག་སྦྱར་ཡོད་པ་ཁྱོད་རང་གིས་ཤེས་ཚར་སོང་། ཡ་བསམ་མ་སྲིད། ཧམ་པ་མ་བཤད། དེ་འདྲ་སོང་ཙང་ང་རང་ངོས་ནས་ང་རང་གིས་ཀི་ལེར་བྱས་ར། ཁྱེད་རང་ངོས་ནས་ཁྱེད་རང་གིས་ཀི་ལེར་བྱེད། ཨ་ནི་དེ་ནས་རྒྱལ་པོ་པོ་རོ་ཌག་ཤན་འདི་རྒྱལ་པོ་པོ་རོ་ཌག་ཤན་ཁོ་རང་རང་ལ་ཀི་ལེར་བྱེད་བཅུག་ཨ་བུ་ཀ་མ་ཨ་བུ་ཀ་མ་ལ་ཀི་ལེར་བྱེད་བཅུག་ཆོས་བཟང་95་ཆོས་བཟང་95་ལ་ཀི་ལེར་བྱེད་བཅུག་མདོག་མདོག་རེད་བ། དེ་གིས་ག་རེ་ལབ་ཡོད་ལབ་ན། དེ་གིས་ཁྱོད་རང་གིས་ད་ལྟ་བར་དུ་ནག་ཉེས་བྱེད་རྒྱུ་དེ་ནང་ལོགས་ལ་ཚུད་བསྡད་རྒྱུ་དེ་ནང་ལོགས་ནས་ཁྱོད་རང་སོ་སོ་ཕྱི་འཐེན་རྒྱག་གི་ཡོད་རེད། ཁོ་ཚོ་ལ་མཛུབ་བཙུགས་ཀྱི་ཡོད་རེད། ཁྱེད་རང་རང་གི་འདི་བི་ཌི་ཡོ་འདི་ནང་ལོགས་ལ་ཨ་བུ་ཀ་མ་དང་རྒྱལ་པོ་པོ་རོ་ཌག་ཤན་དང་ཆོས་བཟང་95་དང་དེ་ཚོ་གི་མིང་བཏོན་ཚར་དུས་སྒང་ལ་ཁྱེད་རང་རང་གི་ཌའི་རེག་ཤན་འདི་ཁོ་ཚོ་ལ་ཡང་བྲིས་ཨ། ང་ལ་གཅིག་པུ་མ་བྲིས་ལབ་དུས་སྒང་ལ་ཁྱོད་རང་ཡང་ནག་ཉེས་རེད། ཁོ་ཚོ་ཚང་མའི་ནག་ཉེས་རེད་ད། ང་ཚོ་ཚང་མ་མཉམ་དུ་ཡོད་ལབ་འདི་རྟགས་སྟོན་གྱི་ཡོད་རེད། སྐད་ཆ་འདི་རེད། ཡོད་མ་རེད་ཨ། ང་རང་མར་འགྲོ། ཁོ་རང་རྩིས་རྒྱག་བཅུག་བིལ་པུ་ར་ཁོ་རང་བཟོ་རེད་ཡ། ག་ག་འགྲོ་ཡོད་མེད་ག་ཉོ། ཁོ་རང་གི་ཉོ་རྒྱུ་དང་ནི་ང་རང་གི་ཉོ་རྒྱུ་ཅ་ལག་འདི་གཉིས་བསྡོམས། ཨ་ནི་རྩིས་རྒྱག་པ་སྦྱིན་བདག་ལ་བཏང་གི་ཡོད་ར། འདི་མཐོང་སོང་ཨ། ཁོ་རང་ཚོ་གང་ག་སོ་སོ་སོ་གི་བིལ་འདི་བཟོས། ཨ་ནི་མར་ཕབ་སྦྱིན་བདག་ལ་བཏང་གི་ཡོད། ཨ་ནི་སྦྱིན་བདག་འདི་ཇསི་མིང་སྐམ་པོ་སྦྱིན་བདག་རེད། དངོས་གནས་ཀྱི་ཁྱོད་རང་གི་པེ་ཤ་འདི་ཕན་ཐོགས་ཡོད་རེད་ཕན་ཐོགས་ཡོད་མ་རེད། ཁོ་ཚོ་འདི་སོ་སོ་སོ་གི་བིལ་འདི་བཟོས། འདི་སོ་སོ་སོ་གི་བིལ་བཟོས་པ་འདི་ད་རིང་གི་ཉིན་མོ་ལ་ཕན་ཐོགས་དང་མི་འདུག་རྒན་གསོ་ཁང་ནང་ལ་རྒན་གོག་ག་བུ་བཙུགས་ཀྱི་བཙུགས་ཀྱི་ཡིན་ན་ཡང་རི་པོར་ཊི་བྱེད་ས་ལ་སླེབས་འདུག་ཨ་ནི་ཁོ་རང་ཚོ་ཁུ་སིམ་ཁུ་སིམ་ལ་མོ་ཊ་ལེང་ལེང་ནས་དཀའ་ངལ་སྒྲོན་ག་སླེབས་འདུག་ལབ་དུས་སྒང་ལ་སྙིང་འཚབ་འཚབ་རྒྱག་གི་འདུག་ཨེ་ལབ་ཅིག་ཧ་གོ་སོང་། སྙིང་འཚབ་འཚབ་རྒྱག་གི་འདུག་ཨེ། ད་དེ་འདྲའི་གང་ག་གོ་ནས་ད་འདོད་སེམས་འཁྲུག་གི་མི་འདུག་སེམས་ཁམས་འཁྲུག་གི་མི་འདུག་མིག་ནས་མིག་ཆུ་ཤོར་གི་མི་འདུག་ལབ་ན་ཁྱོད་ཚོ་མི་མ་རེད་ད། ཧ་གོ་སོང་། ཨའི་ཊི་བེཊ་ཀུན་ཡང་ཁྱེད་རང་མི་མ་རེད། ཁྱེད་རང་ལ་དོགས་པ་དཔེ་ཆེན་པོ་འདུག་ཨའི་ཊི་བེཊ་ཀུན་ཡང་། ཁྱེད་རང་དེ་ག་འདྲས་རེད་ལབ་པ་ཡིན་ན་ཁྱེད་རང་ག་དུས་ཡིན་ན་ཡང་ནོར་འཁྲུལ་བྱེད་ཀྱི་བྱེད་ཀྱི་དགོངས་དག་ནོར་འཁྲུལ་བྱེད་ཀྱི་བྱེད་ཀྱི་དགོངས་དག་ལབ་ཀྱི་འདུག་ད་མང་དྲགས་ཁྱེད་རང་རེད་བ། ཡང་མེད་ན་བཤད་རྒྱུ་བཞག་ཡང་མེད་ན། བཤད་ཚར་བ་རྗེས་ལ་ཚང་མས་ཀྱི་སྐད་ཆ་ཉན་ཚོར་འགོ་ཚུགས། ཨ་ནི་གཞི་ནས་བཤད། དེ་མེད་ན་མ་བཤད། ཧ་གོ་སོང་། མི་ལ་ལམ་སང་ལམ་སང་སྐྱོན་འཛུགས་མ་བྱེད། ཁྱོད་རང་གིས་བལྟས་པའི་རིང་ང་ལ་མི་ག་ཚོད་ལ་སྐྱོན་འཛུགས་བྱས་མེད། དེ་གང་ག་འགྲིག་གི་ཡོད་མ་རེད། ནོར་འཁྲུལ་བྱེད་ཀྱི་བྱེད་ཀྱི་དགོངས་དག་ལབ་ཀྱི་ལབ་ཀྱི་བྱས་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། ཁྱོད་རང་ཉོ་ཆ་ཟ་ཡ་གི་ལས་ཀ་དེ་ཁྱོད་རང་བྱེད་དགོས་རེད་ད། ཧ་གོ་སོང་ཨ། ཁྱེད་རང་གི་དེ་འདྲ་བོ་དེ་ཚོ་རྐུ་མ་ཇག་པ་དེ་ཚོ་ལ་ཕན་ཐོགས་ཀྱི་ཡོད་རེད། ཁྱོད་རང་རང་གི་ཁ་ནས། ཨའི་ཊི་བེཊ་ཀུན་ཡང་ཁྱེད་རང་རང་གི་ཁ་ནས་ཁྱོད་རང་སྡིངས་ཆ་སྒང་ནས། ཡུ་ཊུབ་ནང་ལོགས་ལ་ག་རེ་ལབ་ཡིན་པས། ཕྱི་རྒྱལ་ཡོ་རོབ་འགྲོ་མཁན་ཡོད་ན་ང་ལ་འབྲེལ་བ་བྱེད་ཨ། འབུམ་འདི་ག་ཙམ་རེད་འདུག་འབུམ་འདི་ག་ཙམ་རེད་འདུག་ལབ་ནས་འདི་བཤད་ཡིན་པ། ཁྱེད་རང་བཤད་མ་ཆོག་ཡ་མང་པོ་ཅིག་ཁྱོད་རང་གི་ སོ་སོ་སྡིངས་ཆ་སྒང་ནས་བཤད་ཡོད་རེད་ད། ཧ་གོ་སོང་ཨ། ཁྱེད་རང་ཕན་ཐོགས་ཀྱི་མི་འདུག་ཧ་གོ་སོང་ཨ། ཁྱེད་ཚོ་ཡོན་ཏན་མི་འདུག་ལབ་ནི། ང་ཚོ་ལ། དེ་འདྲའི་ཁ་ལ་ང་ཚོ་འབྲེལ་བ་བྱུང་ནས་ནི། ང་ཡང་སེ་ཡང་སེ་ཅོན་ཏ་ར་དོན་ལྡན་རྒྱ་མཚོ་ཁ་ལ་ཁ་ལག་བཏང་ག་འགྲོ་གི་ཡོད་ར། རྒན་གོག་འདི་ཚོ་ལ་ནི་ཁ་ལག་ཡག་པོ་ཅིག་རག་ཡ་དང་ནི་མཉམ་དུ་ཁོ་ཚོ་ལ་རྔན་པ་ཟེར་པེ་ཤ་ཅིག་རག་ཡ་ཆེད་དུ་ང་། རྒན་གོག་འདི་ཚོ་ལ་ཞལ་འདེབས་ཀྱི་བརྒྱུད་ནས་མ་གཏོགས་ཁ་ལག་ཡག་པོ་རག་གི་མེད་པ་ཡིན་ན། ཨ་ནི། བོད་མི་སྒྲིག་འཛུགས་ཀྱིས་ག་རེ་སྤྲད་ཀྱི་ཡོད་རེད། རྩྭ་སྤྲད་ཀྱི་ཡོད་རེད་པས། ཁ་ལག་ཡག་པོ་མ་རག་ཡ། ཞལ་འདེབས་མེད་ན་མ་གཏོགས་ཁ་ལག་ཡག་པོ་རག་གི་མེད་པ་ཡིན་ན། བོད་མི་སྒྲིག་འཛུགས་ཀྱིས་ཨ་ནི་རྩྭ་རྐྱང་རྐྱང་སྤྲད་ནས་བཞག་ཡོད་རེད་པས། རྒན་གསོ་ཁང་ནང་ལ། དེ་དྲི་བ་རེད་བ། དེ་དངོས་གནས་སྒྲིག་འཛུགས་ལ་དྲི་བ་ཆེན་པོ་རེད་ད། དེ་འདྲས་ཀྱི་ཞལ་འདེབས་སློང་ནས་ཟུར་གཅིག་ནས་འགྲོ་གི་འདུག་ལབ་པ་ཡིན་ན། ཡང་མིན་ན་སྒྲིག་འཛུགས་ཀྱི་ངང་ནས་ནང་སྲིད་ཀྱི་ངང་ནས་དེ། ཁོང་ཚོ་ཞལ་འདེབས་ཀྱི་ངང་ནས་པེ་ཤ་རག་ནི་རག་གི་ཡོད་རེད་ལབ་ནས་སྡེ་བ་ནས་བཅད་ནས་ཨ་ནི་ཀོ་ཊ་འདྲ་བོ་ཅིག་ན་ཀོ་ཊ་དེ་བཅད་ནས་ཨ་ནི་སྒྲིག་འཛུགས་ཀྱིས་ཉར་གྱི་ཡོད་རེད་པས། དྲི་བ་རེད་ད། དེ་འདྲས་ཡིན་པ་ཡིན་ན་it's a huge fraud། ཡག་པོ་མ་རེད་ད། ཧ་གོ་སོང་ཨ། ཡག་པོ་རྩ་བ་ཉིད་ནས་མ་རེད། དེ་ལབ་ནས་ངས་ཀྱི་ད་རིང་གི་ཁོ་རང་ཚོ་ཐག་གཅོད་ནན་པོ་ག་འདྲས་འདྲ་བོ་ཅིག་བྱེད་ཀྱི་ཡོད་ན་དེ་ལ་ཕན་ཐོགས་ཀྱི་སྒང་ནས་ངས་བཤད་ཀྱི་ཡོད་ད། ཡིན་ན་ཡིན་རེད། མེད་ན་མེད་རེད། དེ་ག་རེ་ཡིན་ན་རེད། ཐག་གཅོད་ནན་པོ་བྱེད་དགོས་ཀྱི་རེད་ད། ཧ་གོ་སོང་ཨ། བི་ཌིའོ་བཟོ་བ་འགྲོ་གི་ཡོད། འདི་ག་ལ་ང་ལ་ཁེ་ཕན་ག་རེ་ཞིག་ཡོད་མ་རེད། ཨ་ནི་ང་རང་རྒན་གོག་འདི་ཚོའི་ཆེད་དུ་ང་མར་འགྲོ་གི་ཡོད། བི་ཌིའོ་བཟོ་གི་ཡོད་ར། ཨ་ནི། ཁེ་ཕན་ཡོད་དང་མེད་མཐོང་གི་འདུག་ཁྱེད་རང་ཚོ་ཡུ་ཊུབ་པ་ཚོ་མང་ཆེ་ཅིག་འཆམ་འཆམ་མང་བ་ཅིག་བྱེད་ཀྱི་འདུག་ལས་ཀ་མེད་སྐྱོ། རོ། ད་རིང་དེ་ལ་ཡོད་ཕེ་ལ་ཡོད་འདི་ཚོ་གང་ག་པར་བརྒྱབ་ནས་འདི་ནང་ནས་སའིཌ་ཨིན་ཀམ་ཅིག་བཟོས། བཟོས་ཚར་བའི་རྗེས་ལ་ཨ་ནི་དེ་ལ་སྙིང་རྗེ་ད་ཉམ་ཐག་ཅིག་འདུག་ལབ་ནས་ཨ་ནི་ཉམ་ཐག་ཚད་ཁ་འགྲོ་འགྲོ་ནས་དྲན་གྱི་འདུག་མི་མང་སྐབས་ཅིག་ལ་འདི་ཚོ་དྲན་གྱི་རོ། རྒྱ་གར་ནང་ལོགས་ལ་ཉམ་ཐག་ཚད་ཁ་འགྲོ་འགྲོ་ནས་རྐུན་མ་སྐབས་ཅིག་ལ་ཉམ་ཐག་ཚད་ཁ་འགྲོ་འགྲོ་ནས་མདང་དགོང་ད་རིང་དེ་རྡ་རམ་ས་ལ་ལ་མ་སི་ཊིབ་རའི་ཌར་ལབ་མཁན་དེ་གས་ཨ་ནི་བད་ཁོ་རང་རབ་སེ་དེ་རབ་སེ་དེ་སྔན་མ་ནས་མཐོང་བསྡད་ཀྱི་ཡོད་རེད། བཟོ་ནི་བཟོ་ཐབས་མེད་རེད། དེ་འདྲའི་ཡང་རྗེས་ལ་ཨ་ནི་བད་ཁོ་རང་ཉམ་ཐག་ཚད་ཚད་ནས་སྦག་པ་བཏང་ནས་ཡར་ཁྲིད་དགོས་འདུག་མར་ཁྲིད་དགོས་འདུག་ཁང་པ་འཚོལ་དགོས་འདུག་དེ་འདྲའི་གང་ག་བཏང་ནས་ཨ་ནི་བད་ཁོ་རང་སྨན་ཁང་ལ་སླེབས་རྒྱུ་འདྲ་བོ་དཔེ་ཀོན་ཌི་ཤན་ཞེད་སྣང་ཚ་པོ་ཡོད་རྒྱུ་འདྲ་བོ་དེ་འདྲ་བཏོན་ནས་མི་མང་ལ་དངངས་སྐྲག་སྐྱེས་བཅུག་ནས་ཞལ་འདེབས་འདུག་བསྡུ་གི་ཡོད་ཡིན་ཙང་། ཨ་ནི་ཁྱེད་རང་ཚོ་གསོན་གི་ཡོད་རེད་བ། ཁྱེད་རང་ཚོ་ལ་ག་འདྲས་འབྲེལ་བ་ཐོན་གི་མི་འདུག་ཁྱེད་རང་ཚོ་ལ་ཁེ་ཕན་ག་འདྲས་མི་འདུག་ཁྱེད་རང་ཚོ་ཡ་ཡ་མ་མ་བལ་ཡུལ་ནང་ལོགས་ལ་ཐེངས་ག་ཚོད་རྒྱུག་གི་ཡིན་པས་ཁྱེད་རང་། བས་ནང་ལོགས་ལ་འགྲོ་རྒྱུ་དང་། བས་ནས་མར་སླེབས་རྒྱུ་དང་། ཁྱེད་རང་ཚོ་ག་བ་ག་ས་ཅེག་པོ་སི་ལ་བཀག་སོང་ལབ་འདྲ་བོ་དང་དེ་ཚོ་གང་ག་ག་རེ་གསུང་གི་འདུག་དེ་ཚོ་གང་ག་པུ་རུཕ་རེད་ད། ཁྱེད་རང་ཚོ་ཨིན་ཀམ་ཅི་ཡང་མེད་པ་ལ་ཟ་རྒྱུ་འདུག་རྒྱུ་ག་ཚོད་བྱེད་ཀྱི་འདུག་ལབ་ནས། ཁྱེད་རང་ཚོ་ཚོང་ཅིག་བརྒྱབ་པ་ཡིན་ནའི་ཡ་མ། ཅ་ལག་ཉོ་ག་འགྲོ་ཡ་ལ་བསམ་བློ་བརྒྱ་བཏང་གི་རེད། ག་ལབ་ན་འགྲོ་སོང་བཏང་དགོས་ཀྱི་ཡོད་རེད་བ། སོ་སོ་གི་པེ་ཤ་དཀའ་ལས་རྒྱག་རྒྱུ་དེ་བཏང་དགོས་ཀྱི་ཡོད་རེད་བ། བསམ་བློ་བཏང་གི་རེད། སོ་སོ་གི་པེ་ཤ་མེད་ཙང་མི་གིས་བཏང་བཞག་རྒྱུ་གི་པེ་ཤ་སྒང་ལ་ཡ་མ་ཡ་མ། ག་རེ་ཆ་ན་ཆ་ལབ་ནས་དེ་འདྲའི་བྱས་ནས་འགྲོ་བཞག་གི་ཡོད་ཡིན་ཙང་ཁྱེད་ཚོ་ལ་ཕངས་སེམས་ཡོད་མ་རེད། ད་མཐོང་གི་འདུག་བ་མི་མང་། ཁོང་ཚོ་ཁྱེད་རང་ཚོ་གི་པེ་ཤ་ལ་ཞལ་འདེབས་ཕུལ་བཞག་རྒྱུ་གི་པེ་ཤ་དེ་དངོས་གནས་འགྲོ་དགོས་ས་གི་ཁ་ནང་ལ་མ་འགྲོ་བ་བྱས། འགྲོ་དགོས་ས་ལ་མ་འགྲོ་བ་བྱས། འདི་ཚོ་སྐྱག་པ་ནང་བཞིན་འདི་ཚོ་གསོས་བཞག་ཡོད་རེད་ད། འདི་ཚོ་སྐྱག་པ་རེད་ད། འདི་ཨ་བུ་ཀ་མ་ལབ་འདྲ་བོ་ད། རྒྱལ་པོ་པྲོ་ཌག་ཤན་ལབ་འདྲ་བོ་ད། ཀུན་བཟང་སྒྲོལ་མ་ལབ་འདྲ་བོ་ད། ཊི་བེ་ཊན་ཚེ་རིང་བེག་སྟོང་ལབ་འདྲ་བོ་ད། ཆོས་བཟང་95འདྲ་བོ་ད། འདི་བཀྲ་ཤིས་རྡོ་རྗེ་ལབ་འདྲ་བོ་ད། འདི་ཚོ་འབུ་རེད་ད། འབུ། འབུ་སྲིན། ཧ་གོ་སོང་། སྤོ་སྤོ་གསོན་པོ་གི་གཟུགས་པོ་སྒང་ལ་འབུ་ཨེ་འདྲའི་འགྲོ་གི་འདུག་ལབ་གི་ད། དེ་ཚོ་དེ་འབུ་རེད། ཧ་གོ་གི་ཡོད་ན། འབུ་སྲིན་ལ་ངས་ལབ་གི་འདུག་ཨ། ལབ་དགོས་རྒྱུ་མཚན་འོ་དེ་ཐུག་གི་ཡོད་རེད། དེ་ཚོ་འབུ་སྲིན་རང་རེད་ད། ཧ་གོ་གི་ཡོད་ན། ཧ་ལས་པ་རེད་ད། ཧ་ལས་པ། ནམ་རྒྱུན་ཡིན་ན་ཁོ་རང་རིན་རྡོ་རྗེ་ཁོ་རང་མི་ཧང་སང་ཡག་པོ་ཡོད་རེད་ཡ། འདི་འགྲོ། འཁྲུག་པ་འཛིང་མཁན་འདྲ་བོ་དང་འདི་རིགས་མ་རེད་ར། ད་ཨ་རག་འཐུང་ཚར་དུས་མི་ཡང་ཅིག་ཆ་རུ་ད་སྨྱོན་པ་འགྲོ་རེད། ཨ་རག་འཐུང་ཚར་ན་མི་གཅིག་སྨྱོན་པ་འདྲ་བོ་ཆགས་ཀྱི་འདུག་འདི་ལེམ་ཨེགས་ཀིའུ་སི་དེ་ཨེགས་ཀིའུ་སི་ཁོ་རང་མ་རེད་ཨ། ཨ་ལས་དང་པོ་ཧ་གོ་སོང་ཨ། དེ་འགྲིག་གི་ཁོ་རང་ཡོད་མ་རེད། ཨ་ལས་དང་པོ་རྒན་གསོ་ཁང་ནང་ལ་བསྡད་ཚར་བའི་རྗེས་ལ་ཨ་རག་འཐུང་ཁོ་རང་ཆོག་གི་ཡོད་མ་རེད། ག་ལབ་ན་རྒན་གོག་ལྟ་གི་ཡོད་རེད་མ་གཏོགས། ཁོ་ཕ་གི་ལ་སྐྱིད་པོ་བཏང་ག་སླེབས་རྒྱུ་མ་རེད་བ། འདི་ག་གཅིག་པུ་ཚིག་མ་རེད། ཁྱེད་རང་གི་བརྙས་བཙལ་མཁན་རང་གི་མི་ཁོ་རང་མ་རེད་ལབ་གོ། བརྙས་བཙལ་མཁན་མི་ཁོ་རང་མེད་པ་ཡིན་ན་ད་ལྟ་བར་དུ་ཁྱེད་རང་ཚོ་གཞིས་ཆགས་ཁག་ནས་རང་མི་གི་སྐད་རྒྱག་ནས་སྐད་ཤོར་ཡོང་གི་ཡོད་རེད། དེ་ག་རེ་རེད། ཕ་གིར་ལས་ཀ་བྱེད་མཁན་ལས་བྱེད་དེ་ཚོ་སྐད་ཤོར་གི་ཡོད་རེད། དེ་ག་རེ་རེད། ཡིན་ནའི་ཁྱོད་རང་རང་ལ་རིག་འཛིན་རྡོ་རྗེ་ཡག་པོ་མཐོང་ཡ་དེ་ག་རེ་ལབ་ན། ཁྱོད་རང་ཚོ་རྒྱུ་མ་སྦྱར་ནས་སླེབས་ཀྱི་ཡོད་ཡིན་ཙང་གནས་སྟངས་དེ་ལ་ཐུག་གི་ཡོད་རེད། ཧ་གོ་གི་ཡོད་ན། ཨ་ནི་དེ་འདྲ་སོང་ཙང་། ཁ་སང་ཀེས་དེ་འདྲ་བྱུང་ད། དེ་འདྲ་སོང་ཙང་ང་རང་ཧང་སང་གི་ཐུགས་ཕམ་པོ་བྱུང་སོང་ར། ཨ་ནི་འོ་འདི་ལ་ཡ་ར་ཨ་ནི་མཉམ་དུ་ཁ་ལ་ལབ་འདོད་བྱུང་སོང་ལབ་ན། མཐའ་མ་མཐའ་ཤུལ་དེ་ལ་རྐུབ་ཏག་ཏག་བཏང་ནས་འགྲོ་ཡ་རེད་འདུག་ཨ། ཁྱེད་རང་ཚོ་རང་རེ་བ་རི་ཊེག་བྱེད་བྱེད་ནས་བི་ཌི་ཡོ་བཟོ་མཁན་དེ་ཚོ། དེ་ཡག་པོ་བྱུང་དང་མི་འདུག་མི་མང་ལ་ཨི་མོ་ཤི་ནལ་བྷི་ལེག་མེལ་བྱེད་ཡ་ལ་ཕན་ཐོགས་ས་རེད་མ་རེད་ལྟ་ལྟ་ནས་ཡག་པོ་གང་ག་སྟོན་ཅིག་སྟོན་ནས། མི་མང་ལ་སེམས་པ་བཀུག་བཀུག་ནས། ང་ཚོ་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ཨ་ཚ་དང་ཨུ་ཚུགས་ལབ་ནས་ང་ཚོ་དངོས་གནས་རྒན་གོག་ལ་བསམ་བློ་བཏང་དགོས་འདུག་རྒན་གོག་ལ་ཡག་པོ་བྱེད་དགོས་རེད་ད། ང་ཚོ་འདི་མི་འདི་ཚོ་མི་རབས་འདི་ཚོ་ཨ་ནི་ལ་བརྒྱབ་པ་ཡིན་ན་ཨ་ནི། སྐྱེ་བ་རྗེས་མ་ཡིན་ནའི་ཚེ་ཚེ་ནས་ང་ཚོ་ནང་ལོགས་ལ་སྐྱེ་ཡོང་གི་རེད་ད། ང་ཚོ་དེ་འདྲའི་བྱས་ནས་སེམས་ཁམས་འཕྲོད་བསྟེན་གཙང་མ་བཟོ་དགོས་འདུག་ངས་སྡིངས་ཆ་སྒང་ནས་ལབ་དུས་སྒང་ལ་ཁྱོད་རང་ཚོ་གང་ག་ཁེ་ཕན་ཟ་ནས་འདི་སྒང་ལ་བི་ལོག་བཟོས་བཟོས་ནས་ད་དཔལ་འབྱོར་བསྡུ་རུབ་བྱེད་ཀྱི་ཡོད་རེད་བ། ཧ་ལས་པར་ཚབས་ཆེན་པོ་རེད་བ། ད་ད་རིང་ཀུན་བཟང་སྒྲོལ་མ་གི་པང་ཁ་ལ་སྤུ་གུ་ཅིག་སླེབས་འདུག་བ། དེ་སྤུ་གུ་དེ་ག་འདྲའི་ཅིག་ཆགས་ཀྱི་འདུག་ལྟ་གོ། ག་ལ་ནི་དེ་རྒན་གོག་ནང་ནས་ཅིག་ཡོང་མ་སྲིད་ཡོད་མ་རེད་བ། ཡོང་པའི་སྲིད་ཀྱི་རེད་བ། Just saying, you know. ངས་ལབ་ཡོད་རྣམ་སྨིན་དེ་ག་རང་སྤུ་གུ་གི་སྤྲད་ཀྱི་རེད་ལ་དེ་ག་རང་སྤུ་གུ་གི་སྡུག་པོ་བཏང་གི་རེད་ད། ཧ་གོ་སོང་ཨ། ད་ག་རང་ལབ་ཡོད་ངས། ཧ་གོ་སོང་ཨ། སྤུ་གུ་སྐྱེ་བ་ཙམ་ལ་ཞེ་པོ་ཅིག་ཁྱོད་རང་ཨ་མ་ཆགས་སོང་ལབ་ནས་ཧང་སང་ཡ་ཡོད་མ་རེད་ད། ཁྱོད་རང་གི་སྤྱི་ཚོགས་ནང་ལོགས་ལ་མི་ལ་ཁ་དམག་ག་ཚོད་རྒྱག་ཡིན་པས། སྡུག་པོ་ག་ཚོད་བཏང་ཡིན་པས། དེ་གི་སྒང་ནས་རྣམ་སྨིན་སླེབས་ཀྱི་རེད་ལ་དེ་གང་ད་ག་རང་སྤུ་གུ་ཁྱོད་རང་ལ་རྣམ་སྨིན་སྤྲད་ཀྱི་རེད། ཧ་གོ་སོང་ཨ། སྐད་ཆ་འདི་རེད། དེ་ག་གཅིག་པུ་ཚད་ཀྱི་མ་རེད། དེ། ཨ་རིའི་ནང་ལོགས་ལ་ཁྱོད་རང་ག་རེ་ག་རེ་བྱས་ནས་བསྡད་འདུག་ག་འདྲས་བསྡད་འདུག་གནས་སྟངས་དེ་ཚོ་ཁང་པ་ནང་བསྡད་ཡོད་ལ་ནི་ཞེ་པོ་ཅིག་ཁང་པ་ཡག་པོ་ཡིན་པའི་གི་བལྟས་ནས་མི་གཞན་པའི་གི་ཁང་པ་ནང་ལོགས་ལ་ཁང་པ་གཡར་ནས་བསྡད་ནས་མི་དེ་ལ་མགོ་སྐོར་བཏང་མགོ་ཏོག་གཡོག་ད་འདོད་ཚུགས་གང་རྫིག་རྫིག་བཀུག་བྱེད་ཀྱི་འདུག་ལབ་ཀྱི་འདུག་ཨ། ཧ་ལས་པ་ཚབས་ཆེན་པོ་རེད་ད་སྐྱེ་དམན་ཁྱོད། ཧ་གོ་སོང་ཨ། སྤྲང་པོ་ཡ་བ་ལབ་ན་འོ་དེ་རང་རེད། སོ་སོ་ལ་ཨ་ན་ཞྭ་གོས་ཅིག་ཡོད་མ་རེད། རྒྱ་གར་ནས་ཨ་རིའི་ནང་ལོགས་ལ་ཡོང་དུས་སྒང་ལ་ཁང་པ་འཛུལ་ཆོག་ཆོག་ཅིག་ཡོད་མ་རེད། ཨ་མ་དེ་བད་ཀ་ར་བིའུ་ཊི་པར་ལར་ལ་འགྲོ་ཡིན། སེན་མོ་བཟོས་ཡིན། མགོ་བཟོས་ཡིན་ལབ་ནས་སྟོན་ཡོང་གི་ཡོད་རེད། ཡ་བ་ལབ་ན་འོ་དེ་རེད། ཧ་གོ་སོང་ཨ། སྤང་ཐང་ལབ་ན་ཁྱོད་རང་ཚོ་ཕ་གིའི་ཅོང་ད་ར་སྦིར་གཞིས་ཆགས་དེ་བ་ལ་ཀེ་ཧྥེ་ཊེ་རི་ཡ་དང་ཀེ་ཧྥེ་ཊེ་རི་ཡ་ག་ཚོད་བཟོས་མ་བཟོས་ཡོད་མ་རེད། ཁྱོད་རང་ཚོ་གང་ག་མི་གི་ཞལ་འདེབས་སྒང་ལ། འདྲ་ལོག་རྒྱག་ནས་སླེབས་ཀྱི་ཡོད་རེད། ཧ་གོ་སོང་ཨ། རྒྱལ་པོ་པྲོ་ཌག་ཤན་ངས་ཁྱོད་རང་ལབ་སོང་། ཁྱོད་རང་ལ་ང་དཔེ་དོགས་པ་ཡོད་ལབ་ནི། ཏག་ཏག་བསྡད་འདུག་བ། ངས་ལབ་སོང་ཨ། མི་མང་། ང་ཚོ་ཟུར་བསྟན་ནས་སླེབས་ངོ་ཤེས་མཁན་ཡིན་ལབ་དུས་སྒང་ལ། སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་འདི་ཚོ་གིས་ག་རེ་ཁྲོམ་བཀྲམ་གྱི་འདུག་ཨ། ང་ཚོ་གིས་ལྟ་ནི། ལྟད་མོ་ལྟ་ཡ་ནང་བཞིན་བྱས་ནས་ལྟ་ཡ་མ་རེད་ད། དེ་ཚོ་ལ་མགོ་ཚོས་དགོས་ཀྱི་ཡོད་རེད། དེ་འདྲའི་འདྲ་བོ་གི་བརྒྱུད་ནས་ང་ཚོ་སྤྱི་ཚོགས་ནང་ལོགས་ལ་རྙོག་པ་སླེབས་ཀྱི་ཡོད་རེད། ད་འོས་བསྡུ་གི་སྐབས་ལ། རྒྱལ་པོ་པྲོ་ཌག་ཤན་འདི་དེ་ཨ་རི་དེ་བ་ལ་འཁྱམ་འཁྱམ་འདྲ་བོ་ཅིག་སླེབས་སོང་ཨ། མཐོང་སོང་ཨ། འདི་ཆུ་བཞི་སྒང་དྲུག་གི་མུ་བི་འདི་བཟོ་ཡིན་ལབ་པ་ཙམ་རེད་མ་གཏོགས་ཨ་བུ་ཀརྨ་དེ་ཕྱི་རྒྱལ་དེ་བ་ལ་སླེབས་ཡིན་ལབ་ནས་ཞེ་པོ་ཅིག་སྟོན་ག་འདྲ་བོ་བྱས་སོང་ཨ། དེ་ཚོ་གང་ག་མགོ་སྐོར་མགོ་འཁོར་རེད་ད། ཧ་གོ་སོང་། དེ་ཤན་ཧྥིན་གྱིས་འགྲོ་སོང་བཏང་ནས་ཁོ་ལ་མགྲོན་ཤོག་བཏང་ཡོད་མ་རེད། ཁོ་ཁོ་རང་ཁོ་ལ་མགྲོན་ཤོག་གཅིག་པོ་རེད་མ་གཏོགས་ཁོ་ལ་འགྲོ་སོང་དེ་འདྲ་བཏང་ཡོད་མ་རེད། འགྲོ་སོང་ཁོ་ཁོ་རང་གིས་བཏང་འགྲོ་རྒྱུ་རེད། འོ་དེ་འདྲས་སྐྱག་པའི་གི་རྐུབ་བཀྱག་ལབ་ན་འོ་དེ་རེད། ཧ་གོ་གི་ཡོད་ན། དེ་འདྲས་བྱས་ནས་ཁོ་རང་ཚོ་ལ་ཡུ་ཊུབ་གི་སེ་ལེ་བི་རི་ཊི་འདྲ་བོ་ཅིག་གི་ཇོག་རེད་ད་ཇོག་ཧ་གོ་སོང་། This is a big joke, you know? ང་ཚོ་སྤྱི་ཚོགས་ནང་ལོགས་ལ། ང་ཚོ་ངས་ལབ་སོང་། སྐབས་གཅིག་ལ་ང་ཡང་བཤད་སྟངས་འགྲོ་གི་ཡོད། དེ་འདྲས་གང་ག་མཐོང་མགོ་ཚོས་བྱེད་ཡོང་དུས་སྒང་ལ་ཞེ་མེར་རྒྱག་སོང་། དེ་འདྲས་ཀྱི་མིག་དཔེ་ཅིག་ད་ང་ཚོ་སྤུ་གུ་ལ་སྤྲད་དགོས་ས་མ་རེད་ལབ་ནས་བསམ་བློ་འཁོར་སོང་ལབ་ནས་ངས་ལབ་ཡིན་པ། ད་ག་རང་རེད་ད། ཧ་གོ་སོང་ཨ། ད་ག་རང་རེད། ང་རང་གིས་ད་ལྟ་བི་ཌིའོ་བཟོ་བའི་དགོས་པ་རྒྱུ་མཚན་དེ། ང་རང་ཀི་ལི་ཡར་བཟོ་ཡ་ཆེད་དུ་བི་ཌིའོ་བཟོས་ཡོད་ར། འདི་ག་ལ་ང་རང་ཨིན་ཝོལ་མ་བྱེད་ལ་བྱེད་ལ་ཡོད་ར། ང་ད་ཁོང་ཚོ་གི་ཁ་སང་ཀེ་སི་ཞིག་བྱུང་དང་འདི་ག་ལ་ང་འབྲེལ་བ་རྩ་བ་ཉིད་ནས་མེད་ར། ཁོ་རང་ཚོ་ ཁྱེད་རང་འབྲེལ་བ་ཡོད་རེད། ལས་བྱེད་ནང་ལོགས་ལ་རྩོད་པ་ཤོར་ཁོ་རང་ཚོ་བར་ལ་ག་རེ་བྱུང་གི་མེད་དེ། ཁོ་རང་ཚོ་ནང་ཁོ་རང་ཁྱེད་རང་འབྲེལ་བ་ཡོད་མ་ཟད་ད་འདོད་ཡིན་ནའི་པཱ་ལགས་རྒན་པ་དེ་ཚོ་འདུག་གྲོངས་འདུག་ལབ་ན་གྲོངས་རྒྱུ་དེ་ནང་ལོགས་ལ་ཁྱེད་རང་ཚོ་ཨིན་ཝོལ་ཡོད་རེད། ཁྱེད་རང་ཚོ་བ་ར་བར་ཨིན་ཝོལ་ཡོད་རེད་མ་གཏོགས་འགྲོ་ས་ཐར་ས་ཅི་ཡོད་མ་རེད་ད། མི་རྒན་གོག་རོ། ཁྱེད་རང་ཚོ་ཁ་ལག་སྤྲད་ཡ་རེད། ཁ་ལག་སྤྲད་ཡ་རེད་ལབ་ནི་པེ་ཤག་ཞལ་འདེབས་སློང་ས་གི་སྡིངས་ཆ་ཅིག་བཟོས་པ་རེད་མ་གཏོགས་མི་རྒན་གོག་གི་གཟུགས་པོ་ལ་འབུ་རྒྱུག་བསྡད་རྒྱུ་དེ་ཁྱེད་རང་ཚོ་གི་མ་མཐོང་པ་ཡིན་ན་ཁྱེད་རང་ཚོ་འདི་པཱ་ལགས་ལ་ཁ་ལག་ཞིམ་པོ་ཅིག་ག་འདྲས་སྤྲད་ཡིན་པས་ལབ་སྐད་ཆ་ཅིག་ཡིན། གཟུགས་པོ་ལ་འབུ་ཁེངས་ནས་བསྡད་བསྡད་ཡོད་ན་ཁ་ལག་ཞིམ་པོ་དེ་ཟ་ཡ་ཕོད་ས་རེད་པས། དྲི་བ་རེད་ད། ཧ་གོ་སོང་ཨ། དྲི་བ་རེད། སྐད་ཆ། ངོ་ཚ་རྒྱུ་མེད་མཁན་དེ་ཚོ་ཁྱོད་རང་ཚོ་པུ་ར། Hands and glove རེད་ད། ཧ་གོ་སོང་ཨ། འདི་ནང་ལོགས་ལ་ཁྱོད་རང་ཚོ་ཚང་མ། འདི་ནང་ལོགས་ལ་ཞལ་འདེབས་སློང་ནས་འགྲོ་བསྡད་མཁན་གྱི་རིགས་གང་ཟག་ལ་ཡོད་ད། གང་ཟག་གང་ཟག་ཨིན་ཝོལ་ཡོད་རེད། ངས་ད་འདི་ནང་ལོགས་ལ་ཡུ་ཊུབ་པར་གྱི་མིང་འདོན་མ་སོང་ནའི་ཡུ་ཊུབ་པར་གང་ཟག་ཞལ་འདེབས་སློང་འགྲོ་མཁན་དེ་ཚོ་གང་ག་འདི་ནང་ལོགས་ལ་ཚུད་ཡོད་རེད། ད་ག་ནང་བཞིན་གྱི་གཞུང་འབྲེལ་མེད་པའི་ཚོགས་པ་ཁག་དེ་ཚོ་གི་ཞལ་འདེབས་སློང་འགྲོ་གི་ཡོད་ན་དེ་ཚོ་ཡང་འདི་ནང་ལོགས་ལ་ཚུད་ཡོད་རེད། ཧ་གོ་སོང་ཨ། དེ་འདྲའི་དེ་འདྲའི་བྱས་ནས་སོ་སོ་ཡང་ཞལ་འདེབས་སློང་གི་ཡོད་ཡིན་ཙང་གཞན་པ་ཞལ་འདེབས་སློང་གི་འདུག་ན་གཡུག་ཤོག་དེ་ལ་ཁ་མ་བཙག་ལབ་ཅོ། ག་ཅི་ལབ་ན་དེ་ལ་ཁ་བཙག་པ་ཡིན་ན་ཞལ་འདེབས་སློང་ས་བཀག་པ་ཡིན་ན་ང་ཚོ་ཡང་སང་ཉིན་གནངས་ཉིན་ཞལ་འདེབས་བཀག་འགྲོ་གི་རེད་ལབ་ཅོ། དེ་འདྲའི་བྱས་ནས་ང་ཚོ་སྤྱི་ཚོགས་ནང་ལོགས་ལ་དངོས་ཡོད་གནས་ཚུལ་ལ་ལག་པ་འཐམ་ཕོད་ཀྱི་ཡོད་མ་རེད། དཀའ་ངལ་འོ་དེ་ཆགས་ཀྱི་ཡོད་རེད། མི་མང་མགོ་ཚོས་སེ། ཨ་ཁུ་རེད་ཡ། ནས་ནི་མཉམ་དུ་འདི་ག་ལ་ནི་སྐུ་ངོ་ལགས་དང་ནི་ནང་སྲིད་ཀྱི་ད་ལྟ་ཞིབ་བཤེར་བྱེད་ཀྱི་ཡོད་ར། ཞིབ་བཤེར་བྱེད་ནས་སུ་ནུས་འགྲོ་དུས་རྗེས་ལ་ཧ་གོ་རུ་ར། ཨ་ནི་དེ་འདྲ་སོང་ཙང་ང་རང་འདི་རང་ལ་ཡ་ར་ཨ་ནི་ མཐའ་མ་དེ་ལ་ནི་ཚང་མ་སོ་སོ་ཕ་མ་སྤུན་མཆེད་གྲོགས་པོ་གྲོགས་མོ་མཉམ་འཆམ་པོ་བྱས་ནས་བཞུགས་རོགས་བྱེད་ལབ་ཡ་ར། ཁྱོད་རང་གིས་ལབ་དགོས་རེད། ང་ལ་ཡ་འོ་ལ་ཀོ་མེན་མ་འབྲི་རོགས་བྱེད་ལབ་ཡ་ར། ང་རང་ ག་རེ་བྱས་ནས། ཕེ་མི་ལི་བི་ལོག་བཟོ་ནི། ཁྱེད་རང་likes, views, subscribe དགོས་ངེས་དེ་མ་རེད་པས། ཀོ་མེན་likes, views, subscribe, comment ལབ་ནི་དགོས་ངེས་དེ་མ་རེད་པས། ད་ཀོ་མེན་ག་རེ་བྱས་ནས་བྲིས་མ་བྲིས་ཀྱི་རེད། ཧ་གོ་སོང་ཨ། ངོ་ཚ་རྒྱུ་མེད་མཁན་དེ་ཚོ། ཁྱེད་རང་ཚོ་དྲན་དེ་ཞེ་པོ་ཅིག་ཡིན་བསམ་ཟེར་ཨ། ཁྱེད་རང་ཚོ་དེ་མི་གྲོངས་ཀྱོག་དེ་ནང་ལོགས་ལ་དངོས་གནས་སྡུག་པོ་རང་གྲོངས་ཀྱོག་རེད་ད། ད་ག་པ་ག་མ་རེད་ད། མི་ལོ་ལས་རེ་གྲོངས་ཀྱི་རེད་དེ་སྐད་ཆ་ལོགས་ཀ་རེད། མི་གི་གཟུགས་པོ་ལ་འབུ་འདུག་ལབ་ཀྱི་ལབ་ཀྱི་ལ་གྲོངས་འདུག་ལབ་ན། དེ་གི་འགན་དེ་ཁྱོད་རང་ཚོ་འཁྱེར་དགོས་རེད་ད། ཁྱོད་ཚོ་ཡུ་ཊུབ་པར་ཚོ་པེ་ཤ་ཞལ་འདེབས་སློང་སློང་འགྲོ་མཁན་དེ་ཚོ་ཁྱོད་རང་ཚོ་འཁྱེར་དགོས་རེད། ད་རིང་འདི་གི་མཉམ་དུ་ངས་ལན་འདེབས་ཅིག་ག་རེ་བཏང་ཡ་ལབ་ན། སྒྲིག་འཛུགས་ཀྱི་ངག་ནི་དཔྱད་པ་བྱས་ནི་ག་ལབ་དགོས་རེད། ཐག་གཅོད་ནན་པོ་ཅིག་བྱས་ཚར་བའི་རྗེས་ལ་སྤྱི་ཚོགས་ནང་ལོགས་ལ་ག་ལབ་དགོས་རེད། ཡུ་ཊུབ་པར་ཛ་ར་བ་ར་གི་པེ་ཤ་སློང་ནས་འགྲོ་དེ་དེ་ཚོ་གང་ག་བཀག་དགོས་ཡོད་ད། ཡུ་ཊུབ་པར་ཛ་ར་བ་ར་དེ་ཚོས་བཀག་དགོས་ཀྱི་ཡོད། ཕན་ཐོགས་ཀྱི་མི་འདུག་ད་མཐོང་གི་འདུག་ཨ། ཡུ་ཊུབ་པར་དེ་ཚོ་ཡོང་དགོས་ཡ་དེ་ག་རེ་བྱས་ནས་རེད་ལབ་པ་ཡིན་ན། ཁོ་རང་ཚོ་སོ་སོ་དོན་དག་ལ་མ་གཏོགས་དངོས་གནས་སྤྱི་པ་ལ་བསམ་བློ་གཏོང་གི་ཡོད་མ་རེད། མི་ལ་དངོས་གནས་བསམ་བློ་གཏོང་གི་ཡོད་མ་རེད་ད། ད་མི་ལ་བསམ་བློ་གཏོང་གི་ཡོད་མདོག་མདོག་བྱས་ནས་རྒན་གོག་དེ་ཚོ་སེམས་སེམས་ནས་རྒན་གོག་ལ་ཨིན་ཊར་བིའུ་བྱས་པའི་གི་རྣམ་པ་ནི་ཞལ་འདེབས་རྐྱང་རྐྱང་སློང་ནས་རྒན་གོག་སྡུག་པོ་བཏང་ས་ཅིག་ཆགས་བསྡད་ཡོད་དུས་སྒང་ལ་དེ་ཡག་པོ་འདུག་གས། བསམ་བློ་བཏང་ཡ་རེད་ད། བསམ་བློ་བཏང་ཡ་རེད། ཧ་གོ་སོང་ཨ། དེ་ཚོ་གང་ག་གནད་འགག་ཐུག་གི་ཡོད་རེད་ད། གནད་འགག་ལ་དངོས་གནས་ཧ་ལས་པའི་གི་ཐབས་སྐྱོ་པོ་རེད། ནི་འདི་སྐོར་ལ་སྐད་ཆ་དགའ་བོ་ཅང་མེད་ར། སྐུ་མཁྱེན། ང་ལ་འོ་ལ་ཀོ་མེན་མ་འབྲི། ཨེ་འདི་སྐོར་ལ་སྐད་ཆ་བཤད་ཡ་དགའ་བོ་མེད་ན། ཁྱེད་རང་ཚོ་ཞལ་འདེབས་སློང་རྒྱུ་བཞག་དགོས་རེད། དམིགས་བསལ་གྱི་རྒན་གོག་གི་གདོང་པ་སྟོན་ནས། རྒན་གོག་གི་རྒན་གསོ་ཁང་གི་མིང་འཁྱེར་ནས་ཞལ་འདེབས་སློང་རྒྱུ་བཞག་དགོས་རེད། གཞོན་ནུ་གི་མིང་འཁྱེར་ནས་ཞལ་འདེབས་སློང་རྒྱུ་བཞག་དགོས་རེད། ང་ཚོ་གི་གཞོན་ནུ་དེ་ཚོ་ཞ་བོ་མ་རེད། ང་ཚོ་གི་གཞོན་ནུ་དེ་ཚོ་ཞ་ར་མ་རེད། ང་རང་ཚོ་གི་གཞོན་ནུ་དེ་ཚོ་ག་རེ་རྐང་པ་ལག་ཆགས་འདྲ་མ་རེད། སློབ་སྦྱོང་ཡོད་མཁན་ཤ་སྟག་རེད། ཧ་གོ་སོང་ཨ། དེ་ཚང་མ་ཡིན་ཚར་བའི་རྗེས་ལ་གཞོན་ནུ་གི་མིང་ལ། རྒན་གོག་གི་མིང་ལ། སྤུ་གུ་གི་མིང་ལ། ཆབ་སྲིད་ཀྱི་མིང་ལ་ཞལ་འདེབས་སློང་དགོས་ཡ་རྩ་བ་ཉིད་ཆགས་ཀྱི་མེད། ཁྱོད་ཚོ་ལ་གོ་བ་ཡིན། ཧ་གོ་སོང་ཨ། དེའི་ཅོག་འདྲ་དེ་འདི་བོ་སྒེར་སྐོར་ལ་སྐད་ཆ་མ་འདྲི་རུ་ཆེ་ལ་ཡ་ར། ད་དེ་རིང་བི་ཌིའོ་བཟོ་ཡའི་ཀོ་མེན་ལན་དུ་སླེབས་རེད་ཡ། ཨ་ནི་འདི་རྗེས་ལ་ང་བི་ཌིའོ་བཟོ་ཡ་མེད་ར། ཨ་ནི་ང་རང་གི་ང་རང་གཙང་མ་བཟོ་ཡ་ར། ང་རང་ངོས་ནས་ཡ། འོ་འདི་རེད། ཁ་ཅིག་ལ་ན་ང་མ་ལ་ལས་ཀ་བྱེད་མྱོང་ཡོད་ར། འདི་འདྲ་སོང་ཙང་ཨ་ནི་མཉམ་དུ་མ་ལ་ཀ་ནེག་ཡོད་ར། འདི་འདྲ་སོང་ཙང་ཨ་ནི་མཉམ་དུ། མཉམ་དུ་མ་ལ་ཀ་ནེག་ཡོད་ར་བ། དེ་བཤད་སྙིང་མ་བྲོ་ན་ཡང་བཤད་བཅུག་གི་ཡོད་རེད། རང་དབང་མེད་པའི་གི་བཤད་བཅུག་གི་ཡོད་རེད་ད། ཧ་གོ་སོང་ཨ། ཁོས་གི་ལབ་གི་ཡོད་རེད། ཁོ་འདི་ནང་ལོགས་ལ་ཨིན་ཝོལ་མེད་ལབ་གི་ཡོད་རེད་དེ། ཡིན་ན་ཡང་ང་མི་སྒེར་ལ་ཀ་ནེག་ཡོད་རེད་བ་ལབ་དུས་སྒང་ལ་ཁོ་གི་ཁོ་རང་ཀ་ནེག་ཤན་དེ་སྟོན་ཡོང་གི་ཡོད་རེད། ད་ག་རང་རེད། ཁོ་ང་ཚོ་གི་མིག་མཐོང་གི་མཐོང་གི་ལ་སྐྱག་རྫུན་བཤད་གི་ཡོད་རེད་ད། How, what and where we bring a ག་རེ། Sustainability mindset instead of an intermittent one. Yeah, that's it. ད་ག་རང་རེད། ད་བོད་ཀྱི་ཡུ་ཊུབ་པར་མང་པོ་གིས་མ་ལ་ཁ་ལག་བཏང་མྱོང་ཡོད་རེད། རྒྱལ་པོ་པོ་ཊེ་ཤན་ཆེ་ན་ཨ་བུ་ཀ་མ་ཆུ་བཟང་ནང་འགྲིག་པ་ཚང་མ་གིས་ཁ་ལག་བཏང་མྱོང་ཡོད་རེད། ཁོང་ཚོ་ལ་བོད་སྐད་ཆ་བཤད་ན་འགྲིག་གོ་རེད་ཡ། ཨོ་འགྲིག་གི་རེད། ཚང་མ་འགྲིག་གི་རེད། འགྲིག་པ་མ་ཟད་ཁྱོད་ཚོ་ལ་གྷི་རེ་ལས་བྱེད་ཀྱི་རེད། ཧ་གོ་སོང་ཨ། ཁྱོད་རང་ཚོ་གི་ད་ག་རང་གི་མིང་སྒང་ལ་པེ་ཤ་སློང་སློང་ནས་ཁ་ལག་ཞེ་པོ་བཏང་ཡིན་ལབ་སྟོན་གི་ཡོད་རེད། སྟོན་ཚར་བའི་རྗེས་ལ་ཁྱོད་རང་ཚོ་གི་མིག་གི་གཟུགས་པོ་ལ་འབུ་རྒྱབ་པ་ག་འདྲས་མཐོང་ཡོད་མ་རེད། ཁྱོད་རང་ཚོ་གི་ཕ་གིའི་རྒན་གསོ་ཁང་ནང་ལ་རྒན་གོག་དེ་ཚོ་དཀའ་ངལ་ནང་ལ་ཡོད་པ་དེ་ག་འདྲས་མཐོང་ཡོད་མ་རེད། བཱས་ཁྱོད་རང་ཚོ་ཕ་གིའི་ནང་ལོགས་ལ་འཛུལ་ཐུབ་བྱས་རིག་འཛིན་རྡོ་རྗེ་མཉམ་དུ་དེ་ཞལ་འདེབས་སློང་ས་གི་སྡིངས་ཆ་བཟོ་ཡ་གི་པི་ལེ་ནིང་དེ་སྒྲིག་ཨ་ནི་ཞལ་འདེབས་སློང་དེ་པེ་ཤ་དེ་བགོ་བཤའ་རྒྱབ། ཨ་ནི་རྒན་གོག་དེ་ཚོ་ལ་གད་མོ་ཚགས་བརྒྱབ་ནས་བཱའི་བཱའི་ལབ་ནས་ཨ་ནི་འགྲོ་ཤར་བ། འདི་ག་རང་རེད། ཁྱེད་རང་ཚོ་གི་ལས་ཀ་དངོས་གནས་ཀྱི་རྒན་གོག་ལ་བྱེད་དགོས་ར་ཡོད་མ་རེད་མི་མང་། དེ་ཟུར་བལྟས་ནས་ལེབ་ཧ་གོ་ཡ་གི་སྐད་ཆ་གནས་སྟངས་འདི་ཆགས་ཀྱི་ཡོད་རེད། ཧ་གོ་གི་ཡོད་ན། དེ་འདུག་ཅེས་ཁོ་རང་ག་འདྲ་ཡོད་མེད་ཡ། ད་འདི་རྩིས་གང་ལ་ཡ། བིལ་ཏག་ཏག་བཟོས་ནས་འགྲིག་གི་རེད་ཡ་ཚང་མ་ཡ། མཐའ་མ་མཐའ་ཤུལ་ལ་མཐའ་མ་མཐའ་ཤུལ་ལ་སྐད་ཆ་བབས་ས་དེ་བིལ། པེ་ཤ། ཌོ་ནེ་ཤན། ཞལ་འདེབས། རྒན་གོག་ལ་ཁ་ལག་ཞིམ་པོ། རྒན་གོག་ལ་ཁ་ལག་ཞིམ་པོ་ཡོང་ས་རེད་པས། སེམས་ལ་སྐྱིད་པོ་མེད་ན་ཁ་ལག་དེ་ཁ་ནང་ལ་འཛུལ་འཛུལ་ས་རེད་པས། བསམ་བློ་བཏང་ད། ད། རྒན་གོག་གང་ག་མོ་ཊ་བརླག་ནི། ཨ་ནི། སྙན་ཞུ་རྒྱག་ས་ལ་སླེབས་ཀྱི་འདུག་རི་པོར་ཊི་བྱེད་ས་ལ་སླེབས་ཀྱི་འདུག་ག་བུ་བཙུགས་གི་བཙུགས་གི་ཡིན་ནའི་སླེབས་ཀྱི་འདུག་ལབ་དུས་སྒང་ལ། དེ་ཁ་ལག་ཞིམ་པོ་དེ་ཟ་ཕོད་ས་རེད་པས། ཟ་དུས་སྒང་ལ་བ་ནི་ཁ་ལག་སྤྲད། མོག་མོག་ཅིག་ཐོད་པ་སྤྲད་ནའི་མིག་ལོག་ལྟ་གི་འདུག་ལབ་ཀྱི་ཡོད་རེད། ཧ་ལས་པ་རེད་བ། ད་མཐོང་གི་འདུག་པས། ང་ཚོ་བོད་པ་མི་རྫོགས་དང་རྫོགས་མི་འདུག་དེ་གང་ག་རོ་རེད་ད། དེ་གང་ག་སྐྱག་པ་རེད། དེ་ཚོ་གི་པ་ཕ་མ་གི་གཡུག་བཞག་གི་ཆག་པ་རེད། ཧ་གོ་སོང་། སྐྱོ་བཞིན་འདི་རུ་ཅི་ཡ་ནི་དྲང་པོ་བཤད་ར། ལམ་སང་མི་ལ་ཇཇ་མ་བྱེད་ར་བྱེད་ར་དེ། སྐྱག་པ་བཟོ། ལམ་ དྲང་པོ་བཤད་ཡིན། དྲང་པོ་བཤད་ཡིན། དྲང་པོ་བཤད། ད་ལྟ་བར་དུ་མ་བི་བཤད་དེ་ཡིན་པས། ཁྱེད་རང་དྲང་པོ་རང་བཤད་དགོས་རེད། བཤད་ཀྱི་ཡོད་རེད། བཤད་པ་ནང་བཞིན་གྱི་འདི་ནང་ལོགས་ལ་ཁྱེད་རང་གིས་ངོས་ལེན་ཚར་རེད། ཁྱེད་རང་འདི་ནང་ལ་ཨིན་བོལ་ཡོད་ལབ་ནས་ཀ་ནེག་ཡོད་ལབ་ནས་ལབ་ཚར་རེད། སྐད་ཆ་མང་ཉུང་ཡོད་མ་རེད། ཧ་གོ་སོང་ཨ། འདི་ཚོ་ཚང་མ་ད་རིང་ནས་གསུངས་པ་འདི་ངས་ལབ་སོང་ཨ། ཡུ་ཊུབ་པར་འདི་ཚོ་གིས་མིས་ལིཌ། མིས་ཨིན་ཕོམ། མིས་གའིཌ་བྱེད་ཀྱི་འདུག་མེ་ནི་པུ་ལེཊ་བྱེད་ཀྱི་འདུག་ང་ཚོ་སྤྱི་ཚོགས་ནང་ལོགས་ལ་དེ་འདྲའི་བྱས་ནས་མི་མང་ལ་མགོ་སྐོར་བཏང་གི་ཡོད་རེད། མགོ་སྐོར་གཡང་གི་ཡོད་རེད། ཧ་གོ་སོང་ཨ། ད་མཐོང་གི་འདུག་ཨ། འདི་གཏོར་མ་འདི་འདྲ་བོ་ཡིན་པ་ཡིན་ན་དེ་ནས་མར་བིར་ཅོན་ཏ་ར་ལབ་ནས་ག་ཚོད་ངོམ་གི་འདུག་ག་རེ་བྱས་ན་ཁོ་ཕ་གིའི་བིར་ཅོན་ཏ་ར་གི་ཕོ་གསར་དང་དེ་མོ་གསར་དང་དེ་ག་རེ་ལབ་དགོས་རེད། ཡུ་ཊུབ་པར་དང་དེ་ཚོ་གང་ག་གི་རྒྱབ་ཏུ་སྤུངས་ཡོད་བསམ་ནས་ངོམ་གི་ཡོད་རེད། ད་མཐོང་སོང་ཨ། སྐབས་གཅིག་ལ་ང་རེད། སང་ཉིན་གནངས་ཉིན་ཁྱོད་རང་རེད། གནངས་ཉིན་ང་ཁྱེད་རང་རེད་ལབ་ནས་ལབ་པ་ནང་བཞིན་གྱི་ད་སླེབས་ཡོང་གི་འདུག་ཨ། ད་སླེབས་དུས་གང་འདུག་བཞིན་སླེབས་ཀྱི་ཡོད་རེད། འཕྲིན་ལས་54་ལ་རྒྱབ་སྐྱོར་ཡོད་ད། བུ་ཡ་རབས་ལ་རྒྱབ་སྐྱོར་ཡོད་ད། ད་ལྟ་དེ་ག་རེ་ཟ། རྫི། ཆོས་འཕེལ་ལབ་མཁན་དེ་ལ་རྒྱབ་སྐྱོར་ཡོད་ད། ཧ་གོ་སོང་ཨ། ཁྱེད་རང་ཚོ་ལབ་ཀྱི་འདུག་ཨ། དངོས་ཡོད་གནས་ཚུལ་སླེབས་སོང་ན་སུ་གང་ཅིག་སླེབས་ཀྱི་མ་རེད། སླེབས་ཡོད། ད་ལྟ་བར་དུ་ང་ཚོ་སྤྱི་ཚོགས་ནང་ལོགས་ལ་དེ་འདྲས་སླེབས་ཀྱི་མ་རེད་ལབ་ཀྱི་ཡོད་ཡིན་ཙང་ཁྱོད་རང་ཚོ་ཁ་ཤས་ཀྱིས་དེ་འདྲས་ཀྱི་རྐུ་མ་རྒྱབ་རྒྱབ་ནས་དེ་འདྲས་བྱེད་ཀྱི་ཡོད་རེད། ཁ་ཤས་རྐུ་མ་རྒྱབ་བཅུག་གི་ཡོད་རེད། ག་ལབ་ན་མི་སུས་གནས་ཀྱི་མ་རེད་བསམ་ནས། ང་གནས་ཡོད་ད། ངས་ཁ་སང་ནས་ད་ང་དེ་གྲོས་ཚོགས་ནང་གི་སྐབས་18་དེ་ང་ངོས་ལེན་མེད། བཀའ་ཤག་ཡང་ངོས་ལེན་མེད། གྲོས་ཚོགས་ཡང་ངོས་ལེན་མེད། དེ་དམངས་གཙོ་ཀ་བ་གསུམ་ཀ་ངོས་ལེན་མེད་ལབ་ཚར་རྗེས་ལ་ངས་མཚམས་བཞག་ཚར་ཡིན། ང་ད་འདོད་ཡིན་ནའི་དེ་ཚོ་སྒང་ལ་ང་ངོས་ལེན་རྩ་བ་ཉིད་ནས་མེད། ཡིན་ནའི་སྤྱི་ཚོགས་ནང་ལོགས་ལ་གནས་སྟངས་འདི་དང་འདི་འདྲ་བོ་ཅིག་ལ་དངོས་གནས་ང་རང་ཚོ་གི་སྤུ་གུ་དེ་ཚོ་ལ་བློ་ཁོག་སྐྱེས་ནས་ད་བཤད་ཡོང་གི་འདུག་ལབ་པ་ཡིན་ན། རྒྱབ་སྐྱོར་ཡོད་ད། རྒྱབ་སྐྱོར་100%་ཡོད། དཔལ་འབྱོར་གྱི་རྒྱབ་སྐྱོར་བྱེད་དགོས་ཡ་ཡོད་མ་རེད། ང་ཚོ་མི་དང་མི་དོན་ནས་རྒྱབ་སྐྱོར་བྱེད་ཐུབ་རེད། ཧ་གོ་སོང་ཨ། ཁྱེད་རང་ཚོ་གི་སེམས་པ་ལ་དེ་འདྲའི་བཤད་མཁན་རག་གི་མ་རེད་བསམ་ནས། Everything is about money and everything is about ག་ལབ་དགོས་རེད། མི་གི་དཔལ་འབྱོར་འགྲོ་སོང་བཏང་བྱེད་ཐུབ་མ་བསམ་སོང་ང་དེ། ག་རེ་ཟ། 2024་ལ་མི་གས་རྡ་རམ་ས་ལ་ལ་འགྲོ་དུས་སྒང་ལ་ང་དཔལ་འབྱོར་ང་རང་རང་འགྲོ་སོང་བཏང་ཡིན། ཨ་ན་ཤར་ཁུག་ཅིག་ངས་སུ་གང་ཅིག་ལོ་མེད། ཧ་གོ་སོང་ཨ། དེ་Tibetan བེག་གདོང་ཚེ་རིང་ལབ་ཡ་དེ་ཚོ་ལ་དེ་ང་རང་ཚོ་སྡེ་བ་ནས་ཁ་ཤས་ཅིག་གིས་ཅིག་བྱེད་ཀྱི་ཡིན་ལས་ཀ་བྱེད་ཀྱི་རེད་མ་གཏོགས་ཞུ་སྐད་ཡོད་མ་རེད། དེ་དཀྱིལ་མ་ལ་བཞག་ནས་འགྲོ་རེད། ངས་ཨ་འདྲ་བྱེད་དུས་ཧ་གོ་སོང་ཨ། དེ་སྤྱི་ཚོགས་སྒང་ལ་རེད་བྱེད་ཀྱི་ཡིན། བྱེད་ཐག་ཆོད་བྱེད་ཀྱི་ཡིན། མ་ཞུ་སྐད་སྐད་བར་དུ་ང་འགྲོ་གི་ཡིན་ལབ་ནི་ངས་སླེབས་དུས། ད་རིང་དེ་རྒན་གསོ་ཁང་ནང་ལ་མི་རྒན་པ་དེ་ཚོ་རེ་ཚ་གཉིས་ཚ་བྱས་ནས་འདི་འདྲས་བྱས་ནས་གྲོངས་འགྲོ་གི་འདུག་དཀའ་ངལ་མྱངས་ནས་སྡུག་པོ་མྱངས་ནས་གཟུགས་པོ་ལ་འབུ་བརྒྱབ་ནས་གྲོངས་གི་འདུག་ལབ་པ་ཡིན་ན། དེ་ནང་ལ་ལས་བྱེད་བྱེད་མཁན་དེ་ཚོ་ལ་གཏོང་། བར་ཉོ་རྒྱབ། ཉེས་བཙག་བུ་མོ་ལ་དངོས་གནས་མཐོང་ཆུང་ཧ་ར་སི་མེན་འདི་འདྲའི་གང་ག་བྱས་ཚར་དུས་སྒང་ལ་ཨ་ནི་དང་པོ་ང་ཚོ་རྒན་གསོ་ཁང་གི་མ་བྱན་དང་རྒན་གསོ་ཁང་གི་མ་གཡོག་གཅིག་པུ་མ་རེད། ང་ཚོ་གྲོས་ཚོགས་ནང་ལོགས་རང་ལ། གྲོས་ཚོགས་ནང་ལོགས་རང་ལ། འདི། རྙིང་མའི་གི་སྨོན་ལམ་བསྟན་འཛིན་འཇམ་དཔལ་ལབ་མཁན་དེ་གིས། སྒྲོལ་མ་ཚེ་རིང་ལགས་ལ་ག་འདྲའི་ཧ་ར་སི་བྱེད་ཀྱི་འདུག་ཨ། ཨེ་འདྲ་བྱས་ནས་ག་འདྲའི་ཧ་ར་སི་བྱེད་ཀྱི་འདུག་དེ་འདྲའི་ཚང་མ་ཡིན་ཚར་བའི་རྗེས་ལ་ངས་དེ་རང་བྱས་ནས་ལབ་ཡོད་རེད། ད་རིང་གི་སྐབས་18་དེ་ངོས་ལེན་མེད་ལབ་ནས། ག་ལབ་ན་ཁྱོད་རང་ཚོ་ལ་ངོས་ལེན་མེད་དགོས་ཡ་གི་རྒྱུ་མཚན་ག་རེ་ལབ་ན་དེ་འདྲ་རང་བྱེད་ཀྱི་ཡོད་རེད་ཧ་གོ་ནས། ང་ཚོ་སྤྱི་ཚོགས་དེ་ནང་ལོགས་ལ་དཀའ་ལས་རབ་དང་རིམ་པ་བརྒྱབ་ནས་སོ་སོ་གི་བ་གིན་འགྲོ་སོང་བཏང་ནས་འདི་ག་སྐད་རྒྱག་གི་ཡོད་རེད་དེ། ཧ་ལམ་ཧ་ལམ་ང་ཚོ་དེ་ད་ག་ཚོད་བཤད་ཀྱི་ཡོད་པ་ནང་བཞིན་བཟོས་ནས་ཁྱོད་རང་ཚོ་དེ་ངའི་སྔོན་ལ་དམ་འབུལ་ཕུལ་འགྲོ་གི་ཡོད་ཡིན་ཙང་ཏག་ཏག་བསྡད་ཀྱི་ཡོད་མ་རེད། ཁྱོད་རང་ཚོ་གི་ཉོ་ཆ་ད་ག་རང་ཉོས་པ་རེད་ད། ཧ་གོ་སོང་ཨ། ཁྱེད་རང་ཚོ་གི་ཉོ་ཆ་ད་ག་རང་ཉོས་པ་རེད། རྐང་བཙུགས་ནས་ང་ཚོ་ལ་འདི་དགོས་ཡ་མི་འདུག་ཐང་ཆད་ཀྱི་འདུག་འགྲིག་གི་མི་འདུག་ལབ་ཀྱི་ལབ་ཀྱི་ལ་ཁྱོད་རང་ཚོ་སྔ་སེ་བྱས་ནས་ཁྱོད་རང་ཚོ་དམ་བཅའ་ཕུལ་ནས་འགྲོ་དགོས་ཡ་ག་རེ་ལ་ཐུག་པ་རེད། དེ་དམངས་གཙོ་ཀ་བ་གསུམ་ཀ་ལ་ངོས་ལེན་མེད། ཚེ་མཐོ་པོ་ང་ནི་ངོས་ལེན་མེད། བཀྲ་ཤིས་བདེ་ལེགས་ཡང་མེད། ཧ་གོ་སོང་ཨ། ཁྱེད་རང་ཚོ་དེ་འདྲས་བྱེད་ཀྱི་ཡོད་པ་ཧ་གོ་གི་གོ་གི། ལམ་འགྲོ་ཅི་ནས་ཐོན་ཡ་ཡོད་མ་རེད། ལམ་ཁ་ཅི་ནས་ཐོན་ཡ་ཡོད་མ་རེད། གང་ག་ཡིན་ཚར་བའི་རྗེས་ལ་ད་རིང་གི་ཉིན་མོ་ལ། སྐབས་18་ནང་ལ་སྤུ་གུ་གསར་པ་ཁ་ཤས་ཅིག་སླེབས་འདུག་ལབ་དུས་གང་ལ། འདི་ཚོ་ལ་ཆེ་མཐོང་སྤྲད་ཡ་གི་ཚབ་ལ་ཁྱོད་རང་ཚོ་སོ་སོ་གི་ནག་ཉེས་འདི་དང་མཉམ་དུ་ཞལ་ལག་བརྒྱབ་ནས་ཨ་ནི་བད་ཁོ་རང་། དམ་འབུལ་ངས་ངས་ལ་ཕུལ་འགྲོ་ཡ་དེ། སྤྱི་ཚོགས་ནང་ལོགས་ལ་འོས་འདྲ་མཉམ་བྱུང་མ་སོང་གི་སྐད་ཧ་ལས་པ་ཆེན་པོ་ཅིག་བརྒྱབ་བསྡད་ཡོད་རེད། ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཁྲིམས་འདི་ག་ནང་བཞིན་བཙུགས་བསྡད་ཡོད་རེད། ད་འདོད་ཡིན་ནའི་ཁྱོད་ཚོ་སྔ་ས་བྱས་ནས་དམ་འབུལ་ཕུལ་འགྲོ་ཡ་དེ་གཅིག་གིས་གཅིག་ལ་ཁ་མཆུ་གཡོག་ཡ་ད་རང་རེད་ད། ངས་ལབ་སོང་བ། འདི་ཚོ་དྲན་དེ་ཟ་ཡ་ལ་ཐོན་སོང་ན། འདི་ཚོ་གཅིག་གིས་གཅིག་ལ་ཁ་མཆུ་གཡོག་གི་རེད། ང་ཚོ་མི་མང་གང་ག་གཡང་ལ་གཡུག་གི་རེད། ད་བུ་ཡ་རབས་ཀྱི་ལབ་ཡ་དེ་བདེན་པ་རེད་ད། དེ་འདྲའི་རང་བྱས་ནས་ཁྱེད་རང་ཚོ་གི་དངོས་གནས། ཐག་གཅོད་ནན་པོ་མ་བྱས་ནས་ཁྱོད་རང་ཚོ་གི་ལམ་ཁ་གཡང་ནས་ཨ་འདྲས་བྱས་ནས་ཁྲིད་འགྲོ་གི་ཡོད་པ་ཡིན་ན་ང་ཚོ་ཁྱོད་རང་ཚོ་ལ་ངོས་ལེན་རྩ་བ་ཉིད་ནས་མེད། ང་ད་ངོས་ལེན་མེད། བུ་ཡ་རབས་ད་ད་ལྟའི་བློ་ཁོག་དཔེ་ཆེན་པོ་འདུག་ད། ཁོ་ག་ལ་ཡིན་ལབ་ན། དེ་འདྲའི་འདྲ་བོ་རིག་འཛིན་རྡོ་རྗེ་སང་ཉིན་སྲིད་སྐྱོང་ལངས་ཀྱི་ལབ་ན་ང་མིག་བཙུམ་ནས་འོས་བླུག་རྐྱང་ཡིན་ས་ཏག་ཏག་རེད་ལབ་ཇོ། ཕོ་གསར་ཁྱོད་རང་ལས་དྲང་པོ་ཞིག་འདུག་ལབ་ཇོ། ད་ག་རང་རེད་ད། ཧ་གོ་སོང་ཨ། དེ་ཚོ་ཚང་གི་ཚང་མ་ཨིན་བོལ་རེད། ད་མི་མང་མགོ་ཚོས་སོང་ཨ། ངེད་ཀྱི་ཉི་མ་དང་པོ་ནས་ཕྱིན་ནས་སྤྱི་ཚོགས་དྲ་རྒྱ་ནང་ལ་ཁྱོད་རང་ཚོ་མང་པོ་ཅིག་ལབ་སོང་ཨ། ཁྱོད་རང་ད་ག་བ་ག་ས་ལག་པ་འཐམ་གི་འདུག་མོ་ད་ག་བ་ག་ས་ལག་པ་འཐམ། ག་བ་ག་ས་ལག་པ་འཐམ་དགོས་ཀྱི་འདུག་དང་མི་འདུག་ ག་ལ་ནི་དེ་གནད་འགག་དེ་ང་མྱང་གི་ཡོད་ཡིན་ཙང་ངས་ཧ་གོ་གི་ཡོད་རེད། ཁྱོད་ཚོ་མྱང་གི་མེད་ཡིན་ཙང་ཁྱོད་ཚོ་ལ་ཨེན་ཊར་ཊེན་མེན་ཊི་ཡོད་རེད། ཧ་གོ་སོང་ཨ། ང་དེ་ཨེན་ཊར་ཊེན་མེན་ཊི་བྱེད་ཀྱི་མེད་ད་ལབ་ནས་ང་ག་ཚོད་ངུ་སོང་། ང་ག་ཚོད་སྐད་བརྒྱབ་སོང་། ཧ་གོ་སོང་ཨ། དང་པོ་ད་རིང་ལ་སྐྱབས་མགོན་རིན་པོ་ཆེ་གིས་མི་མང་ལ་མཇལ་ཁ་གནང་གི་གནང་གི་ལ། མི་དེ་ཚོ་དེ་རིང་ཁ་སང་ག་བ་ག་ས་ནས་སྐད་ཆ་བཤད་ཡོང་གི་འདུག་ཨ་ལབ་ཡ་དེ། དངོས་གནས་སྤྱན་རས་གཟིགས་ཀྱིས་རྒྱ་ཆེ་ས་ནས་བློ་གཟུར་བོ་ནས་བཀའ་མོལ་གནང་གི་ཡོད་རེད། མི་མང་གོ་གི་འདུག་གས་ལབ་ནས། ཧ་གོ་སོང་ཨ། ཁྱེད་རང་ཚོ་གི་རྒྱབ་དང་དཔུང་མིག་བཙུམ་རྐྱང་བྱས་ནས་འོས་བླུགས་ནས་འགྲིག་གི་ཡོད་མ་རེད། མིག་བཙུམ་རྐྱང་བྱས་ནས་རྒྱབ་སྐྱོར་བྱས་ནས་འགྲིག་གི་ཡོད་མ་རེད། ཕན་ཐོགས་ཀྱི་ཡོད་མ་རེད། ད་རིང་ཁྱོད་རང་ཚོ་གི་སྐབས་18ལ་དམངས་གཙོ་ཀ་བ་གསུམ་ཀ་ལ་ངོས་ལེན་མེད་ལབ་ནས་ལབ་དུས་སྒང་ལ་ཁྱོད་རང་ཚོ་ཁ་ཤས་ཀྱིས་ཕོ་ཁ་ར་ཅིག་བྱེད་ག་ཅིག་འདུག་ཨ། ཕོ་དགོས་ཀྱི་འདུག་དང་མི་འདུག་ལྟ་ད། ཚོགས་གཙོ་ཡིན་ལབ་ཀྱི་ཡོད་རེད། ཡི་གེ་གང་བསྡད་ཡོད་རེད་སྐྱེ་དམན་ཅིག་དེའི་སྒང་ལ་ག་ཚོད་རྫིག་རྫིག་དགོས་ཀྱི་འདུག་ཨ། ཉི་མ་དང་པོར་ད། གྲོས་ཚོགས་ཀྱི་ཉི་མ་དང་པོ། དེ་འདྲའི་འབར་རྙོག་བརྒྱབ་ཚར་དུས་སྒང་ལ། ང་རང་ཚོ་གི་ཚོགས་གཙོ་དེ་ཚོས་གྲོས་ཚོགས་ནང་ལ་འཛམ་བུ་གླིང་གི་ལྟ་གི་ཡོད་རེད། དེ་འདྲའི་ལ་སེབ་མེད་ན། ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་རྒན་གསོ་ཁང་ལ་སྐར་མ་སྒྲོལ་མ་འདྲ་བོ་ཅིག་ག་བ་སེབ་བསྡད་ཀྱི་རེད། དྲི་བར་ད། ད། སྤྱི་ཚོགས་ནང་ལོགས་ལ་འདས་པའི་གི་ལོ་བཞི་ལྔ་དེ་ནང་ལོགས་ལ་ང་དང་ང་འདྲ་བོ་དེ་ཚོ་མི་འདས། འབར་རྙོག་བརྒྱབ་ནས་རྫུན་མ་རེད་མ་བིན་རེད་མང་པོ་ཅིག་ལབ་ནས་ཁོ་རང་ཚོ་ཁ་ཤས་ཀྱིས་སྔོན་མ་ཡང་ངོས་ལེན་པ་རེད། དང་པོ་ད་རིང་ལས་དེ་ཚེ་རིང་ལྷ་མོ་ལབ་མཁན་དེ་གིས་ཁྱོད་རང་ལ་ང་ལབ་དགོས་ཡ་མེད་ལབ་ནས་ལབ་དུས་སྒང་ལ། ད་ཉ་ལི་སྒྲོལ་དཀར་དེ་མ་བིན་ཡིན་པ་རྟགས་སྟོན་པ་རེད་བ། དང་པོ་ཁ་སང་ང་ལ་གཅིག་གིས་མཆན་ག་རེ་རྒྱག་ཤག་ལབ་ན། ཁྱོད་རང་དམངས་གཙོ་ཀ་བ་གསུམ་ལ་ངོས་ལེན་མེད་ལབ་པ་ཡིན་ན་ད་ལྟ་བར་དུ་ཁྱོད་རང་གིས་ཨ་ནི་སྒྲིག་འཛུགས་ལ་རྒྱབ་སྐྱོར་བྱས་པ་དེ། རྫུན་མ་རེད་བ། ཡང་མིན་ན་ཏག་ཏག་བསྡད་ཡོད་མ་རེད་བ་ལབ་ཀྱི་འདུག་ཏག་ཏག་མ་བསྡད་ཡོད་མ་རེད་ད། ཏག་ཏག་བསྡད་ཡོད་རེད། ངས་རྒྱབ་སྐྱོར་བྱེད་དགོས་དུས་སྒང་བྱས་ཡིན། ད་ག་ནང་བཞིན་ནུས་པ་མཉམ་སྤུངས་སྤུངས་ཡིན། ད་ག་ནང་བཞིན་འདི་དེ་འདྲ་རེད་ད་དེ་འདྲ་རེད་ད་ལབ་ནས་ངས་ལབ་ཡིན། ད་ང་ལ་ཆ་བཞག་གི་མེད་ལབ་པ་ཡིན་ན་ང་འདི་སྒྲིག་འཛུགས་ཀྱི་འོག་ལ་བསྡད་དགོས་ཡ་དང་སྒྲིག་འཛུགས་འདི་མཉམ་པོ་མཉམ་ཞུགས་བྱེད་དགོས་ཡ་ཆགས་ཀྱི་མི་འདུག་བ། ནོར་འཁྲུལ་ཧ་མ་གོ་ནས་བྱུང་སྲིད་ཀྱི་རེད། མི་དེ་མི་རེད་བ། ནོར་འཁྲུལ་བྱུང་སྲིད་ཀྱི་རེད་བ། ནོར་འཁྲུལ་ཡོང་ས་བསྡད་འདུག་ད། འདི་རེད་ད། འདི་འདྲས་རེད་ད་ལབ་ལབ་ཀྱི་ལབ་ཀྱི་ལ། ད་དུང་ཡིན་ནའི་ཁ་ཡག་བྱེད་ཀྱི་མི་འདུག་ལབ་ན་ང་ཚོ་མི་གྲལ་ལ་བརྩི་གི་ཡོད་མ་རེད། ང་ཚོ་མི་གྲལ་ལ་བརྩི་གི་མེད་ན་ང་ཚོ་མི་གི་སྒྲིག་འཛུགས་ལ་ག་རེ་བརྩི་དགོས་རེད། ང་ཚོ་མི་མང་མེད་ན་སྒྲིག་འཛུགས་མེད་རེད་ད། ཧ་གོ་གི་ཡོད་ན། ངས་ཉི་མ་དང་པོ་ནས་ཁྱོད་རང་ཚོ་ལ་ལབ་སོང་། ངས་སྤྱི་ཚོགས་ནང་ལོགས་ལ་ཆབ་སྲིད་བསླབ་དགོས་ཨ་ལབ་ནས། ད་ཆབ་སྲིད་བསླབ་པ་ཡིན་ན་བསླབ་སྟངས་དེ་འདྲས་རེད་ད། དེ་ཡུ་ཊུབ་པར་གྱིས་ཕན་ཐོགས་ཀྱི་ཡོད་མ་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་གྲོས་ཚོགས་ནང་གི་སྤྱི་འཐུས་45གིས་ཕན་ཐོགས་ཀྱི་ཡོད་མ་རེད། ཞབས་བཀྱག་སྒང་བསྡད་མཁན་དེ་ཚོ་ཕན་ཐོགས་ཀྱི་ཡོད་མ་རེད། ཚང་མ་སོ་སོ་རྐུབ་བཀྱག་གཅིག་པོ་བསམ་བློ་གཏོང་གི་ཡོད་རེད་མ་གཏོགས་མཐའ་མ་མཐའ་གཞུག་ལ་སྐད་ཆ་ཛ་དྲག་ཅིག་སླེབས་སོང་། གནད་འགག་ཆེན་པོ་ཅིག་སླེབས་སོང་ལབ་ན་ཀོན་ཊོ་ཝར་སི་ཆགས་ཀྱི་ཡོད་རེད། ཡང་མིན་ན་བྷའི་རལ་ཆགས་ཀྱི་ཡོད་རེད། དེ་མ་གཏོགས་འགྲོ་ས་ཡོད་མ་རེད། ཡིན་ནའི་དེ་འགྲོ་ནས་ཕན་ཅིག་ཐོགས་ཀྱི་ཡོད་ན་ད་ཡིན་ད་ཡིན་རེད་བ། དེ་ཕན་ཐོགས་ཀྱི་ཡོད་མ་རེད། ཧ་ལས་པ་ཐབས་སྐྱོ་བོ་རེད་བ། ད་རིང་ཀརྨ་སྒྲོལ་མ་གི་གནས་སྟངས་སྒང་ལ་རྒྱབ་སྐྱོར་ཡོད་ད། བུ་མོ་སྐྱེ་དམན་ཁྱེད་རང་ལ་རྒྱབ་སྐྱོར་ཡོད། འཕྲིན་ལས་54ཁྱེད་རང་ལ་རྒྱབ་སྐྱོར་ཡོད། དཔེ་སྤོབས་པ་སྐྱེས་སོང་། ང་དངོས་གནས་འདི་འདས་པའི་གི་རིང་ང་ལ་ལོ་བཞི་ལྔ་སྐད་རྒྱབ་རྒྱབ་ནས་རེད་བ། ང་གོ་ཆོད་སོང་བསམ། བུ་ཡ་རབས་འདྲ་བོ་ལངས་ནས་སླེབས་ནས་སྐད་ཆ་བཤད་ཡོང་གི་འདུག་འཕྲིན་ལས་54འདྲ་བོ་བཤད་ཡོང་གི་འདུག་ཕ་གིར་རྫི་ཆོས་འཕེལ་ལབ་མཁན་འདྲ་བོ་དེ་ཚོ་བཤད་ཡོང་གི་འདུག་དངོས་གནས་སྤོབས་པ་ཡོད། རྫི་ཆོས་འཕེལ་འདྲ་བོ་ཅིག་ཡིན་ན་ཁ་སང་འོས་བསྡུ་གི་སྐབས་ལ་ཡ་ཁོས་གི་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱིས་བུད་མེད་བཙན་གཡེམ་གྱི་སྒང་ལ་སྐད་ཆ་གནས་སྟངས་དེ་འོས་བསྡུ་གི་སྐབས་ལ་བཏོན་ནས་བསམ་བློ་བཏང་ཨ་ལབ་ནས་དེ་དུས་བཤད། ཐུགས་རྗེ་ཆེ་ཨ། ཕོ་གསར་ཁྱེད་རང་དངོས་གནས་ཐུགས་རྗེ་ཆེ། ཁྱེད་རང་དང་ཁྱེད་རང་ཚོ་འདྲ་བོ་གི་ཕ་མ་དེ་ཚོ་ལ་ཐུགས་རྗེ་ཆེ་ཨ། སྤུ་གུ་ཡག་པོ་དེ་འདྲ་སྐྱེས་བཞག་ལབ་ནས། ཧ་གོ་སོང་ཨ། ཞེ་དྲག་ཕན་མ་ཐོགས་ནས་སྤྱི་ཚོགས་ནང་ལོགས་ལ་དྲང་པོ་ཅིག་ལ་ཁ་ད་གསང་ཐུབ་ཀྱི་འདུག་ཨ་ལབ་ཅིག་ཨ། གཞན་མ་གཏོགས་དེ་ཚོ་གང་ག་དེ་ཀུན་བཟང་སྒྲོལ་མ་ལབ་ཡ་འདྲ་བོ་དེ་ཚོ་ད་སྐྱེ་དམན་ཐེབས་ཆག་དེ་འདྲ་རེད་ད། སྤྱི་ཚོགས་ནང་ལ་སྐྱེ་དམན་ཐེབས་ཆག་དང་པོ་ད་རིང་ལ་ང་དེ་ཇེག་སན་ཧའི་འགྲོ་དུས་སྒང་ལ་ཁ་ཤས་ཅིག་ཐུག་སོང་། ངས་ལབ་མི་དགོས་པ་བྱས། དེ་ཚོ་གས་ལབ་གི་འདུག་ཆུ་གུ་ཁྱོད་རང་གིས་དེ་འདྲས་ལབ་པ་དགའ་སྡུག་རྒྱག་དུས་སྒང་ལ་ཐུགས་རྗེ་ཆེ་ཨ། ཕན་པ་གོ་ཨ་འདྲ་དྲན་སོང་ལབ་ནས་ལབ་མཁན་འབྱོར་གི་འདུག་ཧ་གོ་སོང་ཨ། ད་ག་རང་རེད་ད། དེ་ཁྱོད་རང་ཚོ་ཡུ་ཊུབ་བ་ལ་ལའིཀ་བིའུ་སབ་སི་ཀ་རའིབ་ཁྱེར་ནས་ང་ཚོ་ཧང་ཅེ་སང་གི་མ་རེད་ད། ངས་དེ་ཡེ་ཤེས་དཀོན་མཆོག་ལ་ངས་འདི་གོ་ལབ་དུས་སྒང་ལ་ཡེ་ཤེས་དཀོན་མཆོག་ཁ་རྒྱག་ཐུབ་མི་འདུག་བ། པྲོ་ཕའིལ་རྫུན་མ་འདྲ་བོ་བཟོས་ནས་དམག་རྒྱག་ག་མང་པོ་ཡོང་གི་འདུག་བ། ཨ་ནི་དེ་ཨབ་ཏུ་འདྲ་བོ་དེ་འདྲས་ཨེ་ཕོར་བོལ་དང་ཊི་བེ་ཊན་ཚེ་རིང་དང་དེ་ཚོ་མང་པོ་བཏང་གི་འདུག་བ། ཧང་ཅེ་སང་གི་མ་རེད། ཁྱོད་རང་ཡང་ཁ་བཀྱག་མ་ཐུབ་བ་དེ་རྒྱུ་མཚན་ག་བ་ཐུག་ཡོད་ལབ་ན། ཁྱོད་རང་གིས་སྐབས་གཅིག་ལ་སྐྱབས་མགོན་རིན་པོ་ཆེ་གིས་ང་སྐྱེ་བ་མཇུག་མ་ལ་བུད་མེད་ལ་སྐྱེ་གི་ཡིན་ལབ་དུས་སྒང་ལ་ཕེ་མི་ནི་ཛིམ་གི་སྒང་ལ་ཁྱོད་རང་གིས་ཁ་བཏང་ཡོད་རེད། ཧ་གོ་སོང་ཨ། ཡེ་ཤེས་དཀོན་མཆོག་ཁྱོད་རང་གིས་ཁ་བཏང་ཡོད་རེད། གདོང་པ་ཁོ་རང་རྐུབ་འདྲ་བོ་ཅིག་ཁྱེར་ནས། ཁྱོད་རང་ལ་སྐྱེ་དམན་གྱི་བཟོ་ལྟ་ཅིག་མེད། ཁྱེད་རང་གིས་དེའི་གནས་སྟངས་སྒང་ལ་ཁ་བཏང་ཡོད་ཡིན་ཙང་ད་རིང་ཁྱོད་རང་འཁུམ་འདྲ་འཁུམ་ནས་འགྲོ་གི་ཡོད་རེད། ཇོག་ལངས་ས་འདྲ་བོ་སི་ཊེན་ཌ་ཨབ་ཀོ་མེ་ཌི་ཡན་ལ་ཞེ་པོ་ཅིག་བཤད་ཡིན་མདོག་མདོག་འོ་དེ་བ་དེ་བ་དེ་བ་ལ་འགྲོ་ནས་གད་མོ་བགད་ནས་ཨ་མ་ཁྱོད་རང་ཚོ་མ་གཏོགས་མེད་པ་འདྲ་བོ། ཁྱོད་རང་ཚོ་ལ་ཞེ་པོ་ཅིག་གནས་སྟངས་ཛ་དྲག་པོ་ཅིག་ཡོད་པ་ནང་བཞིན་བྱས་ནས་སྟོན་གྱི་འདུག་ཨ། ཞབས་འདྲེན་རེད་ད། སྐྱེ་བ་འདི་ལ་དངོས་གནས་ཕག་ཕྲུག་འདྲ་བོ་ཅིག་སྐྱེས་ཤག་ར། སྐྱེ་བ་ཕྱི་མ་ལ་ཁྱོད་རང་ཚོ་འདི་པཱ་ལགས་འདི་གི་གཟུགས་པོ་སྒང་ལ་འབུ་ཨེ་འདྲས་འགྲོ་གི་འདུག་ཨ། དེ་ཚོ་ལ་ཁྱོད་རང་ཚོ་སྐྱེ་གི་རེད་ལབ་ནས་ངས་དེ་ག་རང་ལབ། ཧ་གོ་སོང་ཨ། ཁྱོད་ཚོ་ཚང་མ་ཨིན་བོལ་ཡོད་རེད། ད་ངའི་སྤྱི་ཚོགས་དྲ་རྒྱ་འདི་ནང་ལོགས་ལ་ད་ལྟ་བར་དུ་མིང་སུ་དང་སུ་བཏོན་སོང་ཨ། ཚང་མ་འདི་ནང་ལོགས་ལ་ཨིན་བོལ་ཡོད་རེད་ད། ཨ་ནི་དེ་ག་འདྲ་བོ་ང་ལ་དེ་ཚོ་གི་སྣ་ནག་བྱེད་དགོས་ཀྱི་རྒྱུ་བ་རྒྱུ་མཚན་ད་ག་བ་ཐུག་གི་འདུག་མཐོང་གི་འདུག་ཨ། མི་མང་སྐད་ཆ་དེ་འདྲ་རེད། ཧ་གོ་སོང་ཨ། Thank you. How, what and where we bring a འདི་ཁྱོད་ད་ཅི་ལབ་ཚར་སོང་། འོ་དེ་འདྲ་རེད་མི་མང་། Honestly, sir, I would create on YouTube day and night constantly, but if there are clear options and guideline in my community society, I would think more deeply and plan better. Right? དེ་ག་ན་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡུ་ཊུབ་ཅིག་བཟོས་ཚར་བའི་རྗེས་ལ་དངོས་གནས་བསམ་བློ་ཡག་པོ་ཅིག་བཏང་ནས་འཆར་གཞི་བཏིང་ནས་ཨ་ནི་བཟོ་དགོས་ཀྱི་ཡོད་རེད་མ་གཏོགས་ཆག་རྡུང་ཉག་རྡུང་བཏང་ནས་འགྲིག་གི་ཡོད་མ་རེད། ངས་ད་ག་རང་ལབ་ཀྱི་ཡོད་རེད་ཉི་མ་དང་པོ་ནས། ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡུ་ཊུབ་བཟོ་མཁན་དཔེ་མང་པོ་འདུག་དེ་ཡུ་ཊུབ་བཟོ་མཁན་ནང་ལོགས་ལ་ཆག་རྡུང་ཉག་རྡུང་བཤད་བཞག་དུས་ག་ལ་ག་རེ་ངོ་མ་ཡིན་ག་རེ་རྫུན་མ་ཡིན་ཧ་གོ་གི་མི་འདུག་ཐ་ན་དེ་མི་ཆུང་ཏིག་ལེ་འདྲ་བོ་བྱས་ལོ་18་ཡིན་ན་ཅིག་ཕྱིན་སོང་ལབ་ཀྱི་ཡོད་རེད། ཁོ་སྤྱི་ཚོགས་ནང་ལོགས་ལ་ཞེ་པོ་ཅིག་ཤེས་ཡིན་ལབ་ཀྱི་ཡོད་རེད། ཤེས་ན་ཕན་ཐོགས་ཡོད་མ་རེད། ག་ལབ་ན་ཁོ་མདང་དགོང་ཅིག་ཤེས་ཀྱི་ཡོད་རེད། ད་རིང་ཅིག་ཤེས་ཀྱི་ཡོད་རེད། སྤྱི་ཚོགས་ནང་ལོགས་ལ་གོ་རྟོགས་ཅི་ཡང་སྤེལ་ཡོད་མ་རེད། དེ་གཏོར་མ་གཏམ་ཚུལ་ལུང་རྟོགས་ནས་ཚེ་བརྟན་དུང་སྒོ་ནས་གཏོར་དེ་བསོད་ནམས་ཀྲོ་རོང་ཀྲོ་ནས་དེ་ཚོ་ངག་དབང་མཁྱེན་རབ་ནས་ཕྱིན་ནས། དེ་ཚོ་གང་ག་གི་སྤྱི་ཚོགས་ནང་ལོགས་ལ་ཞེ་པོ་ཅིག་ཤེས་ཡིན་པའི་སྐད་ཆ་བཤད་ཀྱི་ཡོད་རེད། ད་ལྟ་བར་དུ་གྲོས་ཚོགས་ནང་ལོགས་ལ་སྤྱི་འཐུས་45་རབ་དང་རིམ་པ་སླེབས་ཡིན་ལབ་ཀྱི་ཡོད་རེད། སྤྱི་ཚོགས་ནང་གི་དཀའ་ངལ་ངོ་མ་དེ་ངོ་ཤེས་ཡོད་རེད། ངོ་ཤེས་ཡོད་མ་རེད། ངས་ཀྱི་ད་ལྟ་ཡོང་བའི་སྐབས་དེ་ལ་ངས་ཀྱི་ཡུ་ཊུབ་པ་སོ་སོ་ལ་འཇུ་དུས་གང་ལ་ཆབ་སྲིད་ནང་བཤད་ཀྱི་ཡོད་མདོག་མདོག་ཁ་ཤས་མི་གིས་ང་ལ་སེམས་འཚབ་ཀྱི་ངང་ནས་བཤད་ཡོད་མདོག་མདོག་དེ་ཡུ་ཊུབ་པ་ལ་མ་ལབ་ལབ་ཀྱི་ཡོད་རེད། ག་ལབ་ན་ཁྱོད་རང་ཚོ་ཨེན་ཊར་ཊེན་ཆགས་ཀྱི་ཡོད་རེད། ཁ་ཤས་ལ། ཁ་ཤས་ལ་རྐང་བཙུགས་ནས་ཆབ་སྲིད་ཀྱི་སྒང་ནས་གཡོ་ངན་ཅིག་རག་གི་ཡོད་ཙང་། ཁ་ཤས་ལ་ཆབ་སྲིད་ཀྱི་ངང་ནས་རྐང་བཙུགས་འདི་ཚོ་རང་ཕེན་ཨེན་ཕོ་ལོ་ཝར་སི་ཚོ་ཕན་ཐོགས་ཀྱི་ཡོད་ཡིན་ཙང་། ཁྱེད་ཚོ་འདི་ཚོ་ལ་ལག་པ་འཐམ་ཕོད་ཀྱི་ཡོད་མ་རེད། ངས་ཆ་ཚང་ལ་དཀྲུག་དཀྲུག་བཏང་ནས་དཀྲུག་དཀྲུག་བཏང་བཏང་ནས་ངས་གཙང་མ་བཟོས་ད། ད་ཁྱོད་རང་ཚོ་སུ་ལ་ཨེན་ཊར་ཊེན་ཆགས་སོང་ལབ་མཁན་འདི་ཚོ་ཁྱོད་ཚོ་ངོ་ཚ་ཡ་ཡོད་ཟེར་བྱས་ཨ། ཧ་གོ་སོང་ཨ། ང་ཚོ་སྤྱི་ཚོགས་ནང་ལ་དཀའ་ངལ་འདི་འདྲའི་འདྲ་བོ་ཅིག་ཡོད་རེད་དེ། གདུང་སེམས་མཉམ་སྐྱེད་རག་གི་ཡོད་མ་རེད། རེད་བ། ང་ཚོ་བོད་རྩ་དོན་སྒྲུབ་ཡ་ལ་མ་རྩ་རེད་ལབ་ན་རེད། རྨང་གཞི་ཅིག་ཡོད་རེད་ལབ་ན་དེ་ང་ཚོ་ཆགས་ཀྱི་ཡོད་རེད་དེ། ང་ཚོ་ནང་ལོགས་ལ་གདུང་སེམས་མཉམ་སྐྱེད་མ་རག་དུས་སྒང་ལ་ག་དུས་ཡིན་ནའི་ཁ་ཕར་ལྟ་ནས་བོད་ནང་ལོགས་ལ་གདུང་སེམས་མཉམ་སྐྱེད་རྐྱང་རྐྱང་ལབ་དུས་སྒང་ལ་ང་ཚོ་ནང་ལོགས་ལ་སྐུ་ངོ་རྒྱ་ལོ་དོན་གྲུབ་འདྲ་བོ་དངོས་གནས་མིན་ན་ང་ཚོ་བོད་ཀྱི་བུ་རེད་བ། ང་རང་ང་དང་ང་འདྲ་བོ་དེ་ཚོ་མང་པོ་གི་ཨ་ཕ་འདྲ་བོ་ཅིག་དངོས་གནས་དེ་ལ་གདུང་སེམས་མཉམ་སྐྱེད་རག་གི་ཡོད་མ་རེད། ཧ་གོ་སོང་ཨ། སྐུ་ངོ་རྒྱ་ལོ་དོན་གྲུབ་ལགས་གདུང་སེམས་མཉམ་སྐྱེད་རག་གི་ཡོད་མ་རེད། ང་དང་ཁྱོད་རང་ལ་ག་བ་རག་གི་རེད། ང་ཚོ་ད་རོ་སྐྱག་པའི་འབུ་འདྲ་བོ་རེད་བརྩི་གི་ཡོད་མ་རེད་ཁོང་ཚོ་གིས། ང་ཚོ་འདྲ་བོ་ལ་རོ། ད་མཐོང་སོང་ཨ། མི་ཆུང་ཏིག་ལེ་ལབ་ཀྱི་འདུག་ཨ། དེ་འདྲའི་འདྲ་བོ་དཔའ་མོ་རེད་པས་ལབ་ཀྱི་འདུག་ཨ། དཔའ་མོ་མ་རེད་ད། ཧ་གོ་སོང་ཨ། དེ་བོད་ནང་ལ་ཡོད་མཁན་གང་ག་དཔའ་མོ་དང་དཔའ་བོ་རེད། ང་ཚོ་བཙན་བྱོལ་ནང་ལ་ཡོད་མཁན་གང་ག་འབུ་རེད། སྐྱག་པའི་འབུ་རེད། ཧ་གོ་སོང་ཨ། ང་ཚོ་བཙན་བྱོལ་ནང་ལ་ཚང་མ་སྐྱག་པའི་འབུ་རེད། གྲོས་ཚོགས་ནང་ལ་ཡོད་མཁན་45་དེ་སྐྱག་པའི་འབུ་རེད། ཧ་གོ་སོང་ཨ། ཐ་ན་ཚོགས་གཙོ་ཚོགས་གཞོན་ནས་བྱས་ནས་སྲིད་སྐྱོང་ནས་བྱས་ནས་གང་ག་སྐྱག་པའི་འབུ་རེད་ད། ཧ་གོ་སོང་ཨ། འདི་བྱས་ནས་ང་ཚོ་ལ་གདུང་སེམས་མཉམ་སྐྱེད་ཡོད་མ་རེད། དེ་ག་གཅིག་པུ་ཚད་ཀྱི་མ་རེད། ད་ལྟ་ཁོ་རང་ཚོ་གི་བཤད་སྟངས་དེ་ལ་བལྟས་པ་ཡིན་ན། ཧ་ལམ་ག་ལབ་དགོས་རེད། བོད་ནང་ལོགས་ལ་མ་གཏོགས་ང་ཚོ་བོད་པ་མིན་པ་འདྲ་བོ་ཅིག་བརྩི་གི་ཡོད་དུས་སྒང་ལ། ཧ་གོ་གི་ཡོད་པས། བོད་ནས་སླེབས་ཀྱོག་གཅུང་པོ་ལབ་མཁན་སྤུ་གུ་དེ་བལ་ཡུལ་རྒྱལ་པོ་རྩ་ནས་བྱ་དགའ་ཐོབ་པ་རེད་ད། རི་མོ་བྲིས་ཡ་ལ་རི་མོ་ཡག་དྲགས་ནས་བལ་ཡུལ་རྒྱལ་པོ་རྩ་ནས་བྱ་དགའ་ཐོབ་པ་རེད། ལོ་40་ཞེ་གྲངས་ལ་གྲོངས་རེད། ལོ་གཅིག་གཉིས་ཀྱི་སྔོན་ལ་གྲོངས་སོང་ཨ། ང་ཚོ་མིག་གི་མདུན་ལ་ཁོ་ཕ་མ་ཐུག་ཡ་རག་ཡོད་མ་རེད་ད། ཁོ་ལ་གདུང་སེམས་མཉམ་སྐྱེད་ཡོད་མ་རེད། ཁོ་ང་ཚོ་བོད་པའི་སྤུ་གུ་ནང་ལོགས་ལ་ད་དངོས་གནས་ཅིག་ལྟ་སོང་འདུག་ལབ་ན་ཁོ་རེད། དངོས་གནས་ཕྱི་རྒྱལ་ཁབ་ཅིག་གི་གསོལ་རས་བཏང་ཤག་དེ་རྒྱལ་པོ་གིས་སྤྲད་ཤག་ལབ་དུས་སྒང་ལ་དེ་དངོས་གནས་ང་ཚོ་ངོམ་སོ་བྱེད་ཀྱི་རེད། ང་ཚོ་ངོམ་སོ་བྱེད་ཐུབ་ཡ་གི་དཔག་ཚོད་ལ་ཡོད་རེད། དེ་བཙན་བྱོལ་ནང་ལ་གྲོངས་རེད། བཙན་བྱོལ་ནང་ལ་TCV་ལོག་ནས་གྲོངས་རེད། ཧ་གོ་སོང་ཨ། ཕ་མ་སྤུན་ཀྱག་ཆུང་ཆུང་ནས་གཡུག་ནས་སླེབས་ཀྱོག་རེད། གཟིམ་ཁང་འཕྲོད་བསྟེན་འཁྲུངས་གྲོངས་རེད། ཧ་གོ་སོང་ཨ། ངོམ་སོ་ཡོད་མ་རེད། དེ་ག་གཅིག་པུ་ཚད་ཀྱི་མ་རེད། ང་དང་ང་མཉམ་དུ་ལྡི་ལི་ལ་སྐད་འབོད་རྒྱག་ག་འགྲོ་བསྡད་ཀྱོག་གི་ལ་དྭགས་ནས་ཡིན་ཀྱོག་གི་སྤུ་གུ་ཚེ་རིང་རྡོ་རྗེ་ལབ་མཁན་ཅིག་ཡོད་རེད། དེ་ཁ་སང་ངས་2022་དེ་བ་ལ་ངས་སྐད་རྒྱག་ཚར་སྐབས་ལ་ང་དང་ང་མཉམ་དུ་ཡོད་མཁན་བུ་མོ་དེ་གིས་ང་ལ་འབྲེལ་བ་བྱས་ནས། ཆུ་གིས་ཁྱོད་རང་སྐད་ཆ་དེ་བདེན་པ་རེད་དེ། ངས་ང་རང་ངོ་ཤེས་པ་དེ་ཚོ་ལ་གང་དྲག་དྲག་ལབ་ཀྱི་ཡོད། སྙིང་རྗེ་མོས་བཤད་རྒྱུ་གང་ག་བདེན་པ་རེད་ད་ལབ་ནས་ལབ་ཀྱི་ཡོད་དེ། ཡིན་ན་ཡང་ང་ཚོ་དོན་ཐུབ་ཀྱི་མི་འདུག་ཨ་ས། ཧེ་ཡོད་མ་རེད་ལབ་ནས་བཞག་བཞག་ཡིན། ཨ་ནི་གཞུག་རྩ་མོ་གི་བརྒྱུད་ནས་ག་རེ་ཧ་གོ་སོང་ན། དེ་ཚེ་རིང་རྡོ་རྗེ་ལབ་མཁན་སྤུ་གུ་དེ་གྲོངས་ཚར་རེད་ས། སྤུ་གུ་གཉིས་རེ་གསུམ་རེ་ཅིག་སྐྱེས་ཡོད་རེད་ས། ཨ་ནི་གྲོངས་ཚར་རེད་ས། ད་སྤུ་སྙིང་རྗེ། ང་ཚོ་མཉམ་དུ་སྐད་འབོད་རྒྱག་གི་རྒྱག་གི་ཡོང་མཁན་དཔའ་བོ་དང་དཔའ་མོ་དེ་ཚོ་རེད་བ། གཞོན་ནུ་གི་ལབ་ཀྱི་རེད་བ། དཔའ་བོ་དང་དཔའ་མོ་དེ་ཚོ་ཐོན་ཤོག་ཨ། ཕི་རི་ཊི་བེཊ་གདོང་པ་ལ་ཟོན་ཤོག་ཨ། སྐད་རྒྱག་ག་ཡོང་དགོས་རེད་ད། རྒྱུག་པ་ཟེར་ག་ཡོང་དགོས་རེད་ད་ལབ་ཀྱི་རེད། ཞལ་འདེབས་བསྡུ་དགོས་རེད་ད་ལབ་ཀྱི་རེད། བོད་རྩ་དོན་ལབ་ཀྱི་རེད། བོད་རང་བཙན་ལབ་ཀྱི་རེད། ད་རྒྱུག་པ་ཟེར་ཟེར་ཟེར་ཕྱི་རྒྱལ་ལ་སླེབས། སུའི་ཛར་ལན་ལ་སླེབས་ཚར་ནས་སྤུ་གུ་གྲོངས་ཚར་འདུག་ས། ཧ་གོ་སོང་ཨ། སོ་སོ་གི་སྤུ་གུ་གཉིས་གསུམ་ཅིག་སྐྱེས། དེ་སྤུ་གུ་གཉིས་གསུམ་ཅིག་སྐྱེས་ནི་དེ་སྐྱེ་དམན་དེ་ལ་ག་ཚོད་དཀའ་ངལ་ཡོད་འགྲོ། ལྟ་མཁན་ཡོད་རེད། དྲི་མཁན་ཡོད་རེད་པས། ཡོད་མ་རེད། ཨ་ནི་སྤུ་གུ་དེ་ཁོ་རང་ང་ཚོ་མཉམ་དུ་སྐད་འབོད་རྒྱག་མཁན་རང་གི་རེད་ད། གྲོངས་ཚར་རེད། ཁོ་ལ་དཔའ་བོ་གི་མིང་ཡང་ཡོད་མ་རེད། དཔའ་མོ་གི་མིང་ཡང་ཡོད་མ་རེད། ཁོ་ཡི་སྐྱེ་དམན་ལ་ད་རིང་སྤུ་གུ་གཉིས་གསུམ་སྐྱེས་འདུག་ཁྱེད་རང་ལ་རོགས་པ་དགོས་ཀྱི་འདུག་པས། ཁྱེད་རང་གནས་སྟངས་ག་འདྲས་འདུག་པས་དྲི་མཁན་ཡོད་མ་རེད། ཡིན་ནའི་གདུང་སེམས་མཉམ་སྐྱེད་གང་ག་བོད་ནང་ལོགས་ལ་རེད། བོད་ནང་ལོགས་ལ་སྤྲད་པ་དེ་ནོར་ཡོད་མ་རེད་ད། ཡིན་ནའི་ང་རང་ཚོ་གི་བཙན་བྱོལ་ནང་ལོགས་ལ་ལྟ་ཨ་ཟེར་ལབ་ནི། ངས་འདི་ལབ་དགོས་རེད། འདི་གྲོས་ཚོགས་ལ་ཡིན། ཧ་གོ་སོང་ཨ། ཐུགས་རྗེ་ཆེ་གནང་།